དེ་རིང་འདིར་ཕེབས་པའི་མཁས་པའི་དབང་པོ་རྣམ་པ་དང་། ད་ག་ནང་བཞིན་གྱི་མཁས་པའི་ལམ་དུ་བརྩོན་བཞིན་པའི་ན་གཞོན་མཁྱེན་ལྡན་ཡོངས་ལ་ཉིན་གུང་བདེ་ལེགས་ཞུ་བ་དང་ཆབས་ཅིག་དེ་རིང་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གིས་གོ་སྒྲིག་བྱས་པའི་རྒྱལ་སྤྱིའི་ཕ་སྐད་ཉིན་མོ་ལ་བོད་ཀྱི་སྐད་ཡིག་གླེང་བ་ཞེས་པའི་ཚོགས་ཆེན་འདི་ཡི་ཚོགས་ཐེངས་གཉིས་པ་དངོས་སུ་འགོ་བཙུགས་བྱས་པ་ཞུ། ང་ཚོགས་ཐེངས་གཉིས་པའི་འདི་ཡི་གཙོ་སྐྱོང་བ་བསྟན་པ་རྒྱལ་མཚན་ཡིན། བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཁོར་ཡུག་ཉམས་ཞིབ་པ། དེ་རིང་ང་ཚོའི་ཚོགས་ཆེན་གཉིས་པ་འདི་ཡི་གསུང་བཤད་གནང་མཁན་ནི་ང་རང་ལྟ་བུ་མཁས་པ་འདི་རིང་མཉམ་དུ་བསྡད་ཡོད་དེ་ཚ་ངེས་ར་ཞུ་བྱེད་ཀྱི་འདུག་དངོས་གནས་དྲང་གནས་ཀྱི་མཚན་སྙན་ལྡན་པའི་མཁས་པ་གཉིས་ཆགས་ཏེ། ད་ང་ཚོས་ད་ལྟ་མཛད་རིམ་ལ་ཕྲན་བུ་ཞིག་འགྱུར་བ་གཏང་དགོས་བྱུང་སོང་། དེ་གང་ཡིན་ཟེར་ན། ད་ལྟ་འཕྲུལ་ཆས་ཀྱི་དབང་གིས། དེ་ཡིན་དུས་དགེ་བཤེས་སྨོན་ལམ་ལགས་ཀྱིས་དང་པོ་གཏམ་བཤད་གནང་ཡ་དང་། ནི་དེ་རྗེས་ལ་དགེ་བཤེས་སློབ་དཔོན་ལྷག་པ་ཚེ་རིང་ལགས་གཏམ་བཤད་གནང་ཡ་ཡིན། སྤྱིར་བཏང་དགེ་བཤེས་སྨོན་ལམ་ལགས་ད་ངས་ངོ་སྤྲོད་ཞུ་ཚར་ཞུ་ཆོག་ཅིག་སྤྱིར་བཏང་དགེ་བཤེས་སྨོན་ལམ་ལགས་ཀྱི་ངོ་སྤྲོད་ཞུ་མ་དགོས་པ་ལྟ་བུ་ཆགས་བསྡད་རེད། དགེ་བཤེས་སྨོན་ལམ་ལགས་ལྟ་བུ་གི་ཁོ་རང་གི་མཚན་སྙན་གྲགས་དེ་བོད་ཕྱི་ནང་ཡོངས་སུ་ལ་ཡོངས་ཁྱབ་ཀྱི་ཆགས་བསྡད་ཡ་ཞིག་དང་། ཤིན་ཏུ་གི་རླབས་ཆེན་ཞིག་དང་བཀའ་དྲིན་ཆེན་པོ་ཆགས་བསྡད་ཡོད་རེད། ཡིན་ན་ཡང་ད་འགྲོ་སྟངས་ཀྱི་དབང་གིས་ངས་འདི་མདོར་བསྡུས་ངོ་སྤྲོད་མདོར་བསྡུས་སྙིང་པོ་ཞུ་བ་ཡིན་ན། ནི་དགེ་བཤེས་སྨོན་ལམ་ལགས་བོད་མདོ་སྨད་རྔ་བ་སྤྲོ་ཚིགས་ཡུལ་སྐུ་འཁྲུངས་ནས། ནི་ཆུང་དུས་ནས་ཆུང་དུས་ཀྱི་སློབ་གྲྭ་ཕྱིན་ནས་ལམ་སང་ནི་དགོན་པ་ལ་གྲྭ་ས་ཞུགས་པ་དང་། ནི་དེ་ནས་1993ལ་རྒྱ་གར་འབྱོར་ནས་སེར་སྨད་ཐོས་བསམ་གླིང་ལ་ནི་གྲྭ་པ་ཞུགས་རྗེས། ནི་2013ལ་ལོ་20རྗེས་ལ་ནི་ད་ལྟ་དགེ་བཤེས་དངོས་སུ་དམ་བཅའ་བཞག་ནས་དགེ་བཤེས་ཐོན་འདུག་ནི་དགེ་བཤེས་སྨོན་ལམ་ལགས་ལྟ་བུ་ཡིན་ན་འཕྲུལ་ཆས་གཅིག་པོ་གི་སྒང་མཁས་པ་མ་ཡིན་པ། གཞན་དུ་གཞན་ད་ང་རང་ཧ་སང་ཡ་རི་མོ་རིགས་ལ་ཧ་ཅང་མཁས་པ་ཡིན་པ། སེར་སྨད་ཐོས་བསམ་གླིང་ལྟ་བུ་ཡིན་ན་ང་རང་རང་གིས་དངོས་སུ་མཇལ་མྱོང་བ་དེ་འདྲ་ཡིན་དུས། དེའི་ནང་ལ་རི་མོ་གང་བྲིས་པ་མང་པོ་ཞིག་དགེ་བཤེས་སྨོན་ལམ་རང་གིས་བྲིས་བཞག་པ་ཡིན་དུས། ཧ་ལས་ཀྱི་དངོས་གནས་མཁས་པ་རིགས་ལ་མཁས་པ་དེ་ཚོ་ལ་ཚང་མ་མཁས་པ་ཡོད་ལྟ་བུ་ཞིག་ང་རང་གི་ཚོར་སྣང་དེ་འདྲ་བྱུང་སོང་། ད་ལྟ་ང་རང་ཚོ་བོད་ཀྱི་སྐད་ཡིག་མ་ཉམས་གོང་འཕེལ་དང་། དུས་རབས་ཀྱི་རྗེས་སུ་མགོ་འཕང་མཐོན་པོའི་ཐོག་ནས་སྙེག་ཐུབ་པ་འདི། འདི་ལ་ནི་སྨོན་ལམ་བརྡ་འཕྲིན་ཐོག་ནས་ཧ་ལས་ཀྱི་ཞལ་འདེབས་རླབས་ཆེན་ཞིག་བསྒྲུབས་བསྡད་ཡོད་རེད། དཔེར་ན་ད་ལྟ་ང་རང་ཚོ་འདི་ད་ལྟ་འདི་སྒང་དུ་བྲིས་ནས་ཡི་གེ་བསྟན་བཞག་ཡ་འདི་མང་པོ་ཞིག་སྨོན་ལམ་ཡིག་གཟུགས་རང་བེད་སྤྱོད་བཏང་གི་ཡོད་རེད། སྨོན་ལམ་བརྡ་འཕྲིན་རང་བེད་སྤྱོད་བཏང་བསྡད་ཀྱི་ཡོད་རེད། ང་ཚོས་ཉི་མ་ཉིན་རེ་ཉིན་རེ་གི་ཁ་པར་ཡིན་ན་རེད། གློག་ཀླད་ཡིན་ན་རེད། བེད་སྤྱོད་བཏང་བའི་སྐབས་སུ་ལ་རྒྱལ་ཁབ་གཞན་དུ་གཞན་ལྟ་བུ་མཉམ་དུ་འགྲོ་ནས་ཨ་ནི་བེད་སྤྱོད་བཏང་ཐུབ་ཡ་དེ་དགེ་བཤེས་སྨོན་ལམ་ལགས་བཀའ་དྲིན་དང་སྨོན་ལམ་ལགས་ཀྱི་ལས་རོགས་མང་པོ་ཞིག་བཀའ་དྲིན་བརྟེན་ནས་བྱུང་བ་རེད། དེ་ཡིན་དུས་དཔེ་མི་སྲིད་བཀའ་དྲིན་ཆེན་པོ་ཆགས་བསྡད་ཡོད་རེད། ད་ད་ལྟ་དགེ་བཤེས་སྨོན་ལམ་ལགས་ཀྱིས་གཏམ་བཤད་བྱེད་ཡ་གི་བརྗོད་གཞི་དེ། བརྡ་འཕྲིན་འཕྲུལ་ལས་ཀྱི་དུས་དང་མཉམ་པའི་བོད་ཡིག་གི་མདུན་སྐྱོད་ཟེར་ཡ་དེ་ཆགས་བསྡད། དེ་ཡིན་དུས་དགེ་བཤེས་སྨོན་ལམ་ལགས་ནི་ད་ལྟ་གཏམ་བཤད་དེ་དངོས་སུ་དབུ་འཛུགས་ཞུ་རོགས་ཞུ་ཡ་ནི། དགེ་བཤེས་ལགས་དབུ་འཛུགས་གནང་རོགས་གནང་ཞུ་ཡ། ད་དེ་རིང་ང་ལ་དམིགས་བསལ་གྱི་ཞུ་བཞག་དེ་འདྲ་གང་ཡང་མེད། ཡིན་ནའི་ད་ངས་བརྗོད་གཞི་འདི་བརྡ་འཕྲིན་འཕྲུལ་ལས་ཀྱི་དུས་དང་མཉམ་པའི་བོད་ཀྱི་སྐད་ཡིག་གི་ད་ག་རེ་ཟེར་དགོས་རེད། མདུན་སྐྱོད་ཟེར་བ་རེད་པ། བརྗོད་གཞི་དེ་དེ་འདྲ་ཅིག་རེད། ཡིན་ནའི་ད་འདི་ཁ་བྱང་དང་ངས་བཤད་ཡ་གཉིས་ཕལ་ཆེར་ཏག་ཏག་རུ་ཅིག་གོ་ལྡོག་འགྲོ་གི་རེད་དྲན་གྱི་འདུག་ད་ང་ཚོས་དེ་མདུན་ལ་བསྐྱོད་ཀྱི་ཕར་བཞག་ནས་རྗེས་ལུས་ཞེ་པོ་ཅིག་ཐེབས་བསྡད་པ་འདྲ་པོ་ཅིག་ཆགས་བསྡད་ཀྱི་འདུག་དེ་བྱེད་དུས་ཕལ་ཆེར་དེ་ཁ་བྱང་དང་ཏག་ཏག་བསྡད་ཡོད་དམ་མེད་ཡག་པོ་ཅིག་ཞུ་ཤེས་མ་སོང་། ཨ་ནི་རྩ་བའི་ད་ང་ཚོ་དེ་ཅིག་གྲྭ་ཆས་གོན་མཁན་ཅིག་གི་སྒང་ནས་ཨ་ནི་འདི་འདྲའི་གི་སྐོར་ལ་མར་བཤད་བསྡད་དེ་གཅིག་བྱས་ན་ད་ཁོ་ཏག་ཏག་ཅིག་བསྡད་ཀྱི་ཡོད་མ་རེད། གང་ཡིན་ཟེར་ན་འདི་འཕྲུལ་ལས་དང་འབྲེལ་བ་ཡོད་མཁན་ལས་ཀ་ཞིག་སོང་ཙང་ཁོ་དངོས་གནས་བྱས་ན་འདི་ཁ་མར་ལོག་མཁན་དེ་མི་སྐྱ་ཅིག་ཡིན་དགོས་ངེས་འདྲ་པོ་ཅིག་ཆགས་ཀྱི་ཡོད་རེད། དངོས་གནས་འགྲོ་སྟངས་འདྲ་པོ་བཤད་པ་ཡིན་ན། ཡིན་ནའི་ད་གང་ལྟར་ག་རེ་ཡིན་ནའི་མིན་ནའི་དེ་རིང་ད་ང་འདི་སྐད་བཏང་བྱས་ངས་རྣམ་པ་ཚོ་ཅིག་ད་ང་རང་གི་ཅིག་ཉམས་མྱོང་ཟེར་ནས་མི་འདུག་ཅིག་ལས་ཀའི་བརྒྱུད་རིམ་ཟེར་ནས་མི་འདུག་འདི་འདྲའི་ཅིག་གོ་ལོག་ཐོས་ལོག་འདྲ་པོ་ཞིག་ཏོག་ཙམ་ཏོག་ཙམ་རྣམ་པ་ཚོ་ངོ་སྤྲོད་ཞུ་གི་ཡིན། ཡིན་ནའི་འདི་ཅིག་མཁས་པ་དང་རྣམ་པ་ཚོ་དཔྱད་གཞི་ལོག་ཡ་དང་དེ་འདྲའི་གང་ཡང་མ་རེད། ཡིན་ནའི་ཁོ་ད་ཅིག་སོ་སོ་དེ་འདྲའི་ལ་དགའ་པོ་ཡོད་པ་སོང་ཙང་ཁོ་སོ་སོ་གང་ཤེས་ཤེས་འདྲ་པོ་ཞིག་མར་རྣམ་པ་ཚོ་ངོ་སྤྲོད་ཞུ་ཡ་འདྲ་བྱས། ཨ་ནི་དེ་ནས་ད་དེ་ཅིག་བརྡ་འཕྲིན་གྱི་འཕེལ་རིམ། བརྡ་འཕྲིན་ཟེར་དེ་དེ་དབྱིན་ཇིའི་སྒང་ལ་ITཟེར་དེ་དེ། ཚིག་ཕར་རིང་པོ་ཟེར་ན་Information Technologyཟེར་དེ་འདི་ཡིན་པ་རེད། ད་འདི་བོད་ནང་ལོགས་ནས་དེ་ལ་ཆ་འཕྲིན་ཟེར་བསྒྱུར་ཡོད་རེད། ད་ང་ཚོ་བཙན་བྱོལ་ནང་ལོགས་དེ་ལ་བརྡ་འཕྲིན་ཟེར་དེ་བསྒྱུར་དགོས་རེད། ད་འདི་གོ་དོན་རྡོག་རྡོག་དེ་ཕར་ཞུས་པ་ཡིན་ན། ཨ་ནི་ཡིན་གཅིག་མིན་གཅིག་གློག་དང་འབྲེལ་བ་ཡོད་པ་དེ་འདྲའི་གང་ཡང་གོ་དགོས་ཀྱི་ཡོད་མ་རེད། ཁོ་འགྲོ་བ་མི། ཕན་ཚུན་གཅིག་གིས་གཅིག་ལ་ཁོ་བརྡ་སྤྲོད་ཡ་གི་དེ་འདྲའི་གི་ལག་རྩལ་ཟེར་ནས་མི་འདུག་དེ་འདྲའི་གི་རྣམ་གཞག་ཅིག་ལ་ཡ་ནི་ཁོ་བརྡ་འཕྲིན་ཟེར་དང་IT་ཟེར་དེ་དེ་འདྲ་ཞིག་ལ་གོ་དགོས་ཀྱི་ཡོད་རེད་ཁོ། དེ་བྱེད་དུས། དེའི་གི་འཕེལ་རིམ་འདྲ་བོ་ཅིག་ད་ངོ་སྤྲོད་མདོར་བསྡུས་རྣམ་པ་ཚོ་ཞུས་པ་ཡིན་ན། ཨ་ནི་དུས་རིམ་རིམ་པ་རེ་བཞི་རེ་ཅིག་དབྱེ་བ་དགར་གྱི་འདུག་གོ། གཅིག་དེ་འཕྲུལ་ལས་ཡར་སྔོན་གྱི་དུས་རབས་གཅིག་འཕྲུལ་ཆས་དང་དེ་འདྲའི་མ་དར་གོང་གི་དུས་རབས་གཅིག་ཨ་ནི་འཕྲུལ་ཆས་གཅིག་འདྲ་མི་འདྲ་དེ་འདྲའི་དར་བའི་དུས་སྐབས་གཅིག་ཨ་ནི་གློག་སླེབས་པའི་དུས་སྐབས་གཅིག་བྱས། ཨ་ནི་གློག་རྡུལ་གྱི་འགྲོ་སྟངས་ཀྱི་དུས་སྐབས་བཞི་ལ་དབྱེ་བ་དགར་བྱས། ཨ་ནི་IT་ཟེར་མཁན་དེ་འགྲོ་སྟངས་དེ་འདུག་སེ་ངོ་སྤྲོད་འདྲ་བོ་ཅིག་མདོར་བསྡུས་ཞུས་བཞག་པ་ཡིན་ན་སྟབས་བདེ་བོ་ཡོང་གི་རེད་དྲན་གྱི་འདུག་ཨ་ནི་འཕྲུལ་ལས་ཡར་སྔོན་གྱི་དུས་སྐབས་ལ་ཡ་ད་ངས་དེ་འདི་རེད། སྤྱིར་བཏང་གི་ད་དཔལ་ཡོན་ཟེར་བ་རེད་པ་ད་ཁོ་རེད། ཨ་ནི་དེ་ལ་ལེགས་བྱང་ཟེར་ནས་ཞུ་གི་འདུག་ད་གང་ལྟར་ག་རེ་ཡིན་ན་མིན་ནའི་ཅིག་ཤེས་ཡོན་གྱི་རྣམ་གཞག་དེ་དར་ནས་སྤྱི་ལོའི་སྔོན་གྱི་ལོ་སྟོང་ཕྲག་གསུམ་ཅིག་གི་སྔོན་ནས་ད་ཧ་ལམ་འདྲ་བའི་སྐད་ཆ་རུ་བཤད་བསྡད་ཡོད་རེད། དེ་འདྲའི་གི་སྐབས་ནས་ཨ་ནི་1450་གི་བར་དེ། འཕྲུལ་ལས་ཀྱི་སྔོན་གྱི་དུས་སྐབས་ཟེར་འདུག་སེ་དབྱེ་བ་དགར་གྱི་ཡོད་རེད། ཨ་ནི་སྐབས་དེ་དུས་ཨ་ནི་མི་དེ་ཚོ་ཅིག་ཕར་ཚུར་ར་སྤྲོད་ཡ་དང་དེ་ཚོ་ག་རེ་ག་རེ་བྱེད་དགོས་རེད། ད་ཅིག་ཡི་གེ་འདྲ་བོ་མཚོན་རྟགས་འདྲ་བོ་ད་ལྟ་གི་རྣམ་པ་ཚོས་མང་པོ་ཞིག་ད་ནང་ཞོགས་ཀས་བཀའ་སློབ་གནང་བསྡད་ཡ་དེ་ཅིག་གཙོ་བོ་རུ་ཅིག་ཆགས་བསྡད་ཡོད་རེད། དེ་འདྲའི་དབང་གིས་ཅིག་བྱེད་ཡ་དང་ཨ་ནི་ཡང་ན་ཅིག་རྩིས་སྐོར་ཡ་གི་ཅིག་རྡེའུ་ལ་སོགས་པ་དེ་ད་དེ་འདྲའི་བེད་སྤྱོད་བཏང་བྱས་IT་ཟེར་མཁན་དེ་སྐབས་ཐོག་དེ་དེ་འདྲའི་ཆགས་བསྡད་ཡོད་རེད། སྐབས་དེ་དུས་ཡིན་ནའི། བོད་འདྲ་བོ་ཆ་བཞག་པ་ན་ད་གིན་དུས་རབས་བདུན་པའི་སྐབས་ནས་བོད་ལ་ད་ཡི་གེ་ཅིག་ཡོངས་གྲགས་རོ་ཞིག་དར་བྱས། འཛམ་བུ་གླིང་གི་འགྲོ་སྟངས་ཀྱི་ཤོག་གུ་རོ་ཞིག་ཕལ་ཆེར་ཏག་ཏག་གསུམ་ཡོད་པའི་བཟོ་འདྲ་ཅིག་རེད་དྲན་གྱི་འདུག་ཨ་ནི་འདིའི་ཞོར་ལ་ངས་རྣམ་པ་ཚོ་གཅིག་ནས་ད་ངས་IT་ཟེར་མཁན་དེ་ག་འདྲ་ཡིན་མིན་ངོ་སྤྲོད་ཞུས། དེ་ནས་ང་ཚོ་བོད་ལ་ག་འདྲ་ག་འདྲ་བྱུང་ཡོད་མེད་དེ་བཅས་ངོ་སྤྲོད་མདོར་བསྡུས་ཤིག་ཞུ། ཨ་ནི་དེ་དང་མཉམ་དུ་ཅིག་བོད་ཀྱི་ལོ་རྒྱུས་དང་ཏོག་ཙམ་ངོ་སྤྲོད་ཞུས་པ་ཡིན་ན། ད་རྣམ་པ་ཚོ་ད་ཚང་མས་མཁྱེན་གྱི་རེད་དེ། ཡིན་ནའི་གཏམ་བཤད་གནང་མཁན་དེ་ཚོ་གིས་མི་མང་ལ་ཡང་སོ་སོའི་མི་རིགས་ཀྱི་ལོ་རྒྱུས་དེ་ངོ་སྤྲོད་བྱས་དཔེ་གལ་ཆེན་པོ་རེད་ཤག་ད་མི་རིགས་དེའི་སྤོབས་པ་དང་མཁྲེགས་པོ་ཅིག་ཡོད་དགོས་ཀྱི་ཡོད་ན། མི་དེ་ལོ་རྒྱུས་ངེས་པར་དུ་དགོས་ཀྱི་རེད། ལོ་རྒྱུས་མེད་མཁན་མི་དེ་ག་རེ་བྱས་ནའི་ཁོ་སོབ་ཏོ་ཅིག་ཆགས་འགྲོ་གི་རེད། དེ་བྱེད་དུས་ད་ང་ཚོ་ཅིག་གི་སྤོབས་པ་ཡོད་དགོས་ཀྱི་ཡོད་ན་ལོ་རྒྱུས་དེ་གལ་ཆེན་པོ་ཡིན་དུས། ང་ཚོས་ཅིག་ལོ་རྒྱུས་དེ་རིམ་པས་རིམ་པས་མར་མཉམ་དུ་བསྡུར་བསྡུར་བསྡུར་འགྲོ་གི་ཡིན་ན། དེ་ཡག་པོ་དྲན། འདི་ནས་སྐབས་དེ་དུས་ཀྱི་ཅིག་ཨེ་ཇིབ་ཀྱི་ཕྱོགས་རེད། ད་འདི་ཚོའི་གི་རིག་གཞུང་གི་འགྲོ་སྟངས་རེད། ད་ག་ནང་བཞིན་གྱི་དུས་རབས་བདུན་པ་དང་བརྒྱད་པའི་སྐབས་ལ་ཡང་ནི་བོད་ཀྱི་ཡིག་གཟུགས་ཀྱི་འགྲོ་སྟངས། སྐབས་དེ་དུས་འདི་ཚུར་ཕྱོགས་ངོས་ཡོད་མཁན་གྱི་བོད་ཡིག་གི་བཟོ་ལྟ་དེ་སྐབས་དེ་དུས་ཀྱི་ཡིག་གཟུགས་དེ་འདྲ་རེད། འདི་འགྲོ་སྟངས་རོ་ཅིག་དེ་འདྲ་ཅིག་རེད། ད་ང་ཚོ་དུས་ཚོད་ཐུང་ཐུང་སོང་ཙང་ངས་མགྱོགས་པོ་མགྱོགས་པོ་མར་ཞུས་བཞག་ཡིན། ཨ་ནི་འདི་ནས་འཕྲུལ་ལས་ཀྱི་དུས་སྐབས། 1450་ནས་1840་གི་བར་དེ་ཨ་ནི་འཛམ་བུ་གླིང་འདི་སྒང་ནས་འཕྲུལ་ལས་འཕྲུལ་ཆས་འདྲ་མི་འདྲ་བཟོ་ཡ་དར་ཡ་གི་སྐབས་ཐོག་ཅིག་ཆགས་ཀྱི་ཡོད་རེད། དེ་བྱེད་ཡོང་དུས་ད་བོད་ལ་ཅིག་འཕྲུལ་ཆས་འདྲ་མི་འདྲ་ཡ་སྤྱིར་བཏང་གི་ང་ཚོ་ཅིག་དར་བའི་ལོ་རྒྱུས་དང་དེ་འདྲའི་མང་པོ་ཅིག་ཡོད་རེད། ཡིན་ནའི་གཙོ་བོ་དེ་ད་ང་ཚོ་དེ་སྐད་ཡིག་དང་འབྲེལ་བ་ཡོད་པ་ཅིག་སྒང་ནས་ཤོད་པ་ཡིན་ན། ཨ་ནི་བོད་ལ་ད་ལྟ་གི་པར་ཤིང་གི་འགྲོ་སྟངས་དེ་དར་བ་རེད། ཡིན་ནའི་རིགས་གཅིག་གིས་འདི་1408་ཀྱི་ལོ་ལ་ཡང་ད་ཙོང་ཁ་པ་དེ་ཚོའི་སྐབས་ཐོག་དུ་བ་ཞིག་ལ་ཡང་ད་བོད་ལ་ཤུགས་ཆེན་པོ་ཞིག་གི་འགྲོ་སྟངས་དེ་དར་རེད། ཡིན་ནའི་ཡིག་ཆ་འགའ་ཞིག་བྱས་ན་འདི་ངས་ང་ཚོའི་ལག་པ་ལ་ཅིག་PDF་གི་པར་བརྒྱབ་བཞག་པ་གཅིག་འབྱོར་སོང་། འདི་འདྲ་པོ་ཆ་བཞག་ན་ཧ་ལམ་ལོ་900་ཅིག་འགྲོ་ཡི་བཟོ་འདྲ་ཞིག་འདུག་ཁོ་རང་གིས་དེ་པར་བྱང་ལ་བལྟས་པ་ཡིན་ན་དེ་བོད་ནང་ཅིག་ཚུར་བསྐུར་སླེབས་སོང་། དེ་འདྲའི་གི་པར་མ་ཅིག་ཡང་དེའི་སྔོན་ལ་མེད་མི་སྲིད་པ་དེ་མ་རེད། ཡིན་ནའི་སྐབས་དེ་དུས་རྒྱ་ནག་ནས་ཡང་ནི་བཀའ་འགྱུར་དེ་ད་ལྟ་ཟངས་དམར་གྱི་པར་ཟངས་པར་དེ་ཡར་བརྒྱབ་བྱས་བོད་ཀྱི་ད་ཙོང་ཁ་པ་དང་རྒྱལ་བ་ཀརྨ་པ་ཁོ་ཚོ་ལ་ཡར་ཕུལ། ཨ་ནི་དེ་འདྲའི་གི་རྐྱེན་བྱས་ནས་བོད་ཀྱི་རྒྱལ་པོ་དང་བློན་པོ་མཁས་པ་དང་དེ་འདྲའི་མང་པོ་ཅིག་གིས་ཤུགས་བརྒྱབ་བྱས་ཁོ་རིམ་པས་རིམ་པས། ཨ་ནི་བོད་ལ་ད་ཤིང་པར་གྱི་འགྲོ་སྟངས་དེ་ཤུགས་ཆེན་པོ་ཞིག་དར་དུས་སྐབས་དེ་དུས་ཀྱི་བོད་ཀྱི་འཕྲུལ་ལས་ཀྱི་IT་གི་སྐོར་ལ་འགྲོ་སྟངས་གཙོ་བོ་འདྲ་ཅིག་དེ་ཆགས་བསྡད་ཀྱི་འདུག་གོ། ད་དེའི་ཆ་ནས་ང་ཚོ་ཞེ་པོ་ཅིག་ཕན་ཐོགས་ཆེན་པོ་དང་དེ་འདྲ་བྱུང་བ་རེད། སྐབས་དེ་དུས་ཕྱི་ལོགས་ཀྱི་རྒྱ་ནག་དང་འདུ་བ་ལ་ཅིག་བཟོ་འཕེན་རེད། དེ་ནས་མར་བྱས་ནས་ད་འཕྲུལ་ཆས་འདྲ་མི་འདྲ་ཨ་ནི་གཙོ་བོ་ཨང་རྩིས་སྐོར་ཡག་གི་སྣོན་ཡག་དང་འཐེན་ཡག་དེ་གཉིས་ཀྱི་འགྲོ་ཐུབ་ངེས་ཀྱི་གློག་མི་དགོས་ངེས་ཀྱི་མི་ཤིན་ད་དེ་འདྲའི་མང་པོ་ཅིག་བཟོས་བསྡད་པ་དེ་དེ་ཟུར་ཕྱོགས་ཀྱི་པར་གཞི་བཟུང་བྱས་བྱས་འཛམ་བུ་གླིང་སྒང་ལ་འདུག་སེ་དར་ཡོད་རེད། ཡིན་ནའི་སྐབས་དེའི་བར་དེ་ཕལ་ཆེར་གཅིག་པ་གཅིག་པ་ཅིག་འཛམ་གླིང་གི་ཅིག་IT་གི་འགྲོ་སྟངས་ག་རེ་ཟེར་དགོས་རེད། འགྱུར་བ་ཐེབས་སྟངས་དང་ཅིག་བོད་ལ་དམིགས་བསལ་གྱི་དེ་གཉིས་བར་ལ་ཅིག་རྗེས་ལུས་དང་ཡར་རྒྱས་ཞེ་པོ་ཞེ་པོ་འགྲོ་བཞག་པའི་རྣམ་པ་རོ་དམིགས་བསལ་རོ་ཅིག་ཕལ་ཆེར་མཐོང་མ་སོང་མེད་པའི་བཟོ་འདྲ་ཞིག་འདུག་ཨ་ནི་དེ་ནས་1840་ནས་1940་གི་བར་དེ་གློག་ལྡན་འཕྲུལ་ཆས་ཀྱི་དུས་སྐབས་ཟེར་གྱི་ཡོད་རེད། ཨ་ནི་དེ་འདྲ་བྱས་ནས་འཛམ་བུ་གླིང་འདིའི་སྒང་ལ་གློག་དར་བྱས། ཨ་ནི་ཅིག་འཕྲུལ་ཆས་འདྲ་མི་འདྲ་བཟོས་བྱས། ད་ལྟ་འདི་པར་ཅིག་ཡོད་དེ་ད་དེ་འདྲའི་འཛམ་བུ་གླིང་སྒང་གི་ཀམ་པུ་ཊར་ཐོག་དང་པོ་དེ་ད་ཁོ་གློག་བེད་སྤྱོད་བཏང་བྱས། འགྲོ་ཡ་ཅིག་གི་འགྲོ་སྟངས་ཆགས་རེད། ཨ་ནི་སྐབས་དེ་དུས་ཨ་ནི་བོད་ལ་དེ་ག་འདྲས་ག་འདྲས་ཆགས་ཡོད་ཟེར་ན། 1928་ཀྱི་ལོ་ལ་ཡ་བོད་ལ་ད་གློག་ཁང་དང་པོ་དེ་འདུག་བཙུགས་རེད་པ་ཁོ། བཙུགས་བྱས་ཨ་ནི་དེ་དུས་ཅིག་དེ་ནས་རིམ་པས་བྱས་ནས་ཅིག་མེ་མདའ་བཟོ་ཡ་རེད། དེ་ནས་ཅིག་བེ་ཤ་བཟོ་ཡ་ད་དེ་འདྲའི་གི་ཅིག་འཕྲུལ་ལས་ཀྱི་འགྲོ་སྟངས་ཅིག་གང་ལ་གང་འཚམ་ཅིག་དར། ཨ་ནི་དེ་ནས་མར་ཡོང་ནས་ཅིག་གློག་འཕྲིན་བཏང་ཡ་གི་འགྲོ་སྟངས་དེ་ཅིག་ད་བོད་ལ་ཅིག་དར། དེ་འདྲའི་མ་གཏོགས་ཅིག་ཡང་ཡི་གེ་རང་སྒང་ནས་ཅིག་འདྲ་མི་འདྲ་ཆེ་ཆགས་པའི་ལོ་རྒྱུས་རོབ་ཅིག་ཆགས་ཀྱི་མི་འདུག་ཡིན་ནའི་འདི། 42་ལོ་ལ་ད་ཀམ་པུ་ཊར་ཅིག་ཡོངས་གྲགས་རོབ་ཅིག་ཕྱི་ལོགས་ལ་མར་བཀྲམ་ཡ་འདི་ཨ་རི་ནས་བཟོས་བྱས་འདུག་སེ་བྱས་བྱས་འཛམ་བུ་གླིང་གི་ད་IT་ཟེར་ཡ་ཅིག་བརྡ་འཕྲིན་ཟེར་མཁན་ཁ་ཕྱོགས་ཀྱི་འགྱུར་བ་ཤུགས་ཆེ་ཤོས་ཅིག་སྐབས་དེ་དུས་འགྲོ་གི་རེད། ཡིན་ནའི་འདི་སྔོན་ལ་ཡ་ད་ཅིག་གློག་འཕྲིན་དང་དེ་འདྲས་བཏང་ཡོད་རེད། ཡིན་ནའི་དེ་འདྲས་ཅིག་སྒྲ་གི་རྟགས་ལ་བརྟེན་བྱས་ཨ་ནི་འདི་ཨང་ཀི་ལ་ཕབ་བྱས་འདི་ནི་འདི་ཡི་གེ་ལ་བསྒྱུར་བྱས་ད་ང་ཚོས་ད་ལྟ་གློག་འཕྲིན་བཏང་ཟེར་རེད། འདི་བོད་ལ་ཡ་གང་ལ་གང་འཚམ་སྔ་ས་ནས་འདུག་སེ་འབྱོར་ཡོད་རེད། ཨ་ནི་དེ་ནས། དེ་དང་མཉམ་དུ་ཡང་ཁོ་ད་ང་ཚོ་ལྕགས་པར་རྒྱག་ཡག་གི་ཡི་གེ་དང་དེ་འདྲའི་དར་ཡོད་རེད། ད་འདིའི་སྐོར་ལ་ཏོག་ཙམ་ཞིབ་འཇུག་རེ་བྱས་པ་ཡིན་ཏེ་ཞིབ་ཞིབ་ཅིག་རག་མ་བྱུང་། ཡིན་ནའི་1948་ལོ་ལ་ཡང་ང་ཚོས་ད་ལྟ་གསར་འགྱུར་མེ་ལོང་དེ་བོད་ཀྱི་ལོ་གསར་ལ་ཐོག་དང་པོ་ལྕགས་པར་དེ་ཁོ་ཚོས་བརྒྱབ་བྱས་འདུག་སེ་བཀྲམ་བཞག་ཕལ་ཆེར་གཅིག་བྱས་ན་འདི་སྔ་ཤོས་ཡིན་འགྲོ། རེད་པ། 52 53་གི་ལོ་ལ་ཡང་ནི་དགེ་བཤེས་ཆོས་གྲགས་ཀྱི་ཚིག་མཛོད་དེ་ཚོ་པར་སྐྲུན་བྱེད་དུས་བཟོ་ལྟ་དེ་ལྟེབས་ཟེར་བ་རེད། ཡིན་ནའི་པར་ཤིང་དེ་ད་ག་རང་ཤིང་པར་བརྐོས་བྱས་ཁོ་དེ་འདྲའི་ཆགས་བསྡད་ཀྱི་འདུག་ཁོ་དེ་བྱེད་དུས་བོད་རང་ལ་ག་འདྲས་རེ་བ་ཆགས་ཡོད་ན། སྐབས་དེ་དུས་48་ལོ་ལ་ཡང་ནི་ད་ལྕགས་པར་སྒྲིག་ཡ་དེ་འདུག་ཆགས་ཤག་ཨ་ནི་དེ་ནས་གཞུག་གུ་ང་ཚོ་བཙན་བྱོལ་ནང་ལོགས་གཞུག་གུ་ར་ད་ཁོ་དེ་བྱུང་བྱས་ཨ་ནི་ད་ང་ཚོས་ཅིག་ཡང་ལག་པ་གི་མར་མཛུབ་གུ་མནན་བསྡད་ཡ་གི་འགྲོ་སྟངས་དེ་གཞུག་གུ་གཞུག་གུ་ཞིག་དར་བ་ཅིག་དེ་འདྲས་ཆགས་བསྡད་ཀྱི་འདུག་ཨ་ནི་དེའི་གཞུག་གུ་དེ་ད་གློག་རྡུལ་གྱི་དུས་རབས་ཟེར་དེ་ད་གིན་1940་ནས་དེ་རིང་གི་བར་ལ་ནི་གློག་རྡུལ་གྱི་དུས་སྐབས་ཟེར་གྱི་རེད། ད་དེ་ལ་དབྱིན་ཇིའི་སྒང་ལ་ག་རེ་ཟེར་གྱི་རེད། ཨེ་ལེག་ཊོ་ནིག་ཟེར་གྱི་འདུག་གོ། གློག་རྡུལ་གྱི་འགྲོ་སྟངས་ཤིག་སྔ་མ་ཡིན་ན་གློག་གི་འགྲོ་སྟངས་ཅིག་ག་རེ་ཟེར་གྱི་རེད། ད་AC་དང་DC་ཟེར་གྱི་འདུག་ད་བོད་སྐད་ལ་ག་རེ་ལབ་དགོས་ཀྱི་མིན་ཤེས་ཀྱི་མེད། དེ་གཉིས་ཀྱི་འགྲོ་སྟངས་ཀྱི་སྒང་ནས་ཁོ་བརྡ་རུ་ཅིག་སྐྱེལ་བྱས་ཁོ་ཡི་གེ་འདྲ་བོ་ཅིག་བཟོ་ལྟ་བཟོས་ནས་འགྲོ་གི་ཡོད་རེད། དེའི་གཞུག་གུ་གློག་རྡུལ་གྱི་འགྲོ་སྟངས་འདི། ད་ལྟ་དེའི་ཤུལ་དེ་གི་ཅིག་ཕ་གི་ཊྲན་ཛི་སི་ཊར་ཟེར་དེ་འདྲའི་རྡོག་རྡོག་གཅིག་གི་ནང་ལ་གློག་གི་བརྡ་འཕྲིན་དེ་ས་ཡ་མང་པོ་ཅིག་དུས་གཅིག་ལ་སྐྱེལ་ཐུབ་ཀྱི་ཡོད་དུས་མགྱོགས་པོ་ཞེ་པོ་ཅིག་ཆགས་རེད་པ་ཁོ། ད་འདི་བྱས་ནས་ད་དེ་རིང་བར་དུ་འདུག་སེ་ཆགས་བྱས། ད་མཐའ་མ་དེ་དེ་ནས་62་ལོ་ལ་ནི་ཁོ་ད་འཛམ་གླིང་ཡོངས་གྲགས་ཅིག་དྲ་རྒྱ་ཨིན་ཊར་ནེޓ་ཟེར་དེ་ཡ་དེ་འདུག་སེ་དར་བྱས་ད་འཛམ་གླིང་ཡོངས་རྫོགས་འདི་གི་ད་མཐུད་བརྒྱབ་བྱས། ད་ཅིག་མྱུར་པོ་ཞེ་པོ་ཅིག་ཆགས་རེད། ཡིན་ན་ཡང་ད་དེ་ལས་ཀྱང་མགྱོགས་པ་དེ་ད་དེ་རིང་སང་ཉིན་རེད། ད་ང་ཚོ་འདི་ངན་ལ་ནི་ཝའི་ཕའི་ཟེར་གྱི་རེད་པ། ད་དེ་རིང་སང་ཉིན་འདི་གསར་པ་ད་ལི་ཕའི་ཟེར་གྱི་རེད། ད་འདི་གི་ག་རེ་བྱེད་དགོས་ཟེར་ན་སེ་ཀན་1་གི་ནང་ལོགས་ལ་ང་ཚོའི་ཤོང་ཚད་དེ་GB་1་ཌའུན་ལོཌ་དང་ཨབ་ཌེ་ཊི་བྱེད་ཐུབ་ཀྱི་ཡོད་རེད། ད་འདིའི་འགྲོ་སྟངས་དེ་ག་འདྲས་བཟོས། འོད་ཀྱི་འགྲོ་སྟངས་སྒང་ལ་བཟོས་ཡོད་རེད། སྔོན་མ་དེ་མ་རེད། དེ་བྱེད་དུས་ད་མ་འོངས་པ་ལ་འོད་ཡོད་ན་ཨིན་ཊར་ནེ་ཊི་ཡོད་པའི་ཁྱབ་པ་དེ་ཕལ་ཆེར་ཁོ་ཚོ་གི་དམིགས་ཡུལ་གསུམ་སྐོར་ལ་ད་ག་རང་ཆགས་ནས་ད་ལྟ་དེ་འགྲོ་སྟངས་དེ་ཞིབ་འཇུག་བྱས་ཡོ་རོབ་ནས་བཟོས་པ་རེད། དེ་བྱས་བྱས་ད་ལྟ་ད་འགྲོ་བཞིན་པ་ཅིག་རེད། ད་དེའི་བྱེད་ཡོང་དུས། འཛམ་བུ་གླིང་གི་བརྡ་འཕྲིན་གྱི་ཁ་ཕྱོགས་དང་འཕེལ་རིམ་དེ་རེད། གཙོ་བོ་གཙོ་བོ་དེ་ག་རེ་དེ་མགྱོགས་ཚད་སྒང་ལ་ལྟ་དགོས་ཀྱི་རེད་ཁོ། དེ་དུས་སེ་ཀན་1་གི་ནང་ལོགས་ལ་GB་1་འགྲོ་གི་ཡོད་ན་ད་ང་ཚོ་ཀམ་པུ་ཊར་གི་ནང་ལོགས་ཧར་ཌི་སི་ཀི་དགོས་ཡ་གི་ཡིན་ན་དེ་ཆགས་ཀྱི་ཡོད་མ་རེད་ད་ཁོ། རེད་པ། ག་བས་ན་གར་ཐུག་གར་ཐུག་བྱས་དེ་ནས་འགྲིག་གི་ཡོད་རེད་ཁོ། དེ་བྱེད་དུས་དུས་ད་ལོ་ཁ་ཤས་ཀྱི་ནང་ལོགས་ལ་ཕལ་ཆེར་གཅིག་བྱས་ན་ལོ་10་ཙམ་གྱི་ནང་ལོགས་ལ་དེ་འཛམ་གླིང་ཡོངས་གྲགས་འདྲ་ཧ་ལམ་ཆགས་ཀྱི་རེད་ཟེར་ཁོ་ཚོས་འདུག་སེ་བཤད་རྒྱུ་ནང་ཁུལ་ལ་ད་རང་ཆགས་ཀྱི་ཡོད་རེད། དེ་ཧང་སང་ཡང་མགྱོགས་པོ་གང་ལྟར་འོད་བརྒྱུད་བྱས། ནམ་རྒྱུན་གྱི་ང་ཚོའི་དཔེར་ན་ཅིག་རླུང་འཕྲིན་དང་དེ་ནས་དེ་ག་རེ་ཟེར་དགོས་རེད། ཊེ་ལེ་བི་ཤན་ཡོད་རེད་པ། ཁོ་འདི་ཚོའི་འགྲོ་སྟངས་འདི་བར་དུ་ལ་ཏོག་ཙམ་སྟོང་ཆ་ལྷག་ཡོད་རེད། ད་ད་ལྟ་འདི་གཅིག་པ་གཅིག་རྐྱང་ཆགས་ཐུབ་ཀྱི་རེད་ཁོ། ད་འོད་རང་གི་འགྲོ་གི་རེད་ཁོ། འདི་བྱས་ཡོང་དུས་འགྲོ་སྟངས་དེ་འདྲ་ཞིག་ཆགས་བསྡད་ཀྱི་རེད། ཨ་ནི་ད་དེ་འདྲའི་འདི་བེད་སྤྱོད་ག་འདྲ་ཞིག་ཡོད་རེད་ཞུས་པ་ཡིན་ན་ད་IT་ཟེར་དེ་དེང་སང་གཙོ་བོ་གཅིག་དེ་ཚོང་ལས། ཚོང་ལས་སྒང་ལ་ཡང་ནི་ཅིག་དྲ་ཐོག་གི་ཚོང་ལས། ད་ང་རང་ཚོས་ད་ང་ཚོ་བོད་པ་རུ་ཆ་བཞག་ན་དྲ་ཐོག་གི་ཚོང་ལས་ཅིག་ལན་འདྲ་ཕར་ཚུར་སྐྱེལ་ཡ་ཡོད་ན་མ་གཏོགས་འདི་གི་ཨི་ཀོ་མར་ཤལ་ཟེར་དེ་ཡ་དེ་དྲ་ཐོག་རང་ནས་ཉོ་ཆ་རྒྱག་དང་རྩིས་རྒྱག་གི་འགྲོ་སྟངས་འདི་ཧ་ལམ་བོད་པ་ལ་ཀླད་ཀོར་རེད་ཟེར་ནས་འགྲིག་གི་མ་རེད་པ། ད་ཀླད་ཀོར་འོག་གི་བ་ཤེས་གཅིག་བྱས་ན་མར་ཕབ་པའི་རྒྱུ་རེད། ཧ་ལམ་མེད་པའི་བཟོ་འདྲ་ཅིག་རེད་བོད་ཕྱི་ནང་གཉིས་ཀ་ལོ་ལས། ཨ་ནི་འདི་ནས་ཚོང་ཟོག་སྐྱེལ་འདྲེན། ད་འདི་ཅ་ལག་དེ་ག་པར་སླེབས་ཀྱི་འདུག་ག་ནས་འགྲོ་གི་ཡོད་མེད་ག་འདྲས་བྱེད་ཀྱི་ཡོད་མེད་རེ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 ་ཁོ་བར་ཀོ་ཌི་རེ་རེ་གིས་ལམ་སང་ལམ་སང་བལྟས་བྱས་ནས་འགྲོ་གི་ཡོད་དུས་ཚོང་ལས་སྒང་ལ་ཧང་སང་ཡ་གལ་ཆེན་པོ་ཅིག་དེ་འདྲས་ཅིག་ཡིན་པ་གཅིག་བྱས། ཨ་ནི་ཤེས་ཡོན། ད་ཤེས་ཡོན་སྒང་ལ་འདི་དེང་སང་གལ་ཆེན་པོ་ཞེ་པོ་ཅིག་བརྩི་གི་ཡོད་རེད། གཙོ་བོ་གཅིག་ཁོ་ཚོའི་ད་དོན་ཚན་རོ་འདི་རེད། སློབ་ཕྲུག་གི་རྗེས་མ་ཟིན་མཁན་དེ་ཚོ་ལ་ཡང་། ཨ་ནི་ཡང་དེ་རྗེས་ནས་ག་དུས་ཡིན་ན་སོ་སོ་གི་དེ་སློབ་ཁྲིད་བྱས་བཞག་པ་དེ་ཚོ་ག་བ་ཡིན་ན་ལྟ་ཡ་ཡོད་པ། ཨ་ནི་སློབ་གྲྭ་གི་སློབ་དུས་མིན་པ་ལ་ཨ་ནི་ཆུ་ཚོད་འཕྲོ་བརླག་མ་བཏང་ཡ་གི་ཕན་ཐོགས་ཞེ་པོ་ཅིག་ཡོད་རེད། ཨ་ནི་ཐག་རིང་པོ་ནས་དགེ་རྒན་དེ་ཡིན་གཅིག་མིན་གཉིས་སློབ་གྲྭའི་ནང་ལོགས་ལ་གདན་འདྲེན་ཞུ་མ་དགོས་པ་བྱས་བྱས། དེ་འདྲའི་ཞིག་གི་ད་གཙོ་བོ་རུ་ཅིག་ཤེས་ཡོན་སྒང་ལ་དགེ་མཚན་དེ་འདྲ་ཡོད་ཟེར་གི་རེད། ཨ་ནི་དེ་ནས་སྲིད་དོན། ཅིག་སྲིད་དོན་གྱི་ལས་གཞི་ག་འདྲའི་རོགས་ཅིག་སྤེལ་དགོས་ཡིན་ན་དེང་སང་ཧ་ལམ་གྱི་བརྒྱ་ཆ་རུ་མང་ཆེ་བ་ཅིག་ཀམ་པུ་ཊར་བརྒྱུད་དང་ད་IT་ཟེར་གི་རེད་བ། དེང་སང་འདི་བརྒྱུད་ནས་འགྲོ་དགོས་རེད། ཨ་ནི་འཆར་འགོད་ཀྱི་ལས་ཀ་འཆར་འགོད་ལས་ཀ་བྱེད་མཁན་དེ་ཡིན་གཅིག་མིན་གཉིས་ཅིག་ལས་ཁུངས་གཅིག་དང་ཚོགས་ཁང་གཅིག་ནང་འཛོམས་དགོས་ཡ་གལ་ཆགས་ཀྱི་ཡོད་མ་རེད་གོ། དེ་བྱས་ཡོང་དུས་ད་འདི་ཅིག་ལས་ཧང་སང་ཡ་གལ་ཆེན་པོ་ཅིག་ད་གོ་འདི་ཆགས་ཀྱི་ཡོད་རེད། ཨ་ནི་དེ་ནས་འཕྲོད་བསྟེན། ད་དེང་སང་ཀམ་པུ་ཊར་གྱི་ཨིན་ཇི་ནེར་མང་པོ་ཅིག་འདིའི་སྒང་ལ་ཞིབ་འཇུག་བྱེད་ཀྱི་ཡོད་རེད། མ་འོངས་པ་ལ་ཌོག་ཊར་མ་དགོས་པ་བྱས། ཅིག་ས་གནས་སོ་སོ་ལ་ཅིག་བརྟག་དཔྱད་བྱེད་ཀྱི་མི་ཤིན་དེ་རེ་རེ་བཙུགས་བཞག་པ་ཡིན་ན། ཨ་ནི་མི་དེ་འགྲོ་འདི་ནང་ལ་བསྡད་བཞག་པ་ན་ཁོ་གི་དེ་ལན་འགྲོ་ཆ་ཚང་ཕ་གིར་སྐྱེལ། ཨ་ནི་ཕ་གིར་སླེབས་ནས་ན་ཚ་སྡུག་ཅག་ཅིག་བྱུང་བ་ཡིན་ན་འཛམ་བུ་གླིང་གི་ཌོག་ཊར་ཀྲམ་ར་ཚང་མ་ཕྱོགས་གཅིག་ལ་བསྡོམས་བྱས་ཨ་ནི་ཞིབ་འཇུག་བྱས་དང་འདི་འདྲའི་གི་དེང་སང་འཛམ་བུ་གླིང་གི་ཀམ་པུ་ཊར་གི་ཨིན་ཇི་ནེར་དེ་ཚོ་གི་ཞིབ་འཇུག་བྱས་གཙོ་བོ་ཅིག་འཕྲོད་བསྟེན་སྒང་ལ་འགྲོ་གི་ཡོད་རེད། ད་ང་ཚོས་ད་དུང་སོ་སོ་གི་སྐད་ཡིག་དེ་ཡར་རྒྱས་བཏང་ཐུབ་ཡོད་མ་རེད་ཁོ། ད་ཁོ་ཚོ་དེ་ནི་ཚད་ལས་བརྒལ་ཚར་བ་རེད། འདི་འདྲ་ཞིག་ཆགས་བསྡད་ཡོད་རེད། ཨ་ནི་གཞུག་གུ་དེ་དམག་འཁྲུག་ད་སྔས་མ་ན་དམག་རྒྱབ་དུས་མི་འགྲོ་དགོས་པ་རེད་བ་ཁོ། ཨ་ནི་མི་དེ་སྲོག་བློས་བཏང་དགོས་རེད། ད་དེང་སང་དམག་འཁྲུག་དང་དམག་སྦྱོང་བྱེད་ཡ་གཉིས་ཀ་ལོ་ལ་ཡ་ཨ་ནི་ཀམ་པུ་ཊར་བརྒྱུད་བྱས། ད་རྣམ་པ་ཚོས་གཟིགས་ཡོད་ཀྱི་རེད་ཁོ། ད་འགྲོ་སྟངས་ཞེ་པོ་ཅིག་ཆགས་བསྡད་ཡོད་རེད། ད་འདིས་ང་ཚོ་ལ་འབྲེལ་བ་རོགས་ག་འདྲ་ཆགས་ཡོད་མེད་ད་ངས་ཞུ་གི་མི་འདུག་དེ་ཡིན་ནའི་མི་རིགས་ཅིག་དང་ཅིག་སྒང་ནས་ཞུས་པ་ཡིན་ན་འདི་ཚོས་གལ་ཆེན་པོ་ཆགས་ཀྱི་རེད་བ་ཁོ། ད་འདི་ཚོའི་ཆ་ཚང་སྒང་ལ་ད་ང་ཚོས་ད་རྣམ་པ་ཚོས་གཟིགས་ཀྱི་རེད། ང་ཚོ་དེའི་གཞུག་གུ་ཞིབ་བསྡུར་ཅིག་བྱས་པ་ཡིན་ན་ཧ་ལམ་ཀླད་ཀོར་རེ་ཆགས་ཀྱི་ཡོད་རེད། དེ་ཆགས་ན་འདི་གི་གྲུབ་དོན་དེ་ག་འདྲ་ཆགས་ཀྱི་ཡོད་མེད་དེ་ད་ང་ཚོས་དངོས་གནས་བསམ་བློ་བཏང་དགོས་ཀྱི་གནད་དོན་གལ་ཆེ་ཤོས་ཅིག་རེད་དྲན་གྱི་འདུག་ཨ་ནི་ད་བོད་ཀྱི་སྐད་ཡིག་ཁོ་རང་རང་གི་ངོས་ནས་ཞུ་ཡ་དེ་ད་ད་གིན་སྐད་ཡིག་གི་བྱུང་རབས་དང་སྐད་ཡིག་གི་འགྲོ་སྟངས་དེ་བཞིན་ཚང་མ་རྣམ་པ་ཚོས་གོང་མ་ཚོས་གསུངས་སོང་ལ་ང་དམིགས་བསལ་གྱི་ཞུ་དགོས་ཡ་ཁྱད་མི་འདུག་ཡག་པོ་ཅིག་གི་ཤེས་ཀྱི་མེད། ད་དེང་སང་ང་ཚོས་བོད་ཀྱི་སྐད་ཡིག་འདི་བརྡ་འཕྲིན་གྱི་བརྒྱུད་ལམ་གྱི་ཁྲོད་ལ་བེད་སྤྱོད་དེ་ག་འདྲས་བཏང་གི་ཡོད་རེད་ཞུས་པ་དང་རྣམ་པ་ཚོ་འདི་རེད། ཚུར་ཕྱོགས་ཀྱི་ད་ལྟ་གི་ཡོད་ངེས་འདི་ད་འཛམ་བུ་གླིང་གི་དྲ་རྒྱའི་སྒང་ལ་བེད་སྤྱོད་བཏང་མང་ཤོས་ཀྱི་སྐད་ཡིག་10། ཨང་དང་པོ་10་དེ་འདི་ད་ཁོ་རེའུ་མིག་བསྒྲིགས་བཞག་པ་འདི་ཆགས་ཀྱི་ཡོད་རེད། ཨ་ནི་ཚུར་ཕྱོགས་ངོས་དེ་ད་ལྟ་ང་ཚོ་བོད་ཡིག་བེད་སྤྱོད་བཏང་པ་ཡིན་ན་དཔེར་ན་བོད་འདྲ་བོ་ཅིག་དྲ་རྒྱའི་ནང་ལོགས་ལ་འཚོལ་བ་ཡིན་ན། སེ་ཀན་ཕྱེད་ཀ་གི་ནང་ལོགས་ལ་ཡ་ཨ་ནི་ཡི་གེ་བོད་ཟེར་མཁན་གྱི་ཐ་སྙད་གྲངས་དེ་ཨ་ནི་ག་ཚོད་རེད་ཟེར་གཏོང་གི། ས་ཡ་འབུམ་5་རེད་བ། འབུམ་ས་ཡ་5་འདྲ་བོ་ཅིག་འཚོལ་གྱི་ཡོད་རེད། དབྱིན་ཇིའི་སྒང་ལ་འཚོལ་བ་ཡིན་ན་ཧ་ལམ་དེ་ལ་ལྡབ་གཅིག་རག་གི་ཡོད་རེད། རྒྱ་ཡིག་སྒང་ལ་འཚོལ་ན་འདི་འདྲ་ཞིག་རག་གི་ཡོད་རེད་ཁོ། ད་འདི་གིས་ག་རེ་མཚོན་གྱི་རེད་ཞུས་པ་ཡིན་ན། དྲ་རྒྱའི་བརྒྱུད་ལམ་ལ་ཡང་ང་ཚོའི་བོད་ཀྱི་སྐད་ཡིག་དེ་བེད་སྤྱོད་ག་ཚོད་ཞིག་འདུག་བེད་སྤྱོད་ག་ཚོད་ཞིག་འགྲོ་གི་འདུག་དེ་བེད་སྤྱོད་བཏང་མཁན་དེ་ག་ཚོད་འདུག་རོབ་ཅིག་ན་རྣམ་པ་ཚོ་སྟབས་བདེ་ཡག་གི་ཆེད་དུ་རྒྱ་ཡིག་བོད་ཡིག་དབྱིན་ཇི་གསུམ་གྱི་གྲངས་འབོར་གྱི་འགྲོ་སྟངས་དེ། འོ་འདི་ཆགས་ཀྱི་ཡོད་རེད། དེ་བྱེད་དུས་ད་དབྱིན་ཇི་དང་ཨང་དང་པོ་ཡིན་པ་བྱས། ད་བོད་ཡིག་འདྲ་བོ་ཆ་བཞག་པ་ན་གཅིག་བྱས་ན་གྲངས་ཀ་ར་མང་པོ་རེད་དེ་གཅིག་བྱས་ན་དཔེ་ཉུང་ཉུང་རེད། འདི་ད་དཔེར་ན་ང་ཚོའི་གུ་གུལ་འདྲ་བོ་ཅིག་ནང་འཚོལ་བ་ཡིན་ན་ལམ་སང་ཧ་གོ་གི་རེད། ཁོ་འགྲོ་སྟངས་འདི་དེ་འདྲ་ཆགས་བསྡད་ཀྱི་འདུག་ཨ་ནི་ད་ད་གིན་ངས་ངོ་སྤྲོད་ཞུས་དུས་ཡ་དེ་བྱས་ཕར་བྱས་བྱས་མདོར་བསྡུས་ན་ང་ཚོ་དེ་དེ་རིང་ཕ་སྐད་ཀྱི་ཉིན་མོ་སྲུང་བརྩི་ཞུ་དགོས་རེད། དེ་བྱས་ཡོང་དུས་ད་སྲུང་བརྩི་ཞུ་དགོས་དེ་ང་ཚོ་དཀའ་ངལ་ཅིག་ཡོད་ནི་ཁོ་སྲུང་བརྩི་རེད། དཀའ་ངལ་དེ་ག་རེ་ཟེར་ན་དེ་ཁོ་ཉེན་ཁ་ཞིག་འཕྲད་ཀྱི་ཡོད་རེད་པ་ཁོ། ད་ཉེན་ཁ་ཞུ་དུས་ཡ་དེ་བརྡ་འཕྲིན་དང་བོད་ཀྱི་ཚོང་ལས་ཀྱི་བར་ད་གིན་ཞུ་དུས་ཡ་དེ། ད་ཧ་ལམ་ལེགས་པོ་ཆགས་བསྡད་ཡོད་རེད། ད་དཔལ་འབྱོར་གྱི་ཁྲོམ་རའི་ནང་ལོགས་ལ་སྐད་ཡིག་དེ་བེད་སྤྱོད་མེད་པ་ཡིན་ན། སྐད་ཡིག་དེ་ད་ཉམས་ཆག་དང་འཇིག་ཡག་གི་ད་རྒྱུ་རྐྱེན་གཙོ་བོ་བདུན་རེ་ཅིག་གི་བརྩིས་པའི་ནང་གི་གཅིག་ཆགས་ཀྱི་ཡོད་རེད་ཁོ། དེ་བྱེད་ཡོང་དུས་ད་ང་ཚོས་ག་རེ་བྱེད་དགོས་རེད། རེད་བ། ད་ང་ཚོས་ཅིག་བོད་ཀྱི་སྐད་ཡིག་རྩ་ཆེན་པོ་ཡིན་པ་དང་ཅིག་དགོས་ཀྱི་ཡོད་པ་དེ་ད་ཨ་ཅང་ཅང་རེད། ཡིན་ནའི་འཛམ་བུ་གླིང་གི་མི་མང་དེ་ག་བ་འགྲོ་གི་རེད། ད་དང་པོ་དེ་ང་ཚོས་དེ་ལྟ་དགོས་རེད་བ་ཁོ། ཨ་ནི་ང་ཚོ་ག་བ་ལ་འགྲོ་དགོས་རེད། ང་ཚོ་ག་བ་འགྲོ་གི་རེད། འཛམ་བུ་གླིང་གི་མི་མང་དེ་ག་བ་འགྲོ་གི་ན་དེ་འགྲོ་རྒྱུ་རེད་མ་གཏོགས་དེ་ནི་ཁ་ཕྱོགས་ནས་ང་ཚོ་རི་སྒང་ལ་ཚངས་པ་ནང་བཞིན་བསྡད་ཡོད་མ་རེད་བ་ཁོ། དེ་འཛམ་བུ་གླིང་དེང་སང་ག་བ་འགྲོ་གི་རེད་ཟེར་ན། གཙོ་བོ་གཅིག་དེ་སྐད་ཡིག་བེད་སྤྱོད་བཏང་ས་དེ་ད་IT་ཟེར་ཏེ་བརྡ་འཕྲིན་ཟེར་ཏེ་འདི་སྒང་ལ་འགྲོ་གི་ཡོད་རེད། དེ་འགྲོ་དུས་ང་ཚོ་དེ་འགྲོ་དགོས་ཀྱི་རེད། དེ་འགྲོ་བ་ལ་ང་ཚོས་སྐད་ཡིག་སྲུང་སྐྱོབ་བྱེད་དགོས་ཀྱི་ན་དེའི་ནང་ལ་བེད་སྤྱོད་ག་རེ་ག་རེ་བཏང་གི་འདུག་ད་ཚོང་ལས་སྐོར་ལ་བེད་སྤྱོད་བཏང་གི་འདུག་དེ་ང་ཚོ་ཧ་ལམ་ཀླད་ཀོར་རེད། ད་ང་ཚོ་ག་རེ་བྱེད་དགོས་རེད་དེ་ལ། ད་འདི་ང་ཚོ་དྲི་བ་གཅིག་རེད། རེད་བ། ཡིན་ནའི་ང་འདི་འདི་འདྲས་བྱེད་དགོས་རེད་ཟེར་ནས་རྣམ་པ་ཚོ་ཞུ་ནས་ཁས་ལེན་པོ་ཟེར་གྱི་ཡོད་མ་རེད། ཡིན་ནའི་འདི་དྲན་སྐུལ་ཞུ་ཡ་རེད། སོ་སོས་སོ་སོས་གང་ཐུབ་ཐུབ་ཅིག་བྱེད་བསྡད་དགོས་རེད། ངས་བྱས་པ་འདི་དེ་རིང་འདི་ལ་ཞུས་ན་ལེན་པོ་ཟེར་གྱི་ཡོད་མ་རེད་གོ། སོ་སོས་སོ་སོས་གང་ཐུབ་ཐུབ་བྱས་རེད། ད་འདི་ང་ཚོ་དྲི་བ་ཆེན་པོ་གཅིག་རེད། གཉིས་པ་དེ། བོད་ཀྱི་ད་ཤེས་ཡོན་དང་བརྡ་འཕྲིན་དེ་གཉིས་བར་ལ་འབྲེལ་བ་རོགས་ཞིག་ག་རེ་བྱས་ནས་ཆགས་ཀྱི་འདུག་རེད་བ། ད་ང་ཚོ་དེང་སང་ཅིག་དྲ་རྒྱ་དང་གང་ལ་གང་འཚམ་ཡོད་རེད། དེ་ཡིན་ནའི་དེ་ཚོ་མང་ཆེ་བ་ཅིག་ལས་ཁུངས་ཅིག་དང་ཚོགས་པ་ཅིག་དང་དེ་འདྲས་ཀྱི་གསར་འགྱུར་དང་དྲིལ་བསྒྲགས་བྱེད་ས་ཙམ་ཅིག་རེད་མ་གཏོགས་ཤེས་ཡོན་རང་གི་སྒང་ནས་དྲ་རྒྱ་ཡོད་རྒྱུ་ཧ་ཅང་གི་ཉུང་ཉུང་རེད་བ། ལྷག་པར་དུ་ཤེས་ཡོན་གྱི་གནས་སྟངས་དེ་འདྲས་ཅིག་དྲ་རྒྱའི་ནང་འཚོལ་ཞིབ་བྱེད་དགོས་བྱུང་ན་དཔེ་ཁག་པོ། ད་དབྱིན་ཇི་འདྲ་བོ་ཅིག་དང་ད་ག་འདྲའི་འདྲ་བོ་ཅིག་དགོས་པ་ཡིན་ནའི་དབྱིན་ཇི་ཐབས་ཆག་ཅིག་ཤེས་པ་ཡིན་ན་ཧ་ལམ་མ་རྙེད་པ་ཅིག་མེད་པའི་བཟོ་འདྲ་ཅིག་ཁོ་ཚོ་ཁ་ཤས་ཀྱིས་གུ་གུལ་དཀོན་མཆོག་རེད་ཟེར་བ་དང་འདྲ་བོ་རེ་ཞིག་ཆགས་ཀྱི་ཡོད་རེད་བ། དེ་བྱེད་དུས་ང་ཚོའི་ཤེས་ཡོན་གྱི་གནས་སྟངས་དྲ་རྒྱའི་བརྒྱུད་ལམ་ལ་ཡང་ཡོད་བསྡད་པ་དེ་ཧ་ཅང་གི་དཀོན་པོ་རེད། ད་དེ་ག་འདྲ་བྱས་ནས་ང་ཚོས་སྐྱོབ་གསོ་བྱེད་དགོས་ཀྱི་རེད། དེ་དྲི་བ་གཅིག་རེད། དེ་ནས་བརྡ་འཕྲིན་དང་འབྲེལ་བའི་སྤྱི་ཚོགས་ཟེར་དེ་དེ་སྤྱི་ཚོགས་ཁོ་རང་དེ་བེད་སྤྱོད་ག་འདྲས་བཏང་དགོས་ཟེར་ན་ཧ་ལམ་ང་ཚོས་དེང་སང་བོད་པའི་མི་བརྒྱ་ཆ་མང་ཤོས་དེ་དེ་དང་འབྲེལ་བ་ཆགས་བསྡད་ཡོད་རེད། དེ་མ་མཐའ་ཡིན་ནའི་མི་རེ་རེ་ལག་པར་ཁ་པར་རེ་རེ་འཇུས་བྱས་དེ་ནང་ལོགས་འཛུལ་དགོས་རེད། ཡིན་ནའི་ང་ཚོའི་འཛུལ་ལུགས་འཛུལ་སྟངས་དེ་ག་འདྲས་རེད། རེད་བ། ད་དེ་ངེས་པར་དུ་ཞིབ་འཇུག་བྱེད་དགོས་ཞིག་རེད་ཤག་འདི་ག་བ་བེད་སྤྱོད་བཏང་གི་འདུག་སོ་སོའི་སྐད་ཡིག་དང་འབྲེལ་བ་ཡོད་རྒྱུ་ཅིག་སྒང་ལ་བཏང་གི་འདུག་བས། ཡང་ན་ཅིག་སྐད་ཡིག་གཞན་པ་ཅིག་བརྒྱུད་ནས་བེད་སྤྱོད་བཏང་གི་འདུག་ཡང་ན་འདི་བེད་སྤྱོད་ལོག་པ་བཏང་གི་འདུག་བས། དངོས་གནས་བཏང་གི་འདུག་རེད་བ། ཁོ་འདི་འཕྲུལ་ཆས་ཁོ་རང་ལ་འདི་ཡག་ཉེས་སྐད་ཆ་སྐད་བཤད་ཡོད་མ་རེད་ཁོ། བེད་སྤྱོད་ཡག་པོ་བཏང་ན་ཡག་པོ་རེད། སྡུག་པོ་ལ་བཏང་ན་སྡུག་པོ་རེད་ཁོ། འདི་ཁོ་བེད་སྤྱོད་བཏང་མཁན་ལ་རག་ལས་པ་སོང་ཙང་ང་ཚོའི་སྤྱི་ཚོགས་དང་འདི་གཉིས་ཀྱི་བར་གྱི་འབྲེལ་ལམ་འདི་ད་ངེས་པར་དུ་ད་ལྟ་ང་ཚོས་ག་རེ་ཟེར་དགོས་རེད། ད་ལྟ་གི་སྲིད་བྱུས་ཉམས་ཞིབ་ཁང་འདྲ་བོ་ད་དེ་ཚོ་ཡིན་ན་འདི་སྒང་ལ་དངོས་གནས་ཞིབ་འཇུག་བྱེད་དགོས་པ་ཅིག་ཆགས་བསྡད་ཀྱི་འདུག་བསམ་གྱི་འདུག་ཨ་ནི་བརྡ་འཕྲིན་དང་སྲིད་དོན་གྱི་དགོས་དམིགས་ཟེར་ཡ་འདི་ཆབ་སྲིད་ཚོགས་པ་དང་གཞུང་དང་ཡང་ན་དེ་འདྲས་ཀྱི་སྤྱི་ཚོགས་ཀྱི་ད་ག་རེ་ཟེར་དགོས་ཚོགས་པ་སོ་སོ་གི་སྐད་ཡིག་དེ་ལ་རྒྱབ་སྐྱོར་ཡོད་མེད་རག་ལས་ཀྱི་རེད་གཅིག་དེ་བྱས་ཡོང་དུས་IT་གི་བརྒྱུད་ལམ་འདི་ལ་ཡ། ཆབ་སྲིད་ཚོགས་པ་ཡིན་ན་འདྲ་གཞུང་ཡིན་ན་འདྲ་ག་རེ་ཡིན་ན་ཁོ་ཚོས་ཀྱི་གལ་ཆེན་པོ་དང་བརྩི་གི་ཡོད་རེད་དེ། ཁོ་ཚོས་བརྩི་ས་དེ་ག་བ་རེད། རེད་བ། དྲིལ་བསྒྲགས་གཅིག་པོ་རེད་འདུག་ག་བ་ལ་བརྩི་གི་འདུག་དེའི་ཞིབ་འཇུག་བྱས་པ་ཞིག་གནད་དོན་ཆགས་ཀྱི་འདུག་དྲན་གྱི་འདུག་ཨ་ནི་ལྷག་པར་དུ་གཞུང་གཅིག་དང་ཚོགས་སྡེ་གི་རྒྱབ་སྐྱོར་མེད་ཚར་བའི་གཞུག་གུ་སྤྱིར་བཏང་སྐད་ཡིག་གང་དང་གང་ཡིན་ན་ཁོ་ཉམས་ཆག་འགྲོ་ཡ་ཡིན་པ་ཐག་ཆོད་རེད། སྐད་ཡིག་ཕར་བཞག་ནས་ཆོས་ལུགས་དེ་ཉམས་ཆག་འགྲོ་གི་རེད་བ། ཁོ་གཞུང་དང་རྒྱལ་ཁབ་ཀྱི་རྒྱབ་སྐྱོར་མེད་པ་ཡིན་ན། འདི་བྱས་ཡོང་དུས་ད་ལྔ་པ་འདི་རེད། ད་འདི་འདྲའི་གི་བོད་ཀྱི་སྐད་ཡིག་འདི་བརྡ་འཕྲིན་བྱས་ནས་བསྒྱུར་དགོས་ཀྱི་ཡོད་ན། དེ་ལ་ང་ཚོ་གཞུང་གི་སྲིད་བྱུས་ག་རེ་ཡོད་རེད། རེད་བ། ཨ་ནི་སྒེར་གྱི་ཚོགས་སྡེ་ཁག་གིས་དེ་ལ་འཆར་གཞི་ག་རེ་བཀོད་ཡོད་རེད། ད་ལྟ་བར་དུ་ག་རེ་བྱས་ཡོད་རེད། ད་ང་ཚོ་དེ་རྩིས་བརྒྱབ་ན་ཞེ་དྲག་ཞེ་དྲག་གི་མཛུབ་གུ་སྒང་ལ་རྩིས་མ་ཐུབ་པའི་སྐད་ཆ་ཡོད་མ་རེད། རེད་བ། ད་ང་ཚོས་རྒྱ་གར་ནང་ལོགས་ལ་དང་པོ་དཔེ་མཛོད་ཀྱི་འགན་འཁྱེར་གྱིས་སྒྲོལ་དཀར་ཟེར་ཡ་ཡིག་གཟུགས་འགྲོ་སྟངས་དེ་བཟོས་པ་རེད། ཨ་ནི་དེའི་གཞུག་གུ་དེ་TCRC་དེ་TBR་ག་ས་TCRC་གི་ལས་ཁུངས་འགན་འཁྱེར་ནས་བཟོས་པ་རེད། ད་དེ་ཕལ་ཆེར་གཞུང་འབྲེལ་འདྲ་བོ་ཅིག་ཆགས་ཀྱི་ཡོད་ཀྱི་རེད་བ། ཁོ་དེ་རེད། དེ་ནས་བོད་ནང་ལོགས་ལ་ནུབ་བྱང་མི་རིགས་སློབ་ཆེན་གྱི་ད་ལྟ་གི་པཎྜི་ཏ་བཟོས་པ་རེད། ཨ་ནི་ད་ནི་ད་ལྟ་ཁོ་ཚོ་ཀན་སུའུ་གི་ད་ལྟ་ཁོ་ཚོ་དེ་གི་པེ་ཏ་ཕའུན་ཌེ་ཤན་ཟེར་ཡ་འདྲ་བོ་དང་དེ་བཟོས་པ་རེད། ཨ་ནི་ཕྱི་རྒྱལ་ནས་སམ་བྷོ་ཊ་དང་ཝོར་པེ་ཕེབ་དང་ད་དེ་འདྲའི་རིམ་པ་ཁ་ཤས་ཅིག་སམ་བྷོ་ཊ་99་ལོ་བཟོས་པ་རེད། ད་ཁོ་དེ་ནས་བྱས་ནས་མར་རིམ་པས་བྱས་བྱས་བྱས། ཨ་ནི་ང་ཚོ་སྒེར་ཁ་ཤས་ཅིག་གིས་ཅིག་སྨོན་ལམ་ཡིག་གཟུགས་རེད་ཟེར་ཡ་འདྲ་བོ་ད་ནི་བོད་ནང་ནས་བཟོས་པ་རེད། ཨ་ནི་རྒྱ་ནག་གཞུང་འདྲ་བོ་ཅིག་ན་འགྲོ་སོང་གི་ཁོ་ཚོའི་གྲངས་འབོར་གྱི་གྲངས་ཐོ་བལྟས་པ་ཡིན་ན་ཧང་སང་ཡ་བཏང་ཡོད་རེད། རྣམ་པ་ཚོས་ད་ལྟ་གི་གྲོང་ཁུལ་བོད་རིག་པ་གི་དྲ་རྒྱའི་སྒང་གནས་ཚུལ་ཅིག་ལ་བལྟས་པ་ཡིན་ན་རྒྱ་མིས་སྒོར་མོ་ཁྲི་སྟོང་ཕྲག་མང་པོ་བཏང་པའི་གནས་ཚུལ་ཡོད་རེད། ཡིན་ན་ཡང་ཁ་ཡོད་ལག་ཡོད་ཀྱི་པ་ཕ་དེ་ག་ཚོད་ཡོད་མེད་ད་ང་རང་ཚོས་མཐོང་བསྡད་པ་དེ་ཁོ་གནས་སྟངས་གཅིག་ཆགས་ཡོད་རེད། ཨ་ནི་དཔེར་ན་ང་ཚོ་བོད་གཞུང་འདྲ་བོ་ན་ལོ་གཅིག་གི་ནང་ལོགས་ཀྱི་བོད་གཞུང་གི་འགྲོ་སོང་བཏང་ཡག་གི་དངུལ་འབྱོར་བ་དེ་ནས་སྐད་ཡིག་རེད། སྐད་ཡིག་དང་འབྲེལ་བའི་IT་གི་བརྒྱུད་ལམ་ལ་ག་ཚོད་ཅིག་བཏང་གི་ཡོད་རེད། རེད་བ། འཆར་གཞི་ག་རེ་བཀོད་ཡོད་རེད། ད་ག་ནང་སྒེར་གྱི་ཚོགས་སྡེ་ཁག་ཡིན་ན་རེད། དགོན་སྡེ་ཁག་ཡིན་ན་རེད། ད་འདི་ཚོས་ང་ཚོས་ངེས་པར་དུ་དོ་སྣང་བྱེད་དགོས་རེད། གལ་སྲིད་དེ་མ་བྱས་པ་ཡིན་ན་མི་མང་ལ་ཁ་མར་ལོག་ནས་བཤད་ཡ་དེ་ལས་སླ་པོ་རེད་དེ། ཕན་ཐོགས་ག་གེ་ཡོང་། མི་མང་དེ་འཛམ་བུ་གླིང་ཁ་ཕྱོགས་ག་བ་འགྲོ་གི་ནི་རེད་བ། དེ་རིང་ཅ་ལག་གསར་པ་ཅིག་མ་འདྲ་བ་ཅིག་སླེབས་ན་དེ་ཉོ་གི་རེད། དེ་གཞུག་གུ་རྒྱུག་གི་རེད། དེ་བྱེད་དུས་ཁོ་བེད་སྤྱོད་བཏང་ཡ་དགོས་ཀྱི་ཡོད་དུས་སོ་སོའི་སྐད་ཡིག་ག་རེ་ར་ཅིག་སྟབས་བདེ་ཡོད་ན་དེའི་སྒང་ལ་རྒྱུག་གི་རེད་མ་གཏོགས་མི་མང་གིས་ང་ཚོ་སྒུག་གི་མ་རེད། དེ་བྱེད་དུས་འདིའི་གཙོ་བོ་དེ་ལས་ཀ་འགན་འཁྱེར་མཁན་དེ་ཚོ་བྱེད་དགོས་པ་དེ་ཧ་ཅང་གལ་ཆེན་པོ་རེད། ད་འདིའི་སོང་ཙང་ད་འདི་འདྲའི་གི་ཐབས་ལམ་དེ་ད་རྣམ་པ་ཚོས་དྲན་སྐུལ་ཞུ་ཡ་ཙམ་ཅིག་རེད། ལྷག་པར་དུ་ད་སྲིད་བྱུས་ཉམས་ཞིབ་ཁང་འདྲ་བོ་ཅིག་གི་དེ་རིང་སྐད་ཡིག་གི་ཚོགས་འདུ་འདི་ད་ཕལ་ཆེར་དང་པོ་འདྲ་བོ་ཅིག་ཡིན་པ་འདྲ། དེ་བྱེད་དུས་ཧ་ཅང་གི་གལ་ཆེན་པོ་རེད། ད་སྐད་ཡིག་གཅིག་པོ་མ་རེད། འདིའི་ནང་ལོགས་ལ་ཨ་ནི་IT་ཟེར་བ་འདིའི་ནང་ལོགས་ལ་ཆ་ཚང་ཡོངས་སུ་རྫོགས་པ་འདུས་བསྡད་ཡོད་དུས། དེའི་སྒང་ལ་དངོས་གནས་ཅིག་སྲིད་བྱུས་ཡིན་ན་རེད། ལག་བསྟར་ཡེད་དགོས་ན་ཁོ་འཆར་གཞི་བཀོད་དགོས་ཡ་དེ་གལ་ཆེན་པོ་ཅིག་རེད། རྣམ་པ་ཚོར་འབོད་སྐུལ་ཞུ་ཡ་ཅིག་རེད། འདི་ནས་ད་རྩ་བ་གི་ད་ལྟ་ང་ཚོས་ད་འདིའི་ད་ལྟ་ཆ་ཚང་བ་ཅིག་མ་ད་འདིའི་འདྲ་བོ་ཆ་བཞག་པ་ཡིན་ན་གཞི་རྩའི་གི་ཁོ་གང་ལྟར་དབྱིན་ཇི་མ་ལབ་ན་བེ་སི་འདྲ་བོ་ཅིག་ཨ་མ་དེ་འདི་ངན་ལ་མེད་པ་ན་གཞན་པ་ཅིག་འགྲོ་ས་རག་གི་ཡོད་མ་རེད། གཅིག་ཡིག་གཟུགས་རེད། དེ་ནས་ཐ་སྙད་རེད། ཚིག་གི་འགྲོ་སྟངས་རེད། ཨ་ནི་གཅིག་ཚིག་གྲུབ་ཡོངས་རྫོགས་ཀྱི་འགྲོ་སྟངས་རེད། སྒྲ་གདངས་དེ་འདྲས་ཅིག་མེད་པ་ལ་ད་གི་དེ་ཅིག་ཆ་ཚང་ཡོང་ས་ཁོ་རང་མེད་རེད་ཁོ། ད་འདིའི་ཐོག་ལ་ང་ཚོས་ག་འདྲ་ག་འདྲ་བྱེད་དགོས་ཀྱི་ཡོད་མེད། ད་ལྟ་ག་བ་སླེབས་བསྡད་ཡོད་མེད་ད་ངས་རྣམ་པ་ཚོ་ཞུ་མ་དགོས་བྱས། རྣམ་པ་ཚོ་ཚང་མས་མཁྱེན་གསལ་རེད། དེ་བྱེད་དུས་ ད་འདི་སྒང་ལ་ཅིག་ཞིབ་འཇུག་ངེས་པར་དུ་གནང་དགོས་ཀྱི་འདུག་གནང་རོགས་གནང་ཟེར་ངས་མདོར་བསྡུས་ཞུ་ཡ་དེ་ཡིན། ཨ་ནི་རྣམ་པ་ཚོས་གསན་བཞེས་གནང་བ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡིན། ཐུགས་རྗེ་ཆེ། དགེ་བཤེས་སྨོན་ལམ་ལགས་བཀའ་དྲིན་ཆེ། ནི་དེའི་རྗེས་ཀྱི་གཏམ་བཤད་པ་དེ་ང་ཚོའི་སློབ་དཔོན་ལྷག་པ་ཚེ་རིང་ལགས། སློབ་དཔོན་ལྷག་པ་ཚེ་རིང་ལགས་ཀྱི་ལོ་རྒྱུས་སྙིང་བསྡུས་ཞུ་བ་ཡིན་ན། སློབ་དཔོན་ལྷག་པ་ཚེ་རིང་ལགས་བོད་གཙང་ཕག་རི་ལ་འཁྲུངས་ཤིང་དགུང་ལོ་14་བར་དུ་ཁོ་རང་འབྲོག་པ་ལ་བསྡད་ཅིང་འབྲོག་ལས་བྱས་ཏེ་བྱས་ཤག་ནི་དེ་རྗེས་རྒྱ་གར་འབྱོར་ནས་ཨ་ནི་མ་སུ་རི་བོད་ཁྱིམ་དུ། ད་ག་ནང་བཞིན་གྱི་ཝཱ་ཎ་དབུས་བོད་ཀྱི་གཙུག་ལག་སློབ་ཁང་དུ། ཝཱ་ཎ་དབུས་བོད་ཀྱི་གཙུག་ལག་སློབ་ཁང་དུ་སློབ་སྦྱོང་བྱས་རྗེས་ཨ་ནི་2001་ལོ་ལ་སློབ་དཔོན་གྱི་འཛིན་གྲྭ་མཐར་ཕྱིན་རྗེས། ལོ་དེ་ནས་བཟུང་སྟེ་ཨ་ནི་བོད་ཀྱི་དབུས་ཝཱ་ཎ་གཙུག་ལག་སློབ་ཁང་དུ་རིག་གནས་ཀྱི་དགེ་རྒན་བྱས་ཏེ་བྱེད་བཞིན་པ་རེད། ཨ་ནི་ད་ག་ནང་བཞིན་གྱི་ཞོར་དུ་ལ་བོད་སྐད་ཀྱི་བྱ་ཚིག་ཏུ་ཉམས་ཞིབ་བྱས་ཏེ་ཨ་ནི་འབུམ་རམས་པ་ཡང་སློབ་མཐར་སོན་འདུག་ད་ལྟ་སློབ་དཔོན་ལྷག་པ་ཚེ་རིང་ལགས་ལྟ་བུ་ཡིན་ན་དེ་རིང་གི་བརྗོད་གཞི་དེ་བོད་ཀྱི་སྐད་ཡིག་གི་ད་ལྟའི་ཉག་ཕྲ་བའི་གནས་སྟངས་དང་དེའི་རྒྱུ་རྐྱེན་དང་སླར་གསོ་ཐབས་ལམ་གང་ཡོད་ཟེར་དེ་རེད་ཤག་དེ་ཅིག་དཔེ་མི་སྲིད་གནད་འགག་ཆེན་པོ་དོན་དང་ལྡན་པ་ཆགས་བསྡད་ཀྱི་འདུག་བསམ་དུས། ད་ལྟ་གོང་དུ་དེ་སྔོན་ལ་གོང་དུ་གཏམ་བཤད་བྱེད་མཁན་མང་པོ་ཞིག་བྱུང་བ་རེད། ད་ལྟ་ལ་དགེ་བཤེས་སྨོན་ལམ་ལགས་ལྟ་བུ་ཡིན་ན་ཡང་གཏམ་བཤད་བྱས་ཡོང་དུས། ངས་བོད་ཀྱི་སྐད་ཡིག་དེ་ཉག་ཕྲ་བོ་ཡིན་པ་དང་ཉག་ཕྲ་བོ་དེ་ལ་ཐབས་ལམ་ད་དགེ་བཤེས་སྨོན་ལམ་ལགས་ཀྱིས་བྱས་པ་ནང་བཞིན་ཐབས་ལམ་ཡོད་པ་དང་། དེ་མ་ཡིན་པའི་རྒྱུ་རྐྱེན་ཨ་ལས་ཐབས་ལམ་ཡོད་པ་ལ་རྒྱུ་རྐྱེན་འཚོལ་དགོས་ར། དེ་ནི་ད་དགེ་བཤེས་སློབ་དཔོན་ལྷག་པ་ཚེ་རིང་ལགས་རྒྱུ་རྐྱེན་གང་ཡིན་པ་དེ་ལ་ཐབས་ལམ་གང་ཡོད་པ་དེ་ད་ལྟ་ང་ཚོས་འདི་ལ་གསུང་ཡ་ཡིན། དཔེ་མི་སྲིད་དོན་དང་ལྡན་པ་ཞིག་ཏུ་དགོས་པ་ཆེན་པོ་མཐོང་ཆགས་འདུག་བསམ་གི་འདུག་དེ་ཡིན་དུས་སློབ་དཔོན་ལྷག་པ་ཚེ་རིང་ལགས་ནས་གཏམ་བཤད་དབུ་འཛིན་གནང་རོགས་གནང་ཞུ། རྒྱལ་སྤྱིའི་ཕ་སྐད་ཉིན་མོ་དང་འབྲེལ་བའི་ང་ཚོའི་གི་བགྲོ་གླེང་གི་ཚོགས་འདུ་དེ་ཕེབས་པའི་གཙོ་བོ་གོ་སྒྲིག་གནང་མཁན་གྱི་ཨ་ནི་དབུ་འཛིན་དང་ཕྱག་རོགས་རྣམ་པ། ད་ག་ནང་བཞིན་ཡུན་རིང་པོ་ཨ་ནི་མི་ཚེ་གང་ཚང་སོ་སོའི་སྐད་དང་རིག་གནས་སྐོར་ལ་ཡང་ཨ་ནི་དུས་ཚོད་བཏང་གནང་མཁན་ཉམས་ཞིབ་པ་ཚོ་དང་། ད་ག་ནང་བཞིན་དགེ་བའི་བཤེས་གཉེན་རྣམ་པ། ད་ག་ནང་བཞིན་ད་མ་འོངས་པ་ལ་མི་རབས་རྒན་གཞོན་གཉིས་བར་ལ་ཨ་ནི་མི་རིགས་རིག་གཞུང་དང་བཅས་པ་མཐུད་རྒྱག་མཁན་གྱི་ཨ་ནི་ལོ་གསར་ན་གཞོན་རྣམ་པ་ཚང་མ་ལ་ཡང་སྐུ་ཁམས་བཟང་ཞུ་བ་ཡིན། ད་དེ་ནས་ད་དེ་རིང་ངའི་བརྗོད་གཞི་དེ་རྒན་བཀྲ་ཤིས་ལགས་དང་ཏོག་ཙམ་འདྲ་ཙམ་ཡོད་རེད། ད་སྡུག་བསྔལ་བདེན་པར་འགྲོ་ཡ་དེ་རེད་ཡིན་རྒྱུ་དེ། ཨ་ནི་ཁོ་ད་གཙོ་བོའི་རྩ་བའི་ང་ཚོ་མི་རིགས་ཀྱི་སྐད་ཡིག་ཅིག་སྐོར་བཤད་ཡོང་དུས་ཙ་ནས་ད་ཁོ་བཤད་ས་རྒྱ་ཆེ་ཆུང་ཟེར་ནས་མི་འདུག་སྣ་ཚོགས་ཅིག་ནས་ཡོང་གི་རེད་བ། ང་ཚོ་དཔེར་ན་མི་གི་ལུས་རེ་བྱས་པ་ཡིན་ན། གཟུགས་པོ་ཐང་ཐང་གནས་དགོས་ཡ་ག་འདྲས་རེད་ཟེར་རོ། ཡང་ཐང་ཐང་ཡོད་པ་ཡིན་ན་འདི་དཔེ་དེ་ད་དེང་སང་ཡིན་ན་ཞེ་པོ་ཅིག་བཟོ་དགོས་རེད་བ། ཅིག་ལུས་རྩལ་ཁང་འདྲས་འགྲོ་ནས་འདི་འདྲས་ཤུགས་ཡོད་མཁན་དང་བདེ་པོ་ཡོད་མཁན་འདི་འདྲས་ག་འདྲས་བཟོ་ཐུབ་ཀྱི་རེད་ཟེར་རོ་ད། ཡང་འདི་མིན་པ་བྱས་ཅིག་ཉལ་ཁྲི་སྒང་ལྷས་བསྡད་རྒྱུ་བྱས་པ་ཡིན་ན་ད་འདི་ལ་ཨ་ནི་སྨན་ག་རེ་སྤྲད་ནས་ཨ་ནི་ག་འདྲས་ཡག་གོ་དྲག་ཐབས་བྱས་ཡོད་རེད་བས་ཟེར་རོ། ད་འདི་འདྲས་སྐད་ཆ་སྣ་ཚོགས་ཅིག་ནས་བཤད་ཡོད་རེད། ད་ཡིན་ནའི་ཁ་ཚ་དགོས་གཏུགས་རེད་དེ། ང་ཚོའི་འདི་ཕལ་ཆེར་ད་ཉལ་ཁྲི་སྒང་ལ་ལྷག་ཡོད་རེད་ལབ་ན་ད་ཏག་ཏག་འགྲིག་གི་ཡོད་དམ་མེད་དམ་མི་ཤེས་ཏེ། གང་ལྟར་ཡང་ད་མྱུར་སྐྱོབ་ཀྱི་ལས་འགུལ་ཅིག་མ་སྤེལ་བ་ཡིན་ན་ཉེན་ཁ་ཞེ་དྲག་འདུག་བྱས་ཙང་དེ་རིང་གཙོ་བོ་འདི་ཡིན། ད་ད་ལྟའི་གི་ཉག་ཕྲ་བའི་གནས་སྟངས་འདི་སྐོར་ལ་ཡང་སོ་སོའི་ཉམས་མྱོང་དང་འབྲེལ་བའི་ཐོག་ནས་གང་ཐུབ་ཞུ་ཡ་ཡིན། ཨ་ནི་ཅིག་འདི་རེད། ད་འདི་དང་མཉམ་དུ་ལ་ད་ཅིག་བྱས་ན་ང་བཤད་ཡ་དགའ་བོ་ཡིན་པ་སོང་ཙང་ཅིག་རྣམ་པ་ཚོ་ལ་ཡང་གུས་ཞབས་མ་ཡིན་པ་དང་དེ་འདྲ་ཕྱིན་པ་ཡིན་ན་བཤད་མ་ཤེས་པ་དགོངས་དག་ཞུ་གི་ཡིན། ད་ང་ཚོ་དེ་འདྲ་ཚོགས་འདུ་དེ་ཞེ་པོ་ཚོགས་ནས་ཨ་ནི་འདི་མ་ཡིན་པ་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་ཅིག་འཆར་ཅན་25་ཟེར་ཡ་ཅིག་ཡོད་རེད་བ། ཨ་ནི་ལས་ཁུངས་གཞན་པ་གོ་སྒྲིག་བྱེད་ཀྱི་འདུག་ང་ཚོ་ཡང་བྱེད་དགོས་རེད་ཟེར་ཡ་རེད་བ། ད་ཅི་ཅི་མོ་མོ་ཅིག་བསྐུལ་སོང་། སྒང་གི་དབུ་འཛིན་བསྐུལ་སོང་། ཨ་ནི་བྱེད་དགོས་རེད་ཟེར་ཡ་རེད། ད་ང་ཚོ་ཏོག་ཙམ་མ་བྱས་ན་མང་ཚོགས་སྐད་རྒྱག་གི་འདུག་དེ་འདྲས་བྱས་ནས་བྱེད་དགོས་རེད་ཟེར་ཡ་འདྲ་བོ་ད། འོ་དེ་འདྲས་ཅིག་མིན་པ་བྱས་བྱས་ཁོ་ཤོག་གུའི་ནང་ལ་རྒྱ་གར་གཞུང་གི་ང་ཚོ་ལས་ཀ་ནང་ལ་མང་པོ་ཞེ་པོ་ཅིག་ཡོད་རེད། ཤོག་ཐོག་ལ་འཁོད་པ་བྱས་ལག་ལེན་ལ་མེད་མཁན་ཅིག་དེ་འདྲས་དུ་མ་སོང་བ་ཅིག་དངོས་གནས་དྲང་གནས་ཁོ་རང་བཤད་མཁན་བོད་པ་རེད། ཉན་མཁན་བོད་པ་རེད། གོ་སྒྲིག་བྱེད་མཁན་བོད་པ་རེད། གང་གི་ཆེད་དུ་བྱ་བ་དེ་བོད་པའི་ཆེད་དུ་རེད་བ། དེ་ཡིན་པ་སོང་ཙང་ཉན་མཁན་བཤད་མཁན་གོ་སྒྲིག་བྱེད་མཁན་ཚང་མ་ལོག་གི་ཧ་རུ་བ་རུ་གནང་ཡ་ཅིག་ཡང་མིན་ན་ཕྱོགས་གཞན་པ་ཞིག་ནས་ཡིན་ན་ད་དེ་ངས་འཛིན་སྐྱོང་དང་དགེ་རྒན་དང་ཕ་མ་དང་ཆ་ཚང་ཅིག་ཐོག་ནས་ཧ་རུ་བ་རུ་མ་གནང་བ་ཡིན་ན་ཅིག་ད་ཤོག་གུ་སྒང་ལ་ཡིན་མདོག་ཁ་པོ་རེད་ཅིག་མ་གཏོགས་དེ་འདྲ་དེ་འདྲ་རེད་བསམ་གི། དེ་འདྲ་ཅིག་ལ་མ་སོང་བ་ཅིག་ད་ངེས་པར་དུ་དགོས་འདུག་ད་དཔེ་ཛ་དྲག་པོ་ཞེ་པོ་བྱས་ནས་དེ་རིང་ཨ་ནི་ངས་དེ་ལ་ཡ་ཕ་སྐད་གཙང་མ་དགོས་ད་དགོས་རེད་བསམ་ཕྱག་བརྐྱངས་ད་ས་འདྲ་ནི་ཏོག་ཙམ་མ་འོས་པ་ཞེ་པོ་ཆགས་ཀྱི་འདུག་མ་གཏོགས། ད་ངས་ཡིག་ཐོག་ནས་རྣམ་པ་ཚོ་ག་ཚོད་ཙམ་གྱི་དེ་རིང་དམ་བཅའ་གནང་གི་ཡིན་པས་ས་ཅིག་ཕལ་ཆེར་ཡིག་མ་བྲིས་ཡ་རེ་ཅིག་ཆགས་བསྡད་ཡོད་གནས་ཚུལ་འོ་དེ་འདྲ་ཡིན། ད་འདི་ནས་འདི་ལ་ཡ་བོད་ཀྱི་ཕ་སྐད་གླེང་བ་བྱས། ད་ཕ་སྐད་ཀྱི་གལ་གནད་བྱས། ད་འདི་མོ་གོ་བྱས། ཕ་སྐད་གལ་གནད་འདི་ཚང་མས་མཁྱེན་གྱི་ཡོད་རེད། རྒྱལ་བ་རིན་པོ་ཆེ་གིས་ཡང་དང་ཡང་དུ་གསུང་གི་ཡོད་རེད། ད་རང་རྒན་ལགས་འདི་ནང་ལས་ཐོན་སོང་། དེ་ཐོན་སོང་། ད་རུང་རྗེས་ལས་ཐོན་གྱི་རེད། ད་ཉམས་པའི་ རྒྱུ་རྐྱེན་དང་གནས་སྟངས་དང་ཨ་ནི་སླར་གསོའི་ཐབས་ལམ་དེ་གས་ད་ད་ལྟ་ཉམས་པའི་རྒྱུ་རྐྱེན་འམ་ཏེ་ངས་ཁ་བྱང་དེ་ནོར་འཁྲུལ་བྱས་ཤག་གཙོ་བོ་དེ་ད་གནས་སྟངས་དེ་ད་ལྟའི་གནས་སྟངས་དེ་ཞུ་ཡ་ཡིན། ཕ་སྐད་ག་ནས་ད་ངས་མདོར་བསྡུས་རུ་བྱས་ནས་ཕར་དོན་ཚན་རུ་བྱས་ན་སངས་རྒྱས་ཀྱི་བསྟན་པ་དང་འབྲེལ་བ། དེ་ལས་བྱུང་བའི་ལེགས་བྱང་དང་འབྲེལ་བའི་གལ་གནད། གངས་ཅན་པའི་ལས་དབང་དང་འབྲེལ་བའི་གལ་གནད། གངས་ཅན་པའི་འོས་འགན་དང་འབྲེལ་བའི་གལ་གནད་ལ་འདུག་སེ་བཞག་བཞག་ཡོད། ཕལ་ཆེར་ད་འདིའི་ནང་ལ་ག་ལ་གང་འཚམ་ཚུད་ཀྱི་རེད་བསམ་གྱི་འདུག་ད་དེ་ནས་ད་ལྟའི་ཉམས་དགའ་བའི་གནས་སྟངས་འམ་ད་རྒྱུ་རྐྱེན་ཟེར་དེ་ངས་ད་ཅི་བལྟས་སུ་ནོར་བཞག་ད་ལྟའི་ཉམས་དགའ་བའི་གནས་སྟངས་དེ། ད་སྐད་ཡིག་ལ་ཕྱོགས་གཞན་པ་ཅིག་ནས་བརྟག་དཔྱད་བཏང་བ་ཡིན་ན་སྐད་ཡིག་ཁོ་རའི་རིག་པ་ཟེར་ནས་མི་འདུག་མི་གཅིག་སྐད་ཡིག་སྦྱང་བའི་རིག་པའི་རྣམ་གཞག་ཐོག་ནས་བཤད་པ་ཡིན་ན་ཆུང་ཆུང་ནས་ང་ཚོ་ཕ་སྐད་ཅིག་ད་ཡང་ང་ཚོ་སྐད་ཡིག་གཉིས་པ་སྐད་ཡིག་གསུམ་པ་དེ་འདྲ་ཡིན་པ་ནི་གནས་ཚུལ་ཁག་ཁག་རེད། དཔེར་ན་དབྱིན་ཇི་དེ་འདྲས་བོད་ཡིག་ཀློག་ཡག་ལ་ཞེ་པོ་གོ་བ་ཡག་པོ་ཡོད་དེ་ངས་ང་ཚོ་ཝཱ་ར་ཎ་སི་པ་ཡིན་ན་རྒྱ་གར་གྱི་རྒན་ལགས་དེ་འདྲས་བོད་ཡིག་ཀློག་ཡག་གི་གོ་བ་ཡག་ཐག་ཆོད་ཡོད་ངས་བཀའ་མོལ་ཚིག་གཅིག་གསུང་མ་ཐུབ་ངས་ཡི་གེ་རྐང་གཅིག་བྲིས་མ་ཐུབ་ངས་དེ་ཚོ་ཡོད། དེ་ཚོ་ཡིན་ན་རིམ་པ་དཔེ་འཁྲུག་སྐྱོར་ཁོ་རང་སྐད་ཡིག་གཉིས་པ་དང་གསུམ་པ་སོ་སོའི་མཁས་པ་དང་སྐད་ཡིག་འགྱུར་ཡག་དང་། ཨ་ནི་མཁས་པའི་གྲལ་ཚུད་ཡག་དང་ད་འདི་འདྲའི་གི་ཕྱག་ལས་གྲལ་ཚུད་ཡག་ཅིག་རེད། ད་ང་ཚོ་འདི་མ་རེད། སོ་སོ་རང་གི་སྐད་ཡིག་དེ་སོ་སོ་རང་གི་བདག་པོ་རྒྱབ་ཟེར་ཏེ་མི་རིགས་ཅིག་གི་ཕ་སྐད་ཀྱི་སྦྱང་བའི་ཅིག་རིམ་པ་སྦྱོར་བ་འདིའི་དབང་དུ་བྱས་པ་ཡིན་ན་ཉན་པ་སྔོན་དུ་འགྲོ་དགོས་ཀྱི་ཡོད། དེ་ནས་བཤད་པ་གཉིས་པ་སླེབས་དགོས་ཀྱི་ཡོད། དེ་ནས་ཀློག་པ་གསུམ་པ་འགྲོ་དགོས་ཀྱི་ཡོད། དེ་ནས་ཀྱི་བྲི་བ་དེ་བཞི་པ་འགྲོ་དགོས་ཀྱི་ཡོད། དེ་འདྲའི་གི་རིམ་པ་དེ་ཁར་ས་ཏག་ཏག་ཅིག་མ་འགྲིག་ན་ཡོང་ཡག་ཁོ་རང་ཡོད་མ་རེད། ད་ན་དེ་ལ་ཡ་འགའ་ཤས་ཀྱི་རྒན་ལགས་ཀྱིས་གསུངས་སོང་ལུང་དྲངས་བྱས་བྱས་ཨ་ནི་ཁ་སྐད་སྦྱང་ཞེ་པོ་དགོས་མ་རེད་ཟེར་ཡ་འགྲོ་ད་རོ། ཨ་ནི་ཡི་གེ་སྒྲ་ཐག་ཀློག་ཡ་དེ་ཞེ་པོ་དགོས་མ་རེད་ཟེར་ཡ། ང་ཚོ་ཆུང་ཆུང་སྒང་ནས་སོ་སོ་རང་གི་ཉམས་མྱོང་ནས་བྱས་པ་ཡིན་ན་སྤུ་གུ་ད་ལོ་2་པ་དེ་བ་ལ་ཡ་སྐད་རྒྱག་ཡོང་གི་འདུག་ཨ། སྐད་ཆ་བཤད་ཡོང་དུས་ཚུར་པཱ་ལགས་དང་ཨ་མ་དང་ཨ་ཕ་དང་ཨ་མ་དང་ཇ་དགོས་ཡོད། རྩམ་པ་དགོས་ཡོད། འོ་མ་དགོས་ཡོད་ཟེར་ཅིག་ལབ་པ་བྱས་པ་ལ་ཕར་ག་ཚོད་ག་ཚོད་ང་ཚོའི་པ་ཕ་དང་ཨ་མ་ལབ་ཚར་རེད། ཨ་ཕ་ཨ་ཕ་སླེབས་སོང་། ཨ་ཕ་ལབ། ཨ་ཕས་ཤོག་ཨ་མས་ཤོག་ཨ་མ་རྒྱུགས་ལབ་ཞེ་པོ་ལབ་ནས་ཨ་ནི་ཁོས་ཉི་མ་མང་པོ་ཅིག་གི་རྗེས་ལ་ཨ་ནི་པཱ་ལགས་ཟེར་འདི་ལབ་དུས་ཨ་ནི་པ་མ་ཅིག་དང་དགའ་ཐག་ཆོད་དེ་ཨ་ངའི་སྤུ་གུ་ཁ་གྲག་གི་འདུག་ཟེར་གྱི་ཡོད་རེད་བ། དེ་ཁོ་རང་སྐད་སྦྱང་བའི་རིམ་པ་ཁོ་རང་དེ་འདྲས་རེད། དེ་འདྲས་སོང་ཙང་ང་ཚོ་ཕར་ག་ལ་གང་འཚམ་ཅིག་མ་བླུགས་ནས་ཚུར་ཐོན་ཡག་ཁོ་རང་རྩ་བ་ཉིད་ནས་ཡོད་མ་རེད། ད་དེ་ཕལ་ཆེར་ལས་རྒྱུ་འབྲས་སྐོར་ནས་བཤད་ནས་ལས་རྒྱུ་འབྲས་ལ་སྐུར་བ་བཏབ་པ་རང་རེད། ཕར་ཅིག་མ་ལབ་ནས་རེད་བ། བོད་སྐད་ཅིག་གོ་བ་ཅིག་སྔོན་དུ་ཕར་མ་འགྲོ་ནས་ཕར་ཅོག་ཙེ་སྔོན་དུ་མ་འགྲོ་ནས་ཕར་རྦད་དེ་སྐད་སྦུག་སྔོན་དུ་མ་འགྲོ་ནས་ཕར་གློག་ཀླད་སྔོན་དུ་མ་འགྲོ་ནས་སྤུ་གུས་གོ་བ་སྔོན་དུ་མ་འགྲོ་བའི་ཐོག་ཚུར་ཨ་ནི་རྦད་དེ་ཅོག་ཙེ་ལབ་ཡག་འགྲོ་ད་ཕར་ཊེ་བལ་ལབ་ཚུར་ཅོག་ཙེ་ལབ་ཡོང་འགྲོ་ད་ཕར་མའིག་ལབ་ཚུར་སྐད་སྦུག་གོ་ཡག་འགྲོ་ཕར་ཨ་ནི་ཀམ་པིའུ་ཊར་ལབ་བྱས་ཚུར་གློག་ཀླད་ལབ་ཡོང་ད་ལག་འཁྱེར་གློག་ཀླད་ལབ་དགོས་ཡ་རེ་བ་བརྒྱབ་ན་དེ་ང་ཚོའི་སྤུ་གུ་ལ་ཡ་བཙན་པོ་དབང་ཡོད་རང་རེད། ཡོང་ཡག་ཁོ་རང་ཡོད་མ་ལས་རྒྱུ་འབྲས་གོ་ལྡོག་པ་རང་རེད། བྱས་ཙང་ཉན་པ་ནུས་པ་དེ་འགྲོ་དགོས་པ། ད་དེའི་རྗེས་ལ་ཡ་ཨ་ནི་ཉན་ཚར་དུས་ཙ་ནས་ཁོ་ག་ལ་གང་འཚམ་ཕ་སྐད་ལ་ང་ཚོ་གློག་ཀླད་ནང་ལ་ཕར་བླུགས་པ་ནང་བཞིན་ཨ་ནི་ཁོ་རའི་གི་ད་རྣམ་དཔྱོད་དང་སྐྱེ་བ་སྔ་མའི་གི་ག་རེ་ཟེར་ཡ་བག་ཆགས་སད་མྱུར་ལུས་དང་དེ་འདྲས་ཀྱི་སྒོ་ནས་ཚུར་ཁ་བདེ་ལོས་ནས་སོགས་ཡོང་གི་འདུག་ཨ། འགའ་ཤས་ལོ་2་ཙམ་སྐད་རྒྱག་མཁན་འགའ་ཤས་ཡང་ལོ་4-5་དེ་བ་ལས་ཁ་བདེ་བོ་རང་མེད་མཁན་རེད། འོ་འདུག་བྱས་ནས་གང་ལྟར་ཕར་མ་ཤེས་ཚུར་ཡོང་ཡག་ཁོ་ར་ཐོན་ཡག་ཁོ་ར་ཡོད་མ་རེད་བ། འོ་འདུག་ཟེར་ཚུར་ཅིག་དགོས་ཀྱི་འདུག་ད་དེ་ནས་ཀློག་པའི་ནུས་པ་དེ། ད་ད་ནང་བཞིན་རེད་བ། ང་ཚོ་སློབ་གྲྭར་འགྲོ་ནས་ཡི་གེ་བསླབ་དགོས་ནའི་འདྲ། ནང་ལ་བསླབ་དགོས་ནའི་འདྲ། དང་པོ་ཀ་ཁ་ག་ང་དང་ABCD་ཟེར་ཡ་ཅིག་ཕར་བསླབ་ནས་ཨ་ནི་ཕ་མས་བསྟན་བྱས་ཨ་ནི་ཁོ་བསྟན་ག་ཆེན་བྱས་ནས་ཨ་ནི་གཞི་ནས་ཀ་ཁ་ག་ང་ཀློག་ཚར་དུས་ཁོས་ལད་ཟློས་བྱས་ནས་བྲིས་ཡོང་ཡ་དེ་ཡོང་དགོས་རེད་བ། བྱས་ཙང་སྐད་ཡིག་གི་ནུས་པ་བཞི་ཟེར་ལབ་ཀྱི་རེད་བ། ཨིན་ཇི་ནང་ལ་ཡ་four usage་ལབ་ཀྱི་ཡོད་རེད། Four skills of the language་ལབ་ཀྱི་ཡོད་རེད། Four power of the language་ལབ་ཀྱི་ཡོད་རེད། འོ་ད་སྐད་ཡིག་གི་གང་ལྟར་ཉན་ཡག་དང་བཤད་ཡག་དང་ཀློག་ཡག་དང་བྲི་ཡག་གི་ནུས་པ་བཞི་པོ་དེ་མི་རིགས་གཅིག་གི་ཕ་སྐད་སྲུང་དགོས་དགོས་ན་མི་གཅིག་ལ་འདི་གས་འཛོམས་དགོས་ཀྱི་ཡོད། ད་གང་ལྟར་འདི་མ་འཛོམས་ནི་སྲུང་ཐུབ་ཡག་ཡོད་མ་རེད། ད་ད་ལྟ་ང་རང་ཚོའི་མི་ནང་ལ་མང་པོ་ཞེ་པོ་ཅིག་ལྷག་པར་དུ་80་གྱ་གྲངས་ནས་བྱས་ད་ལྟའི་བར་གྱི་མི་དེ་གས་ལ་ཕལ་ཆེར་ད་ང་རང་ཚོའི་སོ་སོའི་གཞོན་ནུ་ད་ངས་ཁ་བཏང་ཡ་འདྲ་མེད། ང་རང་ཚོའི་མི་རིགས་ལ་ཡ་ང་རང་ཚོ་ཁ་བཏང་ཡ་འདྲ་ཡ་སྐལ་བ་མ་རེད་དེ། ད་དྲང་པོའི་གནས་ཚུལ་དང་ང་རང་ཚོ་དངོས་གནས་བོད་ཀྱི་གཏམ་དཔེ་ལ་ཡ་འདྲེ་མ་རྒྱལ་ཀ་མེད་རེད། ཨ་ནི་བ་ཡི་འདྲེ་ཁ་ས་བ་མ་རྒྱལ་ཀ་མེད་རེད། འདྲེ་ཡི་འགྲམ་ལྕག་དང་ཁྱི་མི་ཚུགས་ཀ་མེད་རེད། རྐུན་མའི་ནག་ནོག་ཟེར་གྱི་ཡོད་རེད་བ། འོ་དེ་མ་ལབ་རང་ལབ་རེད། སོ་སོའི་མི་རིགས་ཀྱི་སྲོག་ཆད་ལ་ཐུག་གི་ཡོད་པ་སོང་ཙང་མ་བཤད་རང་བཤད་རེད་བ། བྱས་ཙང་ད་ད་ལྟའི་གི་གནས་སྐབས་དེ་གས་ཅིག་ལྟ་ཡོང་ན་ད་སྐྱོ་པོ་འདུག་ཨ། དེའི་བར་དེ་གས་ཀྱི་ང་ཚོ་འདི་ནས་ཆད་ཡོང་ངས་དེ་གས། འོ་དེ་གས་རེད། ད་དེ་ནས་མར་རེ་རེ་གི་ད་སྐྱོ་ལུགས་སྐྱོ་སྟངས་བཤད་པ་ཡིན་ན། དཔེར་ན་ཉན་པའི་སྐོར་གྱི། ཉན་པའི་སྐོར་གྱི་སྐྱོ་ལུགས་སྐྱོ་སྟངས་བཤད་པ་ཡིན་ད་དེ་ལ་ཡ། ཉིན་རེའི་འཚོ་བའི་ནང་གི་ཟ་སྐད་འཐུང་སྐད་གཙང་མ་ཞིག་ཉན་པའི་ནུས་པ་མེད་པ། དེའི་དབང་གིས་སློབ་ཁྲིད་དང་གློག་བརྙན་དང་གླུ་གཞས་སོགས་ཉན་མི་ནུས་པ། དེ་འདྲ་རང་རེད་དོ། ང་ཚོའི་ཕ་མ་གཅིག་གིས་བོད་སྐད་གཙང་མ་བརྒྱབ་ན་ཕར་ཕྱོགས་གོ་རོགས་ཁོ་ར་བྱེད་ཀྱི་མ་རེད། ད་ག་ཆེན་ཞིག་ཕར་སྤྲད་ནས་བརྒྱབ་ན་རོ་ཞིག་མ་གཏོགས་རོ། འོ་ད་དེའི་དབང་གིས་ཨ་ནི་འཚོ་བའི་ནང་ལ་འབྲེལ་བ་ཡོད་པ་དང་བེད་སྤྱོད་ཡོད་པ་དང་སོ་སོའི་གི་ལོངས་སྤྱོད་ཀྱི་ཆ་ཤས་སུ་གྱུར་པ་མང་པོ་ཞེ་པོ་ཅིག་ལ་ལོངས་སྤྱོད་ཐུབ་ཀྱི་ཡོད་མ་རེད། ལྟད་མོ་ཞིག་ལྟ་དུས་བོད་སྐད་གོ་ཚོད་ཀྱི་མ་རེད། ལམ་སང་དེ་བརྗེ་པོ་རྒྱབ་དང་ལབ་བྱས་ཕ་མས་ཀྱི་བོད་སྐད་ལྟད་མོ་བསྟན་བསྡད་ཡོད་ནས་ཀྱི་ཨ་མ་ཨ་དེ་མོ་གོ་ལབ་བྱས། ང་ལ་དངོས་གནས་རང་སྤུ་གུ་ལབ་མྱོང་། སྤུ་གུ་འཛིན་གྲྭ་12་ཐོན་མགྱོགས་ཀྱི་ངའི་ནང་ལ་ང་ཨ་མས་འདུག་པཱ་ལགས་ཨ་མ་ལགས་བསྟན་གྱི་རེད་བོད་སྐད་གློག་བརྙན། ཨ་ནི་འདུག་བསྟན་པ་དང་ང་ལམ་སང་ཏག་ ལངས་འགྲོ་བཞག་གི་ཡོད་ལབ་འདུག་སྤུ་གུ་རང་ང་ལ་ཡ་ངས་འདུག་སྐོར་ར་རྒྱབ་དྲི་བ་དྲི་གི་ཡོད་ར། ཁ་ཐུག་དེ་འདྲ་དྲིས་ན་ད་ལབ་རོགས་བྱེད་ཀྱི་མ་རེད་བ། ཨ་ནི་ཁྱོད་ག་རེ་ལྟ་གི་ཡོད། ཨ་ནི་པཱ་ལགས་ཨ་མ་ལགས་ལྟད་མོ་བསྟན་གྱི་རེད་མ་རེད། ཁྱོད་ཚོ་ནང་ལ་སྐད་ཆ་གཙོ་བོ་ག་འདྲས་བཤད་ཀྱི་རེད་ལབ་རེད་བ། ང་བོད་སྐད་ལྟད་མོ་ད་མགོ་སྐོར་ཚོས་ཀྱི་མི་འདུག་བྱས་ཙང་པཱ་ལགས་ཨ་མ་ལགས་བསྟན་པ་དང་ང་ལམ་སང་ཐག་ལངས་ཕྱི་ལོགས་འཁྱམ་ག་འགྲོ་བཞག་གི་ཡོད་ཟེར། དེ་ཡོང་ཡ་ཁོ་ར་ཡོད་མ་རེད། ད་དེ་ཉན་ཁོ་ར་ཐུབ་ཀྱི་ཡོད་མ་རེད་བ། འོ་དེ་འདྲས་རེད། བྱས་ཙང་ད་དེ་ད་ནང་བཞིན་གླུ་གཞས་རེད་རོ། ནང་ལ་བསྡད་ནས་ཡིན་ནའི་རེད། ཐུགས་སྤྲོ་བཏང་ནས་ཡིན་ནའི་རེད། རླངས་འཁོར་ནང་ལ་ཕར་ཚུར་འགྲོ་བའི་སྐབས་ལ་ཡིན་ནའི་རེད། ད་ཧིན་དི་དང་ཨིན་ཇི་དང་། ཨ་ནི་ཁོ་དབྱིངས་ཡོང་དུས་ཙ་ནས་ཀོ་རི་ཡ་གི་གཞས་དེ་ཚོ་མ་གོ་ནས་ཉན་བསྡད་ཀྱི་འདུག་ཤུགས་རྐྱེན་སླེབས་ཡོང་དུས་ཙ་ནས་རོ། ཨ་ནི་ཡི་གེ་ཚོ་ག་རེ་ཡིན་མིན་ཧ་གོ་གི་ཡོད་མ་རེད་དེ། རི་མོ་འདྲ་པོ་འདྲ་པོ་འདྲ་བྲིས་ཡོང་ག་བྱས་བྱས་རོ། ཨ་ནི་ཕོ་གསར་མོ་གསར་ཚོས་པར་བཞག་འོ་བྱས་བྱས་གང་ལྟར་མི་ཁོ་ར་རྦད་དེ་ད་ཕྱི་ལོགས་ཀྱི་རོལ་སྒྲོམ་དེ་ལྷག་ཡོད་རེད་མ་གཏོགས་གཟུངས་གཞུག་ཆ་ཚང་གཞན་པ་རེད། ཀོ་རི་ཡ་དང་ཨིན་ཇི་དང་རྒྱ་གར་དང་ཨིན་འདྲས་རེད་གང་ལྟར་རོ། གཟུངས་གཞུག་ཁོ་ར་རྦད་ཁ་ཁ་རེད། ང་ཚོའི་གི་བོད་ཀྱི་བྱིན་རླབས་ལ་ཡོད་པའི་གི་གཟུངས་གཞུག་ཁོ་ར་རེད་ཡོད་མ་རེད་ད། འོ་དེ་བཞིན་ཞེ་ཚིག་དང་གུས་ཚིག་ཕལ་སྐད་བཅས་སོ་སོར་གང་ཡིན་པ་དེ་མ་འགྲིག་པ་བྱས། ད་དེང་སང་ཞེ་པོ་བྱུང་གི་འདུག་ད་བས་སྤྱི་བཏང་འོག་ལ་ཡོང་མདོག་ཁ་པོ་རེད། འོ་དེ་ནས་བརྗོད་པའི་ནང་གི་ཨ་ནི་ཚིག་དོན་ག་འདྲས་ག་འདྲས་ཡིན་པ་དེ་ཚོ་མ་ཤེས་པ་དང་། སྐབས་བབ་ཀྱི་བརྗོད་ག་རེ་ཟེར་རེད། ཚིག་གི་དོན་དག་གང་ཡིན་པ། ཡང་རྩ་བའི་ནས་རྩ་བའི་དོན་དག་ག་རེ་ཡིན་པ། དཔེར་ན་མཇིང་པ་སྦོམ་པོ་འདུག་ལབ་པ་ཡིན་ན། མི་དེ་མཇིང་པ་སྦོམ་པོ་འདུག་ལབ་དུས་ཁོ་སྤྱི་བཏང་གཟུགས་པོའི་དབྱིབས་བཤད་དུས་མཇིང་པ་སྦོམ་པོ་རང་ཡོད་རེད་བ། ད་དེ་མ་བྱས་ཁོ་དེ་དེང་སང་མཇིང་པ་སྦོམ་སྦོམ་འགྲོ་དུས་ཚོད་དེ་ཤ་དེ་ཡར་ཆེ་རུ་མཐུག་རུ་མཐུག་རུ་འགྲོ་གི་ཡོད་རེད་ཟེར་གི་ཡོད་མ་རེད་བ། ཁོ་ལྟ་བ་མཐོ་རུ་མཐོ་རུ་སྤོབས་པ་ཆེ་རུ་ཆེ་རུ་འགྲོ་གི་ཡོད་རེད་ཟེར་གི་ཡོད་རེད་བ། རེད་བ། ཁོ་སྐབས་ཐོག་གི་མཚོན་དོན་ཅིག་རེད་མ་གཏོགས་ཚིག་ཁོ་རང་ཚིག་དོན་མ་རེད། ད་དེ་ཚོའི་རིགས་ལ་དཔེ་རྩ་བ་ཉིད་ནས་ཀླད་ཀོར་ཀླད་རྐྱང་རེད་ད་དེ། བྱས་ཙང་ཉན་ཡག་གི་ནུས་པ་ཁོ་རང་དེ་འདྲ་མི་འདུག་ཨ། ད་དེ་ག་རེ་བྱས་ཟེར་ན་ང་ཚོས་དང་པོ་ཕར་བཤད་ཡག་ཉུང་དྲགས་རེད་བ། བོད་སྐད་བཤད་ཡག་ཉུང་དྲགས་ནས། བྱས་ཙང་མདོར་བསྡུས་ནས་ཞུ་གི་ཡིན་ན་ངས་དམར་པོ་དེ་ལ་བྲིས་ཡ། ལོ་དང་འཛིན་གྲྭ་གང་གི་ཐད་ནས་ཀྱང་། དཔེར་ན་ལོ་ཡིན་ནའི་17 18 19། ད་བོད་ལ་ཡིན་པ་ཡིན་ན་ང་རང་ཚོའི་མི་རིགས་ཀྱི་སྤྱི་བཏང་བཤད་སྟངས་བྱས་པ་ཡིན་ན་མོ་ལོ་ལྔ་གསུམ་15ལ་ཤོ་འོག་མ་གཉིས་ཀྱི་ཚེས་གྲངས་ཡིན། ཕོ་ལོ་དྲུག་གསུམ་18ལ་ཚོང་འཁྲུག་པ་གཉིས་ཀྱི་རྒྱག་སྟངས་ཤེས་ལབ། ཚོང་འཁྲུག་པའི་རྒྱག་སྟངས་ཤེས་སུ་ད་ག་སེ་མ་རེད་བ། ཁེ་གྱོང་ཞེ་པོ་ཅིག་ཡོད་རེད་བ། འཁྲུག་པ་ཡིན་ན་གང་བྱུང་མང་བྱུང་རྒྱབ་རྩལ་ཡོང་ན་ནི་སྡེ་པ་གཞུང་གི་གཏད་ཇག་རག་དགོས་ཀྱི་རེད་བ། སྔས་མ་ཡིན་ནའི་རེད་བ་ཡ། དེང་སང་ཡིན་ནའི་བཙོན་ཁང་ཚུད་ཡ་ཆེ་རེད་བ། གང་བྱུང་མང་བྱུང་བཤད་འགྲིག་གི་བ་མ། དངོས་གནས་དྲང་གནས་ཁོས་དེ་འདྲས་བཤད་ན་ངས་ལན་འཇུ་ས་མེད། དེ་འདྲས་རྒྱབ་དགོས་བསམ་སྟེ་སྔ་བསམ་ཕྱི་བསམ་ཤེས་མཁན་ཅིག་གི་ཡོང་གི་རེད་མ་གཏོགས་རེད་བ། དེ་འདྲས་ཅིག་ཡོད་རེད་དེ། ད་དེང་སང་བས་ལོ་18 19 20རྩ་གྲངས་སླེབས་ཟིན་ནས་ཀྱི་བོད་སྐད་ཆག་སྐྱོ་ཞེ་པོ་ཅིག་མ་གཏོགས་ཅིག་ཡག་ག་རྒྱབ་ཐུབ་ཀྱི་མི་འདུག་ཨ། དེ་འདྲས་སོང་ན་ད་འཛིན་གྲྭའི་ཆ་ནས་བྱས་པ་ཡིན་ན་འཛིན་གྲྭ་12ཐོན། བོད་པ་རང་གི་སློབ་གྲྭ་ལ། ཕ་མ་བོད་པ། གཞིས་ཆགས་བོད་པ་རེད་བ། བོད་པ་རང་གི་བོད་པའི་གཞིས་ཆགས་དང་བོད་པའི་ཕ་མའི་མདུན་ལ་བསྡད། བོད་པའི་སློབ་གྲྭ་ལ་བསྐྱོད། འོ་དེ་ནས་ཨ་ནི་ཡང་བསྐྱར་ལོ་གཉིས་གསུམ་མཐོ་རིམ་སློབ་གྲྭ་ག་པར་འགྲིམ་དགོས་ནས་འགྲིམས་ཚར་ནས་ཡོང་དུས་ཙ་ནས་ཤེས་ཚད་དེ་ག་འདྲས་ཤིག་འདུག་ལབ་དུས་ཙ་ནས། ད་ཤེས་ཚད་ཞེ་དྲག་གི་གང་ལྟར་ཤེས་ཚད་འདང་གི་མེད་པའམ། ཕྱོགས་གཅིག་ནས་བསྡུར་ནས་བཤད་ཀྱི་ཡིན་ན་འཛིན་རིམ་12ཐོན་པའི་རྗེས་ཀྱི་ཨ་ནི་ཤེས་ཚད་འདི་ཡིག་རྨོངས་རྒན་པོའི་གི་ཨ་ནི་ག་རེ་ཟེར་གོ་ཚད་ཀྱང་མི་འདུག་ཟེར་བྱས། དེ་མེད་པ་དེ་ངས་ད་ག་རྩ་བ་ཉིད་ནས་ཞུ་གི་ཡོད་མ་རེད་ད། ང་རང་རང་གི་སློབ་མ་ལ་ཡ། ཁྱེད་རང་ཕར་གཞིས་ཆགས་ཕྱིན་ནས་འགྲོ་བ་བཟང་མོའི་རྣམ་ཐར་དེ་ཨ་མ་ལགས་ཀྱི་འགྲམ་ལ་ཀློག་ཤོག་རོ། དྲི་མེད་ཀུན་ལྡན་གྱི་རྣམ་ཐར་དེ་ཨ་མ་ལགས་འགྲམ་ལ་ཀློག་ཤོག་ལབ་ཡོང་དུས། ཨ་མས་མཚམས་མཚམས་ལ། དཔེ་དེ་ཨ་མ་ངུ་ཤོར་ས་ལ་ངུ་ཤོར་གི་ཡོད་རེད། དགོད་བྲོ་ས་ལ་དགོད་ཤོར་གི་ཡོད་རེད། ཨ་མས་ཉམས་འགྱུར་ཆ་ཚང་རྟོགས་ཐུབ་ཀྱི་ཡོད་རེད། ཕ་གིའི་རྣམ་ཐར་གྱི་རྩོམ་གྱི་ཁྱད་ཆོས་དང་གོ་དོན་དང་ཆ་ཚང་ང་ཚོས་ཀློག་གི་ཡོད་རེད། ཡི་གེ་མར་ཀློག་ཐུབ་ཙམ་ཡོད་རེད་དེ། སྐྱོ་ས་ལ་སྐྱོ་ཐུབ་ཀྱི་ཡོད་མ་རེད། དགའ་ས་ལ་དགའ་ཐུབ་ཀྱི་ཡོད་མ་རེད། ག་རེ་བྱས་ན་ཚོར་བ་རག་གི་ཡོད་མ་རེད་བ། སྐད་ཡིག་གི་དབྱིངས་དེ་སྐད་ཡིག་གི་ནུས་པ་དེ་མེད་པ་ཡིན་པ་སོང་ཙང་། དངོས་གནས་དེ་བརྟག་དཔྱད་བྱས་ནས་རང་ལབ་ཀྱི་ཡོད་རེད་མ་གཏོགས་ཅིག་གིས་བརྟག་དཔྱད་མ་བྱས་ད་ག་ད་དེ་རིང་དེ་བཤད་དགོས་ཀྱི་འདུག་ལྟ་མཁན་ནི་མང་པོ་ཞིག་འདུག་ཁ་བདེ་བཤད་སོང་རྩ་བ་ཉིད་ནས་ཞུ་གི་མེད། ར། ཨོ་འདུག་སེ་རེད། དངོས་གནས་དྲང་གནས་རང་100%ཐམ་པ་དེ་འདྲས་རེད། ད་དེ་ནས་བཤད་སྟངས་ཆ་ནས་བཤད་པ་ཡིན་ན། ད་ཟ་སྐད་འཐུང་སྐད་ཙམ་ཡང་ཕ་སྐད་གཙང་མ་བཤད་དཀའ་བ། དང་པོ་ཁོ་རང་ང་ཚོ་ཕ་སྐད་གཙང་མ་ད་སྤུ་གུ་ཙམ་མ་རེད། ང་ཚོ་སློབ་གྲྭ་ཐོན་པ་རྒན་པའི་ནང་ལ་མང་པོ་ཞེ་དྲག་རེད། ཞེད་སྣང་སྐྱེ་དགོས་པ་ཅིག་ལ་ཡ། ང་80འི་ནང་ལ་བོད་ནས་རྒྱ་གར་སླེབས་རེད། སླེབས་བྱས་ང་མ་སུ་རི་དེ་པ་བསྡད་རེད་བ། ཨ་ནི་དགུན་ཁ་གུང་སེང་ལ་ང་མ་སུ་རི་ནས་དེ་མ་ལྡི་ལི་དེ་པ་ཚོང་རྒྱག་མཁན་འདྲ་པཱ་ལགས་ཨ་མ་ལགས་དེ་འདྲ་མཉམ་དུ་ངོ་ཤེས་པ་འདྲ་ཙམ་འགྲོ་གི་ཡོད། དེ་དུས་སྐབས་ཀྱི་པཱ་ལགས་ཨ་མ་ལགས་དེ་ཚོའི་གསུང་སྐད་དང་། ཁ་སང་ཉེ་ཆར་ང་དེ་ལྡེ་ར་ལྡུན་ཕྱོགས་ལ་འགྲོ་ཡི་ད། དེའི་སྐབས་ཀྱི་པཱ་ལགས་ཨ་མ་ལགས་ཁ་ཁ་མ་རེད་ད། གང་ཟག་རྒྱུད་གཅིག་པ་དེ། ད་ག་རང་དེ་དེ་དུས་སྐབས་ཀྱི་པཱ་ལགས་ཨ་མ་ལགས་དེ་ཚོས་དེང་སང་བོད་སྐད་ཞེ་དྲག་སྐྱོ་ལ་ཕྱིན་ཤག་དངོས་གནས་སྐྱོ་ལ་ཕྱིན་ཤག་དེ་དུས་བོད་སྐད་ཞེ་དྲག་ཡག་པོ་རྒྱག་གི་འདུག་ད་ལྟ་དེང་སང་ད་དངོས་གནས་དྲང་གནས་ང་པ་ནི་ཕྱིན་ས་ཆ་ཆ་ཆ་རོ་ཡ། པ་དེ་ཨ་ནི་གཅིག་ལ་ཡ་ཆི་མེད་པས་ཆ་ཡ་ཆི་མེད་པས། ཡོང་ཡ་བྱོས་བ་ལབ་བྱས། པ་དེ་སྤུ་གུ་རྒྱབ་པ་ནང་བཞིན་པཱ་ལགས་ཨ་མ་ལགས་དེ་ཚོ་རྒྱག་གི་འདུག་ཧང་སང་ཡ་རེད་ད། དངོས་གནས་དྲང་གནས་ཁོ་ར། རྒན་པས་ཀྱི་ཆུང་བ་ལ་རང་གི་སྐད་ཡིག་གི་ནུས་པ་དེ་མར་བྱིན་གྱིས་བརླབས་མ་ཐུབ་བྱས་སྤུ་གུ་ཚོས་ཡར་བྱིན་གྱིས་བརླབས་ནས་མི། རྒན་གོག་ཚོ་ལ་ཡ། དངོས་གནས་དྲང་གནས་ཁོ་ར། འོ་ན་བྱས་ན་རྒན་པས་གཞོན་པར་སྤྲད་དགོས་རེད། ད་སྐད་ཡིག་ཟེར་དེ་ཁོ་རྒན་པས་གཞོན་པ་ལ་རྩིས་སྤྲོད་བྱེད་ཡ་ཅིག་རེད་མ་གཏོགས་ཕྱུག་པོའི་དངུལ་འཁྱེར་ནས་ཚོང་ཁང་ནས་ཉོ་ཡ་ཡ་གལ་ཡོད་མ་རེད་ལ། གཏེར་སྦས་པ་ནང་བཞིན་ས་འོག་ནས་སྦས། སྔ་མ་གཞན་པ་ཅིག་གིས་བསྡད་ཕྱིས་སུ་བཏོན་བྱེད་ཡ་དེ་འདྲའི་གལ་མེད་པར་ད་ག་རང་རྒན་པས་གཞོན་པ་ལབ། རྒན་པས་གཞོན་པ་ལབ་འདུག་བྱས་ན་མི་རིགས་འགྲོ་བཞག་ཡ་རེད། ཨ་ནི་དེང་སང་གི་གནས་ཚུལ་འདྲ་བོ་ཡིན་ན་ནི་འཛམ་བུ་གླིང་ད་མི་ཚང་མ་སློབ་སྦྱོང་བྱེད་མཁན་ཡིན་པ་སོང་ད་རུང་གང་ལས་ཀྱི་རྩལ་59གི་སྔོན་གྱི་མི་དེ་ཚོ་ལས་ད་ལྟའི་བོད་པའི་མི་དེ་ཚོ་ག་ཆེན་གྱི་སྐད་ཡིག་གི་རྩལ་ཡག་ག་ཡོད་དགོས་ཡ་རེད། ཚིག་ཆོག་ག་ཡོད་དགོས་ཡ་ཅེ། གང་ཟག་སྔས་མ་ཡི་གེ་སྦྱང་དགོས་སྦྱང་གི་མེད་པ་སོང་ཙང་ལྷ་ས་བ་ཚོ་ཡིན་པ་ཡིན་ན་དབུས་གཙང་ཡིན་པ་ན་མཐོང་སོང་མ་གཏོགས་མ་ཤེས་ཡ་རེད་པ། ད་མདོ་སྟོད་ཚོ་ཡིན་པ་ཡིན་ན་ནི་ཅིག་གི་རིག་གི་འདུག་རིག་གི་མི་འདུག་ཟེར་ཡ་ཅིག་མ་གཏོགས་ཅིག་གི་མ་ཤེས་པ་ཅིག་རེད། ཡིན་ནའི་ད་ལྟ་ཚང་མས་ཡི་གེ་ལྟ་གི་ཡོད་རེད། མཐོང་གི་འདུག་རིག་གི་འདུག་སྣང་གི་འདུག་ལ་དེ་མི་ཚང་མས་གོ་དགོས་ཡ་རེད་ཅིག་ཡོད་རེད། ཚིག་གི་རྣམ་གྲངས་ག་ཚོད་ཡོད་པ་ཚང་མ་ཤེས་དགོས་ཡ་རེད་ཅིག་ཡོད་རེད། སྔས་མ་འདུག་མི་འདུག་མ་གཏོགས་ཧ་མ་གོ་ན་ད་ལྟ་འདའ་མི་འདའ་ཟེར་ཡ་དང་འདུག་མི་འདུག་དང་ལྡོག་མི་ལྡོག་དང་ཡོད་མ་ཡོད་དང་མཆིས་མ་མཆིས་ཟེར་ཡ་ཚང་མ་ཤེས་དགོས་ཡ་རེད་ཅིག་ཡོད་རེད། དངོས་གནས་བྱས་ན་ནུས་པ་དེ་ལྡབ་འགྱུར་གྱིས་ཆེ་བ་རེད་ཅིག་ཡོད་རེད་དེ། ཁྱོད་ལ་ཁོ་ན་གཡག་ཟེར་མཁན་ནང་བཞིན་ནུས་པ་ལྡབ་འགྱུར་གྱིས་ཆུང་བ་ཆགས་བསྡད་ཡོད་རེད། དངོས་གནས་དྲང་གནས་ཁོ་རེད། ད་སྡུག་བསྔལ་དེ་མ་འགྲོ་རང་འགྲོ་རེད་དེ། དངོས་ཡོད་གནས་ཚུལ་རྐྱང་རྐྱང་དེ་འགྱེལ་ལོ། འོ་དེ་འདྲ་ད་དེ་འདྲ་སོང་ཕ་སྐད་གཙང་མ་ཞིག་བཤད་ཀྱང་། ད་གལ་སྲིད་བོད་ཕ་སྐད་གཙང་མ་ཞིག་བཤད་ཀྱང་ཨ་ནི་བོད་ཟླའི་རང་བཞིན་དང་མི་མཐུན་པ་མང་བ་ལབ་བྱས། ད་དེ་ན་ཨ་ལ་གཙང་མ་བཤད་མ་ཐུབ་ཁོ་རང་ཁག་ཡོད་མ་རེད། ད་ང་ཚོ་རྒན་པས་ཀྱི་ལབ་གི་ཡོད་མ་རེད། ཨ་ནི་ཆུང་ངུ་དང་ད་གཞོན་ནུ་དང་དར་མ་དང་རྒན་པ་ཚང་མ་ལ་ད་ཞེ་པོ་རྒྱག་གི་ཡོད་རེད་བ། ཞོགས་ཀས་ཡར་ལུགས་ལངས་བྱས་ལམ་སང་ཁོ་རང་ཡ་ཕུ་རང་དེ་བཱཐ་རུམ་རྒྱུག་ཨ་ཟེར་བྱས་སྐད། ཡང་ན་ཊོའི་ལེཊ་རྒྱུག་ཅིག་ཅིག་བྱ་རྒྱུག་བཱཐ་རུམ་ཁྲུས་རྒྱག་ག་རྒྱུག་ཨ་མས་ཀི་ཆིན་ཕྱིན་ཨ་ནི་ལམ་སང་བྷྲེག་ཕ་སི་བཟོས་ཟེར་འགོ་དེ་ནས་བཙུགས་ཡོང་གི་ཡོད་རེད་བ། རེད་བ། འགོ་དེ་ནས་བཙུགས་བྱས་མཇུག་ག་དུས་བསྡུས་ནས། བུ་གུཌ་ནའིཊ་ལབ་བྱས་ལགས་སོ་པཱ་ལགས་པཱ་ལགས་ལ་གུཌ་ནའིཊ་ལབ་དེ་ནས་མཇུག་བསྡུས་ཡོང་གི་ཡོད་རེད། ད་གང་ལྟར་འགོ་དེ་ནས་བཙུགས་མཇུག་དེ་ག་བསྡུས་ས་ཅིག་ལ་ཡ་ཨ་ནི་པཱ་ལགས་ལ་གཟིམ་འཇག་གནང་དགོས་ས་དེ་ཤེས་དགོས་ཡོད་ཟེར་གོ་ཨུ་ཚུགས་རང་རེད་བ། ད་དེ་ཡོང་ཡ་ཁོ་རང་ཡོད་མ་རེད། པད་ཁོ་རང་ཕར་ཞོག་ཁོག་གཏམ་ཚུགས་ཀུ་ཤུ་སྐྱེ་ཡ་ཁོ་རང་ཡོད་མ་རེད་བ། དེ་ལས་རྒྱུ་འབྲས་ཁོ་རང་རང་བཞིན་གྱི་པད་དེ་གཡོལ་དུ་མེད་པའི་གི་གནས་སྟངས་ཤིག་རེད་མ་གཏོགས་ད་ག་སེ། མི་རིགས་མ་འདྲ་ཅིག་དང་ཁོ་སྐད་ཡིག་མ་འདྲ་ཅིག་གི་གནས་སྟངས་འོག་ནས་ཆགས་རྒྱུ་ཡོད་པ་ཅིག་རྩ་བ་ཉིད་ནས་མ་རེད། འོ་དེ་འདྲ་ད་དེ་ནས་གི་ད་ལྟ་བརྡ་མི་མཐུན་པ་དེ་ཚོ་ལ་ཡ་ད་དེ་འདྲ་མང་པོ་འདུག་དཔེར་ན་ནོར་གི་ཡོད་པ་དེ་མིང་ཚིག་མ་བཏང་ཡང་དཀའ་ངལ་ཞེ་པོ་འཕྲད་ཀྱི་འདུག་ཨ། དཔེ་ཞོགས་ཀས་ནས་ཡར་འགོ་བཙུགས་དུས་ཙམ་ནས་ཞོགས་ཇ་དང་ཅིག་ཅོག་ཙེ་དང་སྨྱུ་གུ་དང་འབྲི་དེབ་དང་ཀློག་དེབ་དང་ཟེར་ཡ་དེ་འདྲ་མང་ཆེ་གི་ད་ག་རེ་ལབ་རེད། ཨེག་སར་སའིཛ་བུག་དང་ནོཊ་བུག་དང་ཊེགསི་བུག་དང་རི་ཌར་དང་འོ་ད་ཊེ་བལ་དང་ཀམ་པིའུ་ཊར་དང་ད་དེ་ཅིག་ཅིག་ལབ་བྱས། ད་དེང་སྐབས་ཚན་རིག་དང་འཕྲུལ་རིག་ལ་བརྟེན་པའི་མིང་ཚིག་གསར་བ་དེ་སྐད་ལབ་མ་ཐུབ་ན་ད་ཨ་ལ་གཡུག་ཤོག་ད་མཁས་པ་ཚོས་ཀྱི་གཏན་འབེབས་གནང་ཡོད་རེད་དེ། ཡིན་ནའི་ཁོ་མང་ཚོགས་སྤྱི་པའི་ནང་ལ་མ་ཅིག་ག་རེ་ཟེར་རེད། ཚིག་འདི་ལབ་ཀྱི་རེད་བ། གཏིང་ཚུགས་པ་ལབ་ཀྱི་རེད་བ། ཁོ་ཁྱབ་གདལ་དུ་མ་ཕྱིན་པ། ཡིན་ནའི་སྔར་ནས་དཔེ་ལོ་སྟོང་ཕྲག་སྔོན་ནས་ཡོད་བསྡད་པའི་ཚིག་མང་པོ་ཞེ་པོ་ཅིག་ཡོད་རེད་བ། ད་ང་ཚོ་དཔྱད་པ་བྱེད་སྟངས་གཞན་པ་ཅིག་གི་ཆ་ནས་བྱས་པ་ཡིན་ན། བརྡ་སྤྲོད་རང་བཞིན་གྱི་དཔྱད་པ་བྱེད་སྟངས་བྱས་པ་ཡིན་ན། བརྡ་སྤྲོད་སྐད་ཕལ་ཆེར་ཚིག་རིགས་ཆ་ནས་དུམ་བུ་ལྔ་ནང་ལ་བཏང་བཞག་ན་ཕལ་ཆེར་འགྲིག་ངེས་རོ་ཅིག་ཡོད་རེད། མིང་ཚིག་བྱས། བྱ་ཚིག་བྱས། མིང་གི་ཁྱད་ཚིག་བྱས། བྱ་བའི་ཁྱད་ཚིག་བྱས། ཨ་ནི་ཚིག་ཕྲད་ཀྱི་རང་བཞིན་དེ་གྱད་ལ་ཡ། ད་ཡོང་དུས་ཙ་ནས་མིང་ཚིག་ཕལ་ཆེར་ང་ཚོས་སྐད་གཞན་པ་བརྒྱབ་བསྡད་ཡོད་རེད། དཔེར་ན་དེ་རིང་འདི་ལབ་ན་ཕལ་ཆེར་གྱིས་དེ་རིང་ལྷག་པ་ཚེ་རིང་ཧོལ་ནང་ལ་མི་ཊིང་ཡོད་ལབ་མདོག་ཁ་པོ་རེད་ཕལ་ཆེར། རོ། ཝོག་ཤོབ་ཡོད་ལབ་མདོག་ཁ་པོ་རེད། སེ་མི་ནར་ཡོད་ལབ་མདོག་ཁ་པོ་རེད། འདི་འདྲ་འདི་འདྲ་ལབ་ཡོང་གི་རེད། ད་དེ་ནས་ད་ང་ཅོག་ཙེ་དང་ཨ་ནི་ཅིག་གི་བུག་དང་ཊེགསི་བུག་དང་ནོཊ་བུག་དང་ཨ་ནི་པེན་དང་དེ་འདྲའི་ཕར་འགོ་བཙུགས་ཡོང་གི་རེད་བ། མིང་ཚིག་ད་ཁྱད་ཚིག་འདྲ་པོ་ཡིན་ན་དཀར་པོ་དང་ནག་པོ་དང་སེར་པོ་དང་འོ་ཡ་འགོ་བཙུགས་ཡོད་མ་རེད་གས་ད། འོ་དེ་འདྲ་ག་ལ་ལམ་སང་ཁོ་ར་ཀ་ལར་རེད་དེ་འདི་ཀ་ལར་རྦད་དེ་སི་ལིང་དེ་ཚོ་ཚང་མ་ཝའིཊ་རེད་འདུག་ཨ་ནི་ཡིན་ནའི་ཕ་གི་དེ་བླུ་དེ་ཚོ་སྣང་བ་འགྲོ་འདུག་ཨ་ས་བྱས་བྱས་རོ་ཡ། ཨ་ནི་རྦད་དེ་ཧོལ་གྱི་སྤྱི་བཏང་གི་ཅིག་ག་ར་བེག་སའིཌ་ཚང་མ་བྲའུན་བྱས། ཨ་ནི་ཡང་དེ་ཚོ་ཐོག་དེ་ཚོ་ཝའིཊ་བྱས་དཔེ་ཡིན་མདོག་ཁ་པོ་འདུག་ས་བྱས་བྱས་རོ་ཡ། I like it ས་བྱས་བྱས་ད་རུང་དེའི་སྐོར་ལ། འོ་ནས་དེ་ཚོ་རང་ལབ་བསྡད་ཀྱི་འདུག་ཨ། དེ་འདྲ་རེད། ད་སྐད་ཆ་བཤད་སྟངས་དེ་འདྲ་རེད། ད་དེ་ནས་མ་བྱས་པས་ད་མིང་ཚིག་མ་བཏང་ང་ད་དེ་ནས་མ། བོད་པའི་མིང་ཚིག་ཡིན་མིན་ཁོ་རང་ཧ་མ་གོ་མཁན་ཞེ་པོ་འདུག་ཨ། ལོ་ཆུང་བའི་ནང་ལ་ཡ་དཔེར་ན་སབ་ཇི་ཟེར་ཡ་ཚོ་སྤུ་གུ་མང་པོས་བོད་སྐད་རང་རེད་ཟེར་གྱི་འདུག་ཨ། འཛིན་གྲྭ་12ཐོན་ནས་ལོ་རིམ་གཉིས་པ་གསུམ་པ་དེ་བར་མཐོ་རིམ་སློབ་གྲྭ་ལོ་རིམ་གཉིས་པ་གསུམ་པར་ཕྱིན་བྱེད་སྐྱོ་གཞིས་ཆགས་རང་གི་སྤུ་གུ་ཡིན་པ་ཕ་མ་རང་བོད་པའི་མཉམ་དུ་བསྡད་པ་ལ་ཡ་ཁ་སང་ཉེ་ཆར་ངས་ཀྱི་ད་ངས་ཙམ་ལ་བོད་སྐད་རྒྱབ་བོད་སྐད་གཙང་མ་མ་རྒྱབ་ན་སྤུ་གུ་ཚོ་ལ་སྐབས་རེ་བཀའ་བཀྱོན་བཏང་སྐབས་རེ་ཟུར་ཟ་བྱས་སྐབས་རེ་རྩེད་མོ་རྩེ་ཞེ་པོ་བྱེད་ཀྱི་ཡོད། དེ་འདྲས་རང་བྱེད་ཀྱི་ཡོད་མ་གཏོགས་ཐབས་ལམ་གང་ཡོད་མ་རེད་བ། བྱས་ཙང་སབ་ཇི་ཟ་ག་ཟེར་ན་ང་སབ་ཇི་ཟ་གི་མེད་ང་ཚོད་མ་ཟ་གི་ཡིན་ཟེར་ལབ་གི་ཡོད། ཀྱག་ཀྱག་བྱས་རྩེད་མོ་ཡིན་ན་རྩེད་མོ་དེ་འདྲས་རྩེ་གི་ཡོད་ད་ངས་ད་རེད་བ། བྱས་ཙང་སབ་ཇི་མ་ལབ་ཟེར་ལབ་ཡིན་ཚོད་མ་ལབ་གི་མ་རེད་ཟེར། ཨ་ལས་རོ་ཨང་སབ་ཇི་ལབ་ན་ཚོད་ཚ་སྐྱོ་རེད་བ་ཟ། ད་ག་བ་ལས་རོ། དཔེ་ད་རུང་ཧ་གང་ཐོག་གི་རོ་དེ་འདྲས་ལབ་ད་སབ་ཇི་ཟ་ན་ཚོད་ཚ་སྐྱོ་རེད་བ་ལབ་བྱས་སྙིང་ནི་སྙིང་རྗེ་རོ་དངོས་གནས། ད་དེ་ནས་བོད་དོན་རང་བཞིན་དང་མི་མཚུངས་པ་ཞེ་པོ་ཞིག་འདུག་ད་ད་ཡིན་རྒན་ལགས་གསུངས་པ་ལ་ཚིག་མགོ་མཇུག་ལྡོག་ནས་ལབ་ནས་རེད་བ། ཁྱད་ཚིག་སྔོན་ལ་བྱས། ཨ་ནི་ཁྱད་གཞི་རྗེས་ལ་བྲིས་ཡ་དེ་འདྲ་མང་པོ་ཞེ་པོ་ཅིག་གང་ཡིན་ཟེར་ན་རྒྱ་གར་སྐད་དང་ཨིན་ཇིའི་སྐད་ཀྱིས་ཤན་ཞུགས་ཀྱི་ཡོད་རེད་བ། ཨ་ནི་དེ་འདྲ་ཡོང་གི་ཡོད་རེད། ད་ག་ནང་བཞིན་ཅིག་གི་ག་རེ་ཟེར་དགོས་རེད། ད་དེང་སང་དེ་འདྲ་ཡོང་ད་བརྡ་སྤྲོད་རང་བཞིན་ཨ་ལ་དཔེ་དེ་གཡར་ཚིག་གཞན་པ་ད་ཕར་བརྡ་སྤྲོད་རང་བཞིན་གཡས་བྱས། ད་དེང་སང་རྐྱང་དབྱངས་གསུམ་རྒྱན་སྡུད་ཀྱི་བརྒྱན་པ་དང་བསྡུས་པ་གཉིས་ཀྱི་ནང་ནས་བསྡུས་པའི་ཚིག་དེ། བོད་ཀྱི་བེད་སྤྱོད་མ་བཏང་ངས་ཞེ་པོ་རེད་དོ། མི་རྒན་པའི་ནང་ལས་ང་ཕར་ཕྱིན་ཡིན་ཟེར་མཁན་ཕལ་ཆེར་ཕལ་ཆེར་མི་མང་ཆེ་དེ་འདྲ་རེད་དོ། གཞིས་ཆགས་ནང་ལ་རྒན་པ་ཕལ་ཆེར་གྱིས་ལབ་ཀྱི་འདུག་ད་བོད་ཡིག་རྒན་ལགས་ཚོས་གསུང་གི་ཡོད་དམ་མེད་ད་ཁ་ཤས། ད་བོད་ཡིག་རྒན་ལགས་གསུང་ན་ཚར་ཚར། ད་ད་ལྷ་བདུད་དུ་བབས་པ་ས་དེ་ཕལ་ཆེར་ཆགས་ཚར་རེད། དངོས་གནས་དྲང་གནས་ཁོ་ར། འོ་འདུག་བྱས་ནས་ང་པིས་ལ་བལ་ཡུལ་དང་ཀ་ཐོག་སྒང་གསུམ་ཡིན་ན་ང་པ་ནིས་ལབ་བྱས། ང་པ་ནི་འགྲོ་གི་ཡིན། འབྲས་པ་ནི་ཟ་གི་ཡོད། བག་ལེབ་པ་ནི་ད་བག་ལེབ་ད་ལབ་མ་ནས་རུ་ཏི་པ་ནིས་ལབ་བྱས་བྱས་རོ། ཁོང་ཚོས་གས་རོ། རྐྱང་དབྱངས་ཨང་གསུམ་དེ་ད་ང་ཚོས་གསལ་པོ་ད་ཡོད་མ་རེད་དེ། ཡིན་ནས་ཅིག་བོད་སྐད་གང་ལྟར་ཚིག་ཅིག་ཡོད་རེད། ང་ཡི་ཟ་ཡོད་རེད་བ། ང་ཡི་བག་ལེབ་ཡང་ཟས་ཡི་ཟ་ཡོད་རེད་བ། ཡང་སྒྲ་རྐྱང་དབྱངས་སོགས་གསལ་པོ་མ་ལབ་པ་ཡིན་ནས། འོ་དེ་ཚོའི་རིགས་ད་ད་ག་ནང་བཞིན། དེ་རིང་ཆུ་ཚོད་ག་ཚོད་ནས་ག་ཚོད་བར་དུ་ཚོགས་འདུ་ཡོད་རེད་ལབ་ན། 9 དང་ཕྱེད་ཀ་ནས་ཨ་ནི་4 པ་ཏག་ཡོད་རེད་ཟེར་འདྲ། ཨོ། ཁྱོད་ག་ནས་ག་དུས་བར་དུ། ང་དེ་ཝ་ར་ཎ་སི་ནས་ཨ་ནི་ལྡི་ལི་ཏག་མེ་འཁོར་ནང་ཁ་ས་ཊེན་ནང་ཕྱིན་ཡིན། ད་ང་མེ་འཁོར་ཐོན་གི་འདུག་ང་རང་རྒྱུན་ལྡན་བོད་སྐད་རྒྱབ་གི་ཡོད་པ་སོགས་སྦྲགས་སྐད་མ་བརྗོད་བྱས། སྦྲགས་སྐད་མ་ཐོན་གཙང་སྐད་ཐོན་གི་འདུག་ངས་ཁོང་ཚོའི་ལད་ཟློས་བྱེད་ན་ལད་ཟློས་བྱེད་མ་ཐུབ་ཆགས་ཡོང་གི་འདུག་ཨོ། རིལ་ནང་ལ་རིལ་ནང་ཕྱིན་ཡིན། ལྡི་ལི་ཏག་ལབ་བྱས་རོ། འོ་དེ་འདྲས་ད་ཡིན་ལབ་ཡོང་གི་འདུག་ད། གཅིག་རང་གཅིག་ལྷག་ཡོད་རེད། འདི་བརྡ་སྤྲོད་ཀྱི་རང་བཞིན་དེ་ཚོ་སྐད་གཞན་པ་ནས་དབྱེ་ཚར་ན་ད་ཚར་ཚར་རེད། ཇི་ལྟར་མིན་ལོན་ཝར་ཌི་ལབ་བྱས་བྱས་མིང་ཚིག་མེད་ན་དབྱེ་བ་དེ་འདྲ་ཡོད་རེད། དཔེར་ན་ཨིན་ཇིའི་ཚིག་མཛོད་ག་འདྲའི་ནང་བལྟས་ནས་གཡག་རང་ཡོད་རེད་མ་གཏོགས་གཞན་པ་ཅིག་ཡོད་མ་རེད། རེད་བ། ང་ཚོ་གཡག་ལ་གཡག་རང་ཡོད་རེད། ཕར་དབྱེ་བཞག་རེད་བ། ད་འདི་མིན་པ་དེ་འདྲ་དབྱེ་གི་འདུག་ད་བརྡ་སྤྲོད་དབྱེ་ལབ་ན་ད་ཡོང་ཡག་ཁོ་རང་ཡོད་མ་རེད། ལགས་སོ། ཨོ། དེ་འདྲ་སོང་ཙང་འཛིན་གྲྭ་12། ཨོ་ད་དེ་འདྲ་གི། ད་དེ་ནས་དེང་སང་ག་རེ་ཟེར་དགོས་རེད། སྐད་ཆ་བོད་སྐད་གཙང་མ་རྒྱབ་པའི་དབང་དུ་བྱས་པ་ཡིན་ནས། ང་ཚོའི་བོད་སྐད་ནམ་རྒྱུན་བོད་སྐད་ཅིག་ཡོད་རེད། འདི་རྩ་བ་ཉིད་ནས་མ་རེད་ད། སྔས་མ་ནས་སྤྱིར་བཏང་ང་ཚོའི་བོད་ཀྱི་ཡི་གེ་བྲིས་སྟངས་དང་སྐད་གཉིས་བར་ད་རང་སོང་ན་ཞིག་རྒྱང་ཁྱད་ཆེན་པོ་ཞེ་དྲག་ཡོད་རེད། ད་འདི་ལས་ཡ་ཁྱོད་ལ་དགོས་ན་གཡག་ཟེར་མཁན་ད་དེང་སང་བྱ་ཚིག་ཅིག་ད་བེད་སྤྱོད་བཏང་གི་མ་རེད། ང་དེ་རིང་དཔེར་ན་དེ་ག་རེ་ཟ་རྡ་རམ་ས་ལ་འབྱོར། དེ་ལ་སྐད་ཆའི་སྐོར་བཤད་ཡིན་ལབ་ན། ང་རྡ་རམ་ས་ལ་འབྱོར་ཡ་འབྱོར་བ། ཁ་ས་འབྱོར་ཡ་འབྱོར་བ། དེ་རིང་ཡང་སྐད་ཆ་ཤི་མ་ཤི་བཤད་ཡ་ཅིག་མེད་པས། མི་གཞན་པ་ཚོས་ཉན་ཡ་འབྱོར་བ་ལབ་བྱས་དེ་འདྲ་རང་ལབ་ཡོང་གི་འདུག་ཨ་ནི་ང་ཚོས་ཡོད་པ་ཟེར་འདྲ་ང་ཚོ་བོད་སྐད་ནང་ལ་ཡོད་རེད། དེ་ག་དུས་ཡོད་རེད་ཟེར་ན། སྔས་མ་སྔས་མ་ང་གཉིས་རྡ་རམ་ས་ལ་འགྲོ་དུས་ཙམ་ནས་ཕ་གའི་དེ་ལ་ཡ་ཁ་ས་དེ་གངས་སྐྱིད་ལ་ཟུར་དེ་མི་འཕྲད་སོང་བ། ཁྱེད་རང་དྲན་གྱི་འདུག་པས། འཕྲད་སོང་བ། མི་ཅིག་ཡོད་པ་ལབ་བྱས། དྲན་གྱི་འདུག་པས་ཞེས་པའི་དོན་དག་རེད་བ། དེ་རེད་བ། དེང་སང་དེ་འདྲ་ལབ་ཀྱི་མ་རེད་ད། པཱ་ལགས་ང་ཡོད་པ། ཁྲོམ་ར་མི་འདུག་པས་ལབ་བྱས། ལབ་ཀྱི་འདུག་ཚང་མས་ལབ་ཀྱི་འདུག་ང་ཡོད་པ། པ་ཕའི་མདུན་ལ་མི་པ་ཕ་ལ་ང་དེ་མདུན་དེ་ཡོད་མེད་དོགས་པ་རུ་ཞེ་པོ་ཟ་གི་ཡོད་རེད། ཤེས་གར་ཆེན་ལབ་དགོས་ལབ་དགོས་ཡ་ཁོ་རང་མེད་པ། ང་ཡོད་པ། པཱ་ལགས་ང་ཁྲོམ་འགྲོ་གི་ཡིན་ལབ་ད་ག་རང་རེད་བ། ཨ་ནི་སྐད་ཆ་རྙོག་དྲ་ཅི་ཡང་མ་དྲི་ཡ་ད་ག་རང་མ་གཏོགས་དྲི་ཡ་ཡོད་མ་རེད། པཱ་ལགས་ང་ཡོད་པས་ཡོད་པ། ཁྲོམ་ལ་མི་འདུག་པས་ལབ་ནས། ཨ་ནི་ག་རེ་ཟེར། འདི་རྗེས་ལ་ཅ་ལག་ཉོ་ག་འགྲོ་གི་མ་རེད། ད་ཁྲོམ་ལ་མི་འདུག་ལབ་ན་ཨའོ་རེད། ད་བ་ཛར་ལ་མི་འདུག་པས། ཨ་ནི་ཤོ་པིང་བྱེད་ག་འགྲོ་གི་ཡིན་ལབ་རེད་བ། འོ་དེ་འདྲའི་ལབ་ནས་དེ་འདྲའི་གི་ཐོག་ནས་ད་གང་ལྟར་ད་ངས་གི་དཔེ་དེ་སྡུག་ཅག་སྡུག་ཅག་རེ་སྐྱོ་པོ་ཞུ་དེ་ཚུར་བསྒྲུགས་ནས་ཞུ་གི་ཡོད་མ་རེད། ཡང་ཚིག་མཛོད་ཡག་པོ་འདི་འདྲ་ཡོད་དེ་ཚོ་ཡང་འདི་ནང་ཚུད་ཡོད་མ་རེད། ད་སྤྱི་ཡོངས་ཀྱི་ཐོག་ནས་བཤད་ཡོང་དུས་ཨ་ནི་འཛིན་གྲྭ་12་ཐོན་པ་ཡིན་ནའི་བོད་ཀྱི་གང་ལྟར་འབྲོག་ཕྲུག་བྱིས་པ་གཅིག་གི་ཤེས་ཚད་མི་འདུག་ཞུ་གི་ཡོད་ངས་བོད་སྐད་ལ་ཡ། དངོས་གནས་རེད། སྤུ་གུ་ལོ་8་9་ཁ་འདི་ལ་ཧང་སང་ཡ་རེད། ང་རང་རང་འབྲོག་པའི་སྤུ་གུ་རེད་བ། དངོས་གནས་དྲང་གནས། ལོ་8་9་ལ་ཧང་སང་ཁ་བདེ་པོ་ཡོད། 8་9་10་ལབ་དུས་ཙམ་ནས་སྟབས་ཅིག་སྐད་ཆའི་གི་ཁ་བདེ་ལོས་ར་ཅིག་ཕ་མ་དེ་ཁོ་ཁ་བདེ་འདུག་ཟེར། ཁོ་སྐད་ཆ་ཞེ་པོ་བཤད་གི་མ་རེད་ཟེར། དེ་འདྲའི་ར་ཅིག་མ་གཏོགས་སྤྱིར་བཏང་ཁོས་གི་ཚིག་བེད་སྤྱོད་བཏང་མ་ནུས་ཡ་རེད་བ། ག་པ་ག་པ་ཚུར་གོ་ཐུབ་ཡོད་རེད། ཕར་བཤད་ཡོད་རེད། གཏམ་དཔེ་སྐྱོར་ཡ་ཡོད་རེད། སྤུ་གུ་ཆུང་ཆུང་དེ་ཚོ་ལ་ཞེ་པོ་བྱས་ཡོད་རེད། དེ་བ་གཏམ་དཔེ་ཅིག་ད་སེམས་ཐག་རེད། གཏམ་དཔེ་སྐྱོར་ཚེ་སྐར་མ་ཤར་འགྲོ་གི་རེད། དངོས་གནས་ཤར་འགྲོ་གི་རེད་ད། སྤྱིར་བཏང་ཕར་ཅིག་ཁ་ཐུག་རེ་བཤད་ནས་བོད་སྐད་གཙང་མ་བརྒྱབ་ན་ཡོང་སྒོ་ཁོ་རང་མི་འདུག་ཨ། འདི་པ་ར་ཚིག་གལ་ཆེན་སྤྲད་ནས་ལབ་ན་མ་གཏོགས་ཅིག་རེད་བ། འོ་ལགས་སོ། ད་ཀློག་དུས་ཙམ་ནས་སྒྲ་གདངས་དག་པོ་མེད་པ་དང་མི་ཤེས་པ་དང་། ད་དག་རུང་སྒྲ་གདངས་དག་པོ་ཡོད་པའི་དབང་དུ་བྱས་པ་ནས་ཨ་ནི་འབྲེལ་ཆགས་པའི་གཅོད་མཚམས་མ་ཤེས་པ། ད་ང་ཚོས་ཅིག་ལོ་རྒྱུས་ནང་ལ་ཡོད་རེད་བ། མི་གཅིག་གིས་པོ་ཏཱ་ལ་མདུན་དེ་འདུག་བསྡད་བྱས་ཕོ་བྲང་ཆེན་པོ་པོ་ཏཱ་ལ་ཀློག་རེད་ཟེར་འདུག་ཨ། འོ་དེ་རེད། ཕོ་བྲང་ཆེན་པོ་ཟེར་ལ་བྱས་ཁོ་དོན་གྱི་འབྲེལ་ཆགས་པའི་གི་གང་ལྟར་ག་རེ་བྱས་ཙང་སེམས་ལ་ཡང་གོ་བ་གོ་རྟོགས་མེད་པ་སོང་ཙང་ཡར་སྦྱར་དགོས་ཀྱི་ཡོད་མར་སྦྱར་དགོས་ཀྱི་ཡོད་ཧ་གོ་གི་ཡོད་མ་རེད། དེ་ཡིན་དུས་ཙང་བཅད་མཚམས་འདི་གའི་ཚང་མ་ནོར་འགྲོ་གི་ཡོད་རེད་བ། འོ་དེ་འདྲ་སོང་ཙང་འབྲེལ་ཆགས་པའི་མཚམས་མི་གཅོད་པ་དང་མཚམས་ཆོད་ཀྱང་ཨ་ནི་གོ་བདེའི་བསླབ་བྱ་སོགས་གང་ཡང་ཨ་ནི་དཔེ་ས་སྐྱ་ལེགས་བཤད་འདྲ་བོ་གོ་བདེ་པོ་ཞེ་དྲག་རེད་རོ། ཁ་ཆེ་ཕ་ལུ་འདྲ་བོ་ཡིན་ན་གོ་བདེ་པོ་ཞེ་དྲག་རེད། དེའི་ནང་གཙང་སྐད་ཏོག་ཙམ་ཏོག་ཙམ་ཡོད། ད་དེ་ཚོ་མ་གོ་ན་མ་གཏོགས་ཅིག་གི་ཁོ་རོ་ཁོ་རོ་བྱེད་ཀྱི་མ་རེད། དངོས་གནས་ཁག་པོ་ཞེ་དྲག་འདུག་ཨ། འོ་དེ་འདྲས་རེད། བྱས་ཙང་མདོར་ན་བོད་ཀྱི་སྐད་ཡིག་ནང་ཞུགས་པའི་ཡོན་ཏན་ལ། ཡོན་ཏན་ལ་རང་གིས་ལོངས་སྤྱོད་ཅིང་གཞན་ལ་སྤེལ་བའི་ནུས་པ་འདང་ངེས་ཤིག་མི་འདུག་ཞེས་བྱས། ད་དཀའ་ལས་དེ་འདྲ་རེད་ཤག་ཟེར། ད་བྲི་བའི་ནུས་པ་ཚིག་མ་འདང་བས་བྲིས་མི་ཐུབ་པ་དང་གཅིག་བྱས། སྡེབ་སྦྱོར་མ་ངེས་པས་གང་བྲིས་པ་མ་དག་པ་མང་བ་དང་གཉིས་བྱས། བརྡ་སྤྲོད་མ་ངེས་པས་བོད་སྐད་ཀྱི་གཤིས་དང་བྲལ་བ་དང་གསུམ་བྱས། མདོར་བསྡུས་ནས་བཤད་ན་བཅད་ལྷུག་གང་བྲིས་ཀྱང་བརྗོད་པ་ལ་གོ་རྒྱུ་ཚོར་རྒྱུ་ཡོད་མ་རེད། ད་གང་ལྟར་ང་ཚོའི་སྤུ་གུའི་རྩོམ་ལ་བཟོ་བཅོས་རྒྱག་དགོས་དུས་ཡང་མིན་ན་ཁང་པ་ནང་བཞིན་རྦད་མར་བླུགས་བྱས་ང་ཚོས་རང་གཅིག་བཟོས་དགོས། འདི་ང་ཚོའི་རྩོམ་ཆགས་ཡོད་རེད་མ། སྤུ་གུའི་རྩོམ་ཆགས་ཡོད་མ་རེད་བ། བཟོ་བཅོས་བརྒྱབ་ན་རྒྱབ་ཚུལ་བདེ་ཚུལ་ཡོད་མ་རེད། གཅིག་ཨའོ་ཤེས་མཁན་ཡིན་ན་ཚིག་འདི་ནོར་ཤག་ཟེར་ཡ་འདྲ་བོ་དང་། བྱ་ཚིག་འདི་ཙམ་བྱ་ཚིག་གཞན་པ་ཞིག་དང་། ཁོ་གང་ནས་བརྡ་སྤྲོད་ནོར་ཡོད་རེད། མིང་ཚིག་ནོར་ཡོད་རེད། ཁྱད་ཚིག་ནོར་ཡོད་རེད། བཟོ་བཅོས་རྒྱག་ཡ་ཁོ་རང་ཡོད་མ་རེད། འོ་དེ་འདྲ་རེད། ད་སླར་གསོའི་ཐད་ལ་འཛིན་སྐྱོང་གིས་གནང་དགོས་པ། དགེ་རྒན་གྱིས་གནང་དགོས་པ། ཁྱིམ་བདག་གིས་གནང་དགོས་པ། བོད་རིགས་ཀུན་གྱིས་གནང་དགོས་པ། གོ་རེད། ད་ད་ཅི་དེ་འདྲས་བྱས་ཅིག་མཐོང་ངེས་རུ་ཆགས་སོང་། ཨ་ལས་ཡ་གི་འདུག་མེད། འོ་ཡ། རང་རེད། ད་ཨ་ལས་ལས་ལས་ད་འདི་མ་ལབ་རོགས་བྱ་ཞུ། ཐུན་མོང་གི་གནང་དགོས་པ། འཛིན་སྐྱོང་དགེ་རྒན་ཁྱིམ་བདག་འཛིན་སྐྱོང་དགེ་རྒན་ཁྱིམ་བདག་ཐུན་མོང་གནང་དགོས་པ་ནི་མི་རིགས་ཀྱི་སྐད་ཡིག་ལ་སློབ་སྦྱོང་དང་། རིག་གནས་ལ་སློབ་སྦྱོང་དང་། ལེགས་བྱང་ལ་ལག་བསྟར་བཅས། ད་དེ་གས་མེད་ན་ཡོང་ཡ་མི་འདུག་ད་ལྟ་ཚོགས་ཀྱི་ཡོད་མ་རེད་གསུང་ཡ་འདི་རེད་བ། ལེགས་བྱང་ལ་ལག་བསྟར་ཡོད་མ་རེད་བ། རེད་བ། ཨ་ནི་ད་ནང་བཞིན་བསླབ་ཀྱི་ཡོད་མ་རེད། ད་རྒྱལ་བ་རིན་པོ་ཆེ་གིས་རྨོ་ལགས་སྤོ་ལགས་རྨོ་ལགས་གཙོས་ཀྱང་བོད་ཡིག་སྦྱང་ཤོག་ད་ཡིན་ན་རྒྱལ་བ་རིན་པོ་ཆེ་གིས་བོད་ཡིག་སྦྱང་ཟེར་གྱི་འདུག་ད་གསུང་གི་འདུག་ད་སེམས་སྦྱང་ཤོག་ག་ས་ག་ལ་གསུང་གི་བོད་པ་ང་རང་ཚོ་འདི་བ་ཡིན་པ་རེད། ལ་དྭགས་དེ་དེ་བཞིན་རེད། མོན་རྟ་དབང་ལ་དེ་དེ་བཞིན་རེད། བོད་ཡོད་ཚད་ས་ཆ་ད་ག་གསུང་གི་ཡོད་རེད་དེ། འོ་ད་ཨམ་ཅོག་ཁྲག་ཁྲག་ཚུལ་ཡོད་མ་རེད། འོ་ཡ། རིག་གནས་སློབ་སྦྱོང་དང་ལེགས་བྱང་ལག་བསྟར་གནང་སྟེ་ན་གཞོན་ཚོར་གང་ཐུབ་ཀྱིས་མིག་དཔེ་བཟང་པོ་བསྟན་རྒྱུ་དང་། མི་རིགས་དང་ཤེས་རིག་གི་ཆེད་དུ་སློབ་གསོ་ཡང་དག་པ་སྤྲད་རྒྱུ། ད་འདི་གཉིས་གཉིས་རེད་ཤག་ཕྱོགས་གཅིག་དེ་སོ་སོ་རང་གིས་སྦྱངས་བྱས་མིག་དཔེ་སྟོན་དགོས་ཡ་དེ་དང་། ཕྱོགས་གཞན་པ་ཅིག་ནས་ཨ་ནི་མི་རིགས་ཀྱི་སྐད་ཡིག་གི་རིན་ཐང་རེད་བ། ཁོས་ཀྱི་རིན་ཐང་དང་འདི་ཕར་མི་ལ་ཡང་ངོ་སྤྲོད་བྱེད་དགོས་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་རེད་ཤག་ད་འཛིན་སྐྱོང་དེ་དེ་མ་ཀློག་ཤེས་འགྲིག་རོགས་ལ། ཀློག་ཤེས་ན། ཨ་ལས་ལས་ནི་ད་ཁ་ཤག་ཨ་ཤག་འོ་ད་ང་ན་མགྱོགས་པོ་མགྱོགས་པོ་ཀློག་ཤག་གི། འོ་ཡ། དུས་ནས་དུས་སུ་གནས་སྟངས་དང་དེའི་རྒྱུ་རྐྱེན་དཔྱིས་ཕྱིན་པར་བཙལ་དགོས། ད་དང་པོ་འཛིན་སྐྱོང་གི་གལ་ཆེ་ཤོས་ད་དེང་སང་དཔེར་ན་འདུག་ད་གཉིས་སྤྱི་འཐུས་ནི་རོ་འདུག་ང་ཚོ་རྒན་ལགས་གསུམ། རྒྱ་གར་རྒན་ལགས་གཉིས་ཡིན་ན་གཅིག་ད་ང་ཚོ་བོད་པའི་རྒན་ལགས་གཉིས་འདུག་བཏང་སོང་བ། འོ་ད་དེ་ཡག་པོ་བཞག་ཐུབ་དེ་ད་རུང་དེ་འདྲས་མང་པོ་གནང་དགོས་འདུག་ར། ཉམས་མྱོང་ཅན་གྱི་དགེ་རྒན་ཚོ་དང་དེ་འདྲའི་གི་ཉམས་ཞིབ་པ་ལ་ཡང་མང་ཚོགས་ཀྱི་གནས་ཚད། སློབ་གྲྭ་གཅིག་པོ་གནས་ཚད་མ་རེད། ད་མང་ཚོགས་ཀྱི་གནས་ཚད། སློབ་གྲྭའི་གནས་ཚད། དགེ་རྒན་གྱི་གནས་ཚད། ར། ཁྱིམ་བདག་གི་གནས་ཚད། དེ་འདྲ་ཆ་ཚང་ལ་ཞུ་དག་བཏང་དགོས་འདུག་མ་གཏོགས་སྐད་ཡིག་ཅིག་ཉར་ཡ་ཆ་ཚང་གི་ལས་འགན་ཡིན་པ་སོང་ཙང་ཆ་ཚང་བྱེད་དགོས། བྱས་ཙང་དུས་ནས་དུས་སུ་འདི་ཡང་ལོ་གཅིག་ལ་ཡང་ཐེངས་གཅིག་འདྲ་བོ་དང་ར་དེ་འདྲ་མིན་པ་བྱས། འོ་དུས་ནས་དུས་སུ་གནས་སྟངས་དང་དེའི་རྒྱུ་རྐྱེན་དཔྱིས་ཕྱིན་པ་བཙལ་དགོས་པ་དེ་གཅིག་བྱས། དཀའ་ངལ་རྣམས་གསར་གཏོད་ཀྱི་རང་བཞིན་གྱི་ད་ངས་གཅིག་ད་ལྟ་ཉམས་གཅིག་ཟབ་སྦྱོང་ཚོགས་དགོས་ན་འདི་ནི་ལོ་རྟག་པར་ཟབ་སྦྱོང་རང་ཚོགས་ནས་མིན་པ་བྱས། ཟབ་སྦྱོང་ཡིན་ཡིན་པ་བྱས། འདིའི་སྒང་ལ་བསྣན་པ་གསར་པ་གསར་པ་གསར་པ་ག་རེ་དགོས་ཀྱི་ཡོད་མེད། འོ་དེ་འདྲས་ཀྱི་ཐོག་ནས་གསར་གཏོད་ཀྱི་རང་བཞིན་གྱི་གཉེན་པོས་ཨ་ནི་དཀའ་ངལ་རྣམས་སེལ་ཐབས་དགོས་པ་དང་། ཕ་མ་དགེ་རྒན་ཚོར་ཡང་དག་པའི་སློབ་གསོའི་ཁ་ཕྱོགས་སྟོན་དགོས་པ་དང་། དགེ་རྒན་སྤྱི་དང་སྒོས་ཨ་ནི་ག་རེ་ཟེར་ཏེ་དགེ་རྒན་སྤྱི་དང་སྒོས་བོད་རིགས་ཀྱི་དགེ་རྒན་གྱིས་ཨ་ནི་དགེ་རྒན་ཚོར་ད་ཆེ་མཐོང་དགོས་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་རེད་ཤག་ང་རང་བྱས་པ་ཡིན་ན་འདི་མེད་ན་དགེ་རྒན་བྱེད་མཁན་ཁོ་རག་མི་འདུག་ཨ་ནི་མ་ཟད་རྦད་དེ་བོད་ཡིག་དང་བོད་རིགས་དགེ་རྒན་ཚོ་ལ་མཐོང་ཆུང་བྱས་བྱས་འཛིན་གྲྭ་ཁོ་རང་གཉིས་ཀྱི་འཛིན་གྲྭ་རེད་ཟེར་འདི་ཟེར་གི་ཡོད་རེད། ད་དེང་སང་སྤུ་གུ་ཚོས་རོ། Tibetan period འདི་ག་རེ་རེད་ཟེར་ལབ་ན། དེ་ད་རྦད་དེ་གཉིད་ཉལ་ཡག་འཛིན་གྲྭ་རེད་ཟེར་རེད། ད་གཉིད་སྨན་རེད་ཟེར་འོ། རོ། Sleeping pills ལབ་རེད། འདི་འདྲ་རེད་ཟེར་འདྲ། ད་དེ་ཚོས་ག་རེ་མཚོན་གྱི་ཡོད་རེད། སེམས་ཀྱི་ཚོར་བ་ག་འདྲས་མཚོན་གྱི་ཡོད་རེད། དེ་འདྲས་ཀྱི་སེམས་ཀྱི་འདུ་ཤེས་དེ་འདྲས་ཡོད་མཁན་ཅིག་ང་ཚོ་མ་འོངས་སོན་རྩ་དང་ད་རུང་མིང་སྙིང་རྗེ་པོ་བཏགས་ནས་བཞག་པ་མིང་ཙམ་རང་རེད་མ་གཏོགས་དོན་དག་གང་ཡང་ཡོད་མ་རེད། ད་དེ་འདྲས་འགྱུར་བ་མ་བཏང་ན། མཐོང་དགོས་པ་དང་། དངོས་ཤུགས་གང་ཐད་ནས་མི་རིགས་ཀྱི་རིག་གནས་དང་ལེགས་བྱང་ལ་ཆེ་མཐོང་དགོས་ཀྱི་འདུག་ལབ་བྱས། མདོར་བསྡུས་ན་ཕན་ནུས་མངོན་གསལ་ཐོན་པའི་ལམ་སྟོན་དང་མཐུན་རྐྱེན་སྦྱར་དགོས་ཀྱི་འདུག་ལབ་བྱས། འོ་དེར་ད་དེར་འཛིན་སྐྱོང་ངོས་ནས་ལགས་སོ། གཉིས་པ་དགེ་རྒན་གནང་དགོས་པ། གང་མང་ཉན་དུ་བཅུག་པ། གང་མང་བཤད་དུ་བཅུག་པ། གང་མང་ཀློག་ཏུ་བཅུག་པ། གང་མང་བྲི་རུ་བཅུག་པ། ད་ངས་བྲི་རུ་བཅུག་ཡག་དེ་ཞེ་པོ་ཅིག་ངས་འཐུས་ཤོར་གྱི་ཡོད་ས་རེད་བསམ་གྱི་འདུག་ཨ་ནི་ད་ག་ནང་བཞིན་ཉན་ནས་ཉན་ཡག་དང་ཀློག་ཡག་དེ། ད་ཉན་དུ་བཅུག་ལབ་དུས་ག་རེ་ལབ་དགོས་རེད་ཟེར་ན། དགེ་རྒན་མ་བཤད་ནས་ཉན་དུ་བཅུག་ལབ་ན་སྤུ་གུ་ཚོ་ཉོབ་ཐག་ཆོད་ཀྱི་རེད། ཉོབ་པའི་སྒང་ལ་ཉོབ་རེད། ཨ་ནི་ཡང་ནི་སྙིང་མེད་ཆགས་འགྲོ་གི་རེད། ད་ལྟད་མོ་བསྟན་དགོས་ཡ། ལྟད་མོ་དེ་བོད་སྐད་ལྟད་མོ་ཞུ་དོ། ད་ཁོ་རང་དེ་སྐད་དེ་བོད་སྐད་ཐོག་ལ་ཡོད་རེད་མ་གཏོགས། ཨ་ནི་ཀོ་རི་ཡ་གི་ལྟད་མོ་བསྒྱུར་བཞག་རྒྱུ་འདུག་རྒྱ་མིའི་ལྟད་མོ་བསྒྱུར་བཞག་རྒྱུ་འདུག་ང་རང་འདི་པ་ལྟད་མོ་ཁྲ་ལ་ཕྲན་བུ་ད་སྡེབ་སྦྱོར་འདི་ག་ཡག་པོ་མི་འདུག་མ་གཏོགས་བཟོས་བཞག་རྒྱུ་འདུག་དེ་ཚོ་ཡང་ཡང་བསྟན། གཞས་དེ་ཚོ་བོད་གཞས་དེ་ཚོ་ཡང་ཡང་ཉན་ལ་བཅུག་དེ་འདྲས་རུ་བྱས་པ་ཡིན་ན་ང་རང་དངོས་གནས་བྱེད་ཀྱི་ཡོད། ད་ངས་ད་བྱེད་ཀྱི་ཡོད་ཟེར་ཡུལ་རྩ་བ་ཉིད་ནས་བཤད་ཀྱི་མེད། ད་ཏན་ཏན་འགྱུར་བ་འགྲོ་གི་འདུག་སྤུ་གུ་ཚོ་ལ་ངས་གཟའ་ཉི་མ་ཚོ་ང་རང་སོ་སོའི་སྤུན་ཀྱག་འགྲོ་བསྡད་མཁན་ད་དེ་ཚོ་མཉམ་དུ་ཡོང་བསྡད་མཁན་ཚོ་ཉི་མ་གང་ཚང་བོད་གཞས་ཉན་བཅུག་བཞག་དགོས། ལྟད་མོ་དེ་ཚོ་བསྟན་ཡོང་དུས་ཨ་ནི་བེད་ཁོང་ཚོ་ཧང་རུ་སང་དུ་མང་པོ་ཅིག་ཤེས་མཁན་ཁོ་རང་མི་འདུག་བོད་གཞས་དེ་འདྲས་ཡོད་པ་འདྲས་རོ། བཏང་མཁན་བོད་པ་རེད་ཟེར་ཡ་འདྲ་བོ་ད། ཨ་ནི་འདི་ག་འདྲས་རེད་ཟེར་ཡ་འདྲ་བོ་ད། བོད་གཞས་དེ་འདྲས་བཏང་མཁན་ཡོད་རེད་བསམ་གི་ཁོ་རང་མེད་ཟེར་ཡ་འདྲ་བོ། ང་ཚོའི་སྤྱི་ཚོགས་ནང་འཚོ་བ་སྐྱེལ་དགོས་མ་རེད་འདི་རེད་བ། ད་རྒན་ལགས་གསུངས་པ་དངོས་གནས་རེད་ད། སྤུ་གུ་བེད་ཁོ་རང་སྤྱི་ཚོགས་གཞན་པ་ཅིག་ནང་འཚོ་ལ་འཚར་ལོངས་བྱེད་བཅུག་གི་ཡོད་རེད་བ། འོ་དེ། ཨ་ནི་དེ་ནས་གཞི་ནས་དབྱིངས་སླེབས་ཀྱི་འདུག་འདུ་ཤེས་ཟབ་ལ་འགྲོ་གི་འདུག་མི་རིགས་ཀྱི་སྤོབས་པ་སླེབས་ཡོང་གི་འདུག་ཁོང་ཚོ་ལ་ཡ། འོ་དེ་འདྲ་རེད། བྱས་ཙང་མདོར་ན་དགེ་རྒན་གྱི་ལས་འགན་གསུམ་ཟེར་དེ་ངས་ཀྱི་ད་ཡི་གེ་ཁྲིད་དགོས་ཀྱི་འདུག་ཀློག་ལ་བཅུག་དགོས་ཀྱི་འདུག་ཀློག་སྟངས་བསླབ་དགོས་ཀྱི་འདུག་ཟེར་གྱི་ཡོད། ངས་གང་ལྟར་ལས་འགན་གསུམ་པོ་དེ་ཁ་མ་བྲལ་བ་ཞིག་མ་བྱས་ན་སྤུ་གུ་བསྐྱང་ཐུབ་ཡ་མ་རེད་ད་ལྟ། དེ་ནས་ཕ་མས་གི་མི་རིགས་ཀྱི་ལ་རྒྱ་ལ་འབྲེལ་བའི་སློབ་གསོ་བཏང་དགོས་ཀྱི་འདུག་ཤེས་རིག་གི་གལ་གནད་གཙོ་འཛིན་བྱེད་དགོས་ཀྱི་འདུག་ད་ང་ཚོའི་ཕ་མ་ཚོ་ལ་ངས་ཞུ་ན་འགྲིག་གི་མ་རེད་མ་གཏོགས། ཅིག་ཅིག་ན་ངས་ནོར་འཁྲུལ་འགྲོ་གི་ཡོད་ཚང་མ་རེད་ཞུ་གི་མེད། ཡིན་ནའི་མང་པོ་ཅིག་གིས་ཏང་ང་ས་80གྲངས་ནས་བྱས་ངས་ཕ་མ་མཉམ་དུ་ག་ལ་གང་འཚམ་བསྡད་ཚར་བ། ཆུང་ཆུང་སྒང་ལ་བསླབ་བྱ་ཁོ་རང་འོ་ད་རང་སྦྱོང་བྱེད་མ་གཏོགས་རང་སྦྱོང་མ་བྱས་ན་ཕེལ་ལས་གི་རེད་ལབ་ནས་དང་པོ་ཁོ་རང་རོ་རྒྱུགས་འཕྲོད་མ་གི་རེད་གཙོ་འཛིན་གི་འདུག་བ། དེ་ཨ་ནི་འཛིན་གྲྭ་ནང་ལ་རྒན་ལགས་བླང་གི་རེད་ཟེར་ཡ་རེད་བ། ད་དེ་མ་གཏོགས་ཅིག་གིས་ཁྱེད་རང་ཨ་ནི་མཇུག་མ་ང་ཚོའི་གི་རིགས་ག་རེ་ཟེར། སློབ་སྦྱོང་ཡག་པོ་ཆགས་ཀྱི་མ་རེད། རྒྱ་ཧོམ་ཞིག་བཀའ་སྒྲུབ་ཐུབ་ཀྱི་མ་རེད། མི་རིགས་ཀྱི་ཡར་རེ་ས་ནས་ལངས་ཐུབ་ཀྱི་མ་རེད། རྒྱ་མིའི་ཁ་གཏད་བཅག་ཐུབ་ཀྱི་མ་རེད། ད་ཞེ་པོ་བཤད་ཡོད་རེད་བ། རྩ་བ་ཉིད་ནས་མེད་ཡོང་དུས་སྤུ་གུའི་སེམས་ལས་ཀྱི་རྒྱུགས་འཕྲོད་ན་འགྲིག་གི་ཡོད་བསམ་པ་རེད། བསམ་ད་ག་རང་སླེབས་ཡོང་གི་འདུག་ཨ་ནི་རིག་པ་ཡག་ག་ཚོད་ཀྱི་ཏོག་ཙམ་སྦྱངས་ཨའུ་འདུག་བསམ་དེ་ཨ་ནི་རྩེད་མོ་རྩེ་འགྲོ་བཞག་གི་རེད་བ། ཨ་ནི་ད་རུང་སྦྱངས་ནས་སྦྱངས་ཡིན་ད་རྒྱུགས་འཕྲོད་ཡ་དཀའ་ལས་མེད་བསམ་ཕ་མ་ལས་ཚུར་ཁ་ལན་སློག་གི་འདུག་ང་ཚོའི་དམིགས་ཡུལ་ཁོ་རང་ལག་འཁྱེར་དང་ཡིག་རྒྱུགས་རང་ལ་ཡ་སྐྱབས་སུ་འགྲོ། ལག་འཁྱེར་དང་ཡིག་རྒྱུགས་རང་ལ་མཐོང་སྤྲད་བསྡད་ཀྱི་འདུག་སློབ་སྦྱོང་མཐོང་ཆེན་མ་སྤྲད་བྱས་རེད་བ། འོ་དེ་རེད། ད་དེའི་སྒང་ལ་དམིགས་བསལ་དགེ་རྒན་དང་ཕ་མ་གཉིས་ཀས་བྱེད་དགོས་པ་དེ། ད་དེང་སྐབས་དེ་བ་ལ་ཡ་དེ་ལྟད་མོ་མང་པོ་ཐོན་ཡོང་གི་འདུག་དེ་ནས་ཀྱི་དེབ་ཆུང་ཆུང་འདྲ་ད་དེ་ག་རེ་ཟེར་ཡ་ད་བུ་གསོ་ཁང་ནས་བཏོན་ཡོད་རེད། སམ་བྷོ་ཊ་ནས་བཏོན་ཡོད་རེད། ཤེས་རིག་ནས་བཏོན་ཡོད་རེད། སྒེར་གྱིས་བཏོན་མཁན་འདུག་དཔེ་མཛོད་ནས་བཏོན་མཁན་འདུག་རེད་བ། ཨ་ནི་དེབ་ཙག་གི་ཙིག་གི་ཞེ་པོ་འདུག་བ། ད་དཔེར་ན་སྟོང་ཕྲག་བརྒལ་གི་ཡོད་ས་རེད། ངས་ཐུགས་ལྟ་ཡོང་དུས་ང་རང་རང་བདག་ཉིད་རང་ཉོ་ག་ཡོང་བྱས་ཞེ་པོ་མང་པོ་ཉོས། འོ་ད་དེབ་ཞེ་པོ་མང་པོ་འདུག་སྤུ་གུས་ཀློག་ཡ། ད་དེ་ཚོ་ཉོས་ནས་ཀློག་ལ་མ་བཅུག་ན་འགྲིག་ཡ་རྩ་བ་ཉིད་ནས་མི་འདུག་འོ་དེ་ཚོ་ཀློག་བཅུག་དགོས་འདུག་དེ་འདྲས་སོང་ཙང་འདི་བྱས། ད་ག་ནང་བཞིན་ཤེས་རིག་གལ་གནད་དང་ཕ་སྐད་ནང་ཡོད་པའི་གློག་བརྙན་དང་ཟློས་གར་དང་གླུ་གཞས་དང་གསར་འགྱུར་སོགས་ཉན་དུ་འཇུག་གལ་ཆེ་བ། རྒྱུན་དུ་བོད་སྐད་གཙང་མ་བཤད་དགོས་པ། བོད་སྐད་ནང་ཡོད་པའི་སྒྲུང་དེབ་དང་གསར་འགྱུར་དང་བསླབ་བྱ་གཏམ་དཔེ་སོགས་འོ་ད་ཀློག་ཏུ་བཅུག་པ། ངོ་དེབ་དང་སྐད་འཕྲིན་ནང་གི་ཨ་ནི་འཕྲིན་དང་ཁ་ས་སྐད་འཕྲིན་དང་མཆན་དང་མགྲོན་ཤོག་ཉིན་ཐོ་ཡན་ཆད་ནས་བོད་སྐད་ཐོག་བྲིས་བཅུག་པ། དེ་མ་གཏོགས་ཅིག་ད་དེང་སང་ང་ཚོ་ངོ་དེབ་ནང་ལ་གཟིགས་དང་། སྐད་འཕྲིན་ནང་གཟིགས་དང་། བེད་སྤྱོད་ཚང་མས་བཏང་གི་རེད། ད་དེ་མ་མིང་ཆ་ཚང་བོད་པའི་མིང་རེད་བསྡད་ཡོད་རེད། པར་རྒྱབ་ལོགས་ངོ་ན་བོད་པའི་པར་ཡོད་རེད། ཁ་ས་དེ། དོན་དག་རུ་བརྗོད་བྱ་དེ་བོད་པའི་པར་ཡོད་རེད། ད་དེ་མ་སྐད་ཚ་ད་པར་ཨ་དེ་བ་བོད་སྐད་བོད་ཡིག་རེད། ཁ་ཤས་ཁ་ཤས་མཐོང་ཡ་ཡོད་རེད། ག་ཆེན་ག་ཆེན་འགྲོ་སོང་ན་ཁོ་རང་གི་སྐད་འཕྲིན་གྱི་འཕྲིན་གྲོགས་ཡིན་པ་ཡིན་ནའི་རེད། ངོ་དེབ་སྒང་གི་དྲ་གྲོགས་ཡིན་པ་ཡིན་ནའི་གཞན་མ་གཏོགས་པ་དེ་ད་བོད་ལ་རྒྱ་ཡིག་ཡོད་ཀྱི་རེད་བ། དེ་ནང་བཞིན་ང་རང་བརྩིས་པ་ཡིན་ན་བོད་ཡིག་རྐྱང་རྐྱང་། དེ་ནས་ཀྱི་ད་ཨ་ད་དེ་བ་ཧྥ་རན་སི་ད་སུད་སི་ད་བཞུགས་མཁན་དེ་བ་ཡིན་ན་ཨ་ནི་ཁོ་རང་ཚོ་ཕ་གིར་མ་སྐད་རྒྱོང་དང་འཇར་མན་ད་ནས་དེ་འདྲས་རྐྱང་རྐྱང་བོད་པའི་ཁོར་ཡུག་ཁོ་རང་མི་འདུག་ཨ། དེ་ཚོ་བྲིས་ལ་མ་བཅུག་ན་ཡོང་ཡག་ཁོ་རང་ཡོད་མ། སྔས་མ་ཡིན་ན་ཅིག་ལག་པའི་ཡི་གེ་རེ་ཕྱིན་ཕར་ཚུར་བཏང་དགོས་རེད། ད་དེ་ཡང་མེད་པ་ཆགས་ཡོད་རེད་བ། འོ་དེ་འདྲ་རེད། འོ་ད་དེ་ཚོ་དགོས་ཀྱི་འདུག་བྱས། ད་དེ་ནས་བོད་མི་ཀུན་གྱིས་བོད་རིགས་ཀུན་གྱིས་བྱེད་དགོས་པ་དེ་བོད་ཀྱི་རིག་གནས་བོད་རིགས་ནང་ཁུལ་བོད་སྐད་བཤད་དགོས་པ། དང་པོ་དེ། གཉིས་པ་དེ་གཙང་མ་བཤད་དགོས་པ། གསུམ་པ་དེ་བོད་ཡིག་བྲིས་དགོས་པ། བཞི་པ་དེ་བོད་ཡིག་དག་པོ་བྲིས་དགོས་པ། བོད་སྐད་བཤད་དགོས་པ། བོད་སྐད་གཙང་མ་བཤད་དགོས་པ། བོད་ཡིག་བྲིས་དགོས་པ། བོད་ཡིག་དག་པོ་བྲིས་དགོས་པ། ད་ལབ་དུས་ཙམ་ནས་ད་ང་ཚོ་ཕ་མ་ཚོས་འགྲོ་དེ་ལགས། ལགས་སོ་ལགས་སོ། ད་ང་ཚོ་ལམ་སང་ཚར་འགྲོ་ཡོད། ད་ཁ་ལ་མ་ཉན་པ་འདྲ་ཆགས་སོང་དགོངས་དག་ད་གཅིག་བྱས་ན་ཚོགས་འདུ་སྟངས་འཛིན་བྱས་ན་ནོར་གི་ཡོད་རེད། ད་གལ་ཆེན་པོ་ཞེ་པོ་ཅིག་རེད། ཨ་ནི་ད་འདི་འདྲས་སོང་ཙང་། དཔེར་ན་ང་ཚོ་ཟ་ཁང་འགྲོ་བ་ཡིན་ནའི་ད་ཕར་ཕྱོགས་དེ་ཤེས་ཀྱི་མེད་ན་ཁག་ཡོད་མ་རེད་མ་གཏོགས། མོག་མོག་མ་ན་ར་མོག་ག་མོག་མ་ན་མོག་ག་མོག་བྲིས་དགོས་རེད། ག་རེ་བྱས་ནས་MOMO བྲིས་དགོས་ཀྱི་རེད། འོ་དེ་ཞུ་གི་ཡོད་ངས་རྡོག་རྡོག་བོད་པའི་ཟ་ཁང་ཕྱིན་པ་ཡིན་ན་ཁོ་རང་ཚོའི་ཚད་མཐོ་མཐུན་རྐྱེན་བོད་ཡིག་དང་ཨིན་ཇི་གཉིས་ཀའི་དགོས་རེད། ག་རེ་ཟེར་ཨིན་ཇི་དགོས་རེད་ཁག་ཡོད་མ་རེད། རྒྱ་གར་ཡོང་གི་རེད། ཨིན་ཇི་ཡོང་གི་རེད་བ། དེ་ལས་ཤན་སྦྱར་བོད་སྐད་ཅིག་དགོས་དགོས་པ་ཅིག་རེད། དངོས་གནས་བཤད་ན་ང་ཚོས་དེ་རང་བོད་པ་ཚོ་བོད་པའི་ཟ་ཁང་ལ་བོད་པ་ཕྱིན་པ་ཡིན་ན་འདུག་སེ་རེད། ད་མང་པོ་ཅིག་གིས་དེའི་བར་ལ་ཡ་དེ་འདྲའི་རང་ད་བྱེད་དགོས་ཨ་ཡོང་བསམ་མདོག་ཁ་པོ་རེད། དེ་འདྲས་དེ་འདྲས་བྱས་ནས་བོད་ཟས་དེ་འདྲས་ཤོར་རེད་ལ་བོད་སྐད་དེ་འདྲས་ཤོར་ཡོང་གི་རེད། ཨའུ་ཙི་ཨའུ་ཙི་མེད་ན་བསམ་ནས་རོ། དང་པོ་མ་ནི་ཡར་ས་མཚམས་འཛུལ། དེ་ནས་ཡར་སླེབས། དེ་ནས་ད་ཆབ་མདོ་ཕར་ཚུར་སླེབས་སོང་ཟེར་དུས་ཨ་ནི་ད་བྲོས་ས་དེ་ཙམ་སླེབས་ཚར་རོ། དེ་ནང་བཞིན་བྱས་ཉི་མ་གཅིག་ད་ད་ཅིག་རྒན་ལགས་ན་ཅིག་ད་གཡུག་ས་འབྱོར་བ། གསེར་གྱི་སྐུ་དེ་ཆུ་ནང་ལ་གཡུག་ས་འབྱོར་བ། འདི་འདྲའི་དུས་ཚོད་སླེབས་པའི་ཉེན་ཁ་ཡོད་རེད། འོ་འདུག་སེ་བྱས་ཙང་། གཅིག་ག་སོ་སོའི་ནང་འདི་བ་གཅིག་བྲིས་པ་ཡིན་ནའི་གི་རོ། ཨ་ད་དེ་ང་ཚོའི་གི་རྒན་ལགས་འགའ་ཤས་ང་ཚོ་སྐད་ཡིག་ཞབས་ཞུ་ཁང་ས་འདིའི་གི་ཚོགས་མི་ཡིན་མཁན་ཚོགས་ཁང་ནང་ལ་ཡ་བོད་ཡིག་བྲིས་ཅ་ལག་ཚང་མ་ལ་ཨ་ནི་བོད་སྐད་གཙང་མ་མ་རྒྱག་ཅ་ལག་བཙོང་གི་ཡོད་མ་རེད། ཁོ་རང་གི་སྙིང་རྗེ། ཁོ་རང་སྒེར་གྱི་བློས་བཏང་བྱས། འོ་དེ་འདྲས་རེད། ཚང་མས་བྱས་ན་ཧ་རུ་བ་རུ་རེད། ཉི་མ་ཁ་ཤས་ལ་ཡ་ཟོག་པོ་གསོད་ཡོང་གི་རེད། དེ་འདྲས་མ་བྱས་ན་ཡོང་ཡ་ཡོད་མ། འཛིན་སྐྱོང་གཅིག་པོ་ལ་ཁག་དཀྲི་ཡ་འགྲོ། དགེ་རྒན་གཅིག་པོ་ལ་ཁག་དཀྲི་ཡ། བོད་ཡིག་དགེ་རྒན་གཅིག་པོ་ལ་ཁག་དཀྲི་ཡ། ཕ་མ་གཅིག་པོ་ལ་ཁག་དཀྲི་ན་ད་ཡོང་ཡ་ཁོ་རང་ཡོད་མ་རེད། འོ་དེ་འདྲ་རེད། ད་ཨ་ལ་འདི་ཅིག་བྱས། ད་དེ་ནས་དེ། མདོར་ན་བོད་མི་རིགས་དེ་གསོན་པོར་འཚོ་འདོད་ན་བོད་མི་སྤྱི་བོ་གནམ་ལ་བསྟན་ཚད་ཀྱིས་བོད་ཀྱི་སྐད་ཡིག་དང་འབྲེལ་བའི་ཤེས་ཚད་དེ་ཇི་སྐད་དུ་དོན་གྱི་གོ་བས་ཚིག་གི་དག་ཐོན་ལ། ཚིག་གི་དག་ཆས་དོན་གྱི་གནད་འབྱིན་པ་ཞེས་གསུངས་པའི་ཁྱད་ཆོས་ཚང་བ་ཞིག་དགོས་ཀྱི་ཡོད་རེད་ཅེས། འོ་ལགས་སོ། ད་གངས་ཅན་པའི་སྐད་རྒྱལ་ལོ། གངས་ཅན་པའི་རིག་གནས་རྒྱལ་ལོ། གངས་ཅན་པའི་ལེགས་བྱང་རྒྱལ་ལོ། ཨ་ནི་གངས་ཅན་པ་ཁོ་རང་རྒྱལ་ལོ་ལབ་བྱས་ད་ད་བཞག་ཤག་ལགས་སོ། སློབ་དཔོན་ལྷག་པ་ཚེ་རིང་ལགས་ཐུགས་རྗེ་ཆེ། ད་ལྟ་འདི་དུས་ཚོད་སྐར་མ་ཁ་ཤས་ཤིག་ད་སྐར་མ་10་ལྷག་ཞིག་ཐལ་བ་ཕྱིན་པ་དེ། ད་ང་སྟངས་འཛིན་བྱེད་མཁན་ཡག་པོ་མ་བྱས་པ་གང་ཡང་མེད་དེ། རྒན་ལགས་སྐད་ཆ་ཆ་ཚང་ཞིག་མ་ ང་རང་ཚོ་ཉན་མ་ཐུབ་ན་ང་རང་ཚོ་གྱོང་ཆེན་པོ་ཡོད་རེད་འདུག་བསམ་གྱི་གལ་ཆེན་དེ་བྱས་ཙང་དུས་སྐར་མ་10་ཕར་ལྷན་ཡང་བཏང་བཞག་པ་ཞིག་ཡིན། དེ་རྗེས་ད་ལྟའི་དྲི་བ་དྲིས་ལན་བཏང་ཡང་དུས་ཚོད་དེ་ཐུང་རུ་ཕྱིན་པ་དེ་ཡིན་ཏེ། དྲི་བ་གསུམ་གསུམ་མཉམ་དུ་གླེང་བཞག་ཡིན། དེ་ནས་རྣམ་པ་ཚོས་དྲི་བ་གསུམ་གསུམ་དྲི་བ་ཐུང་ཐུང་མདོར་བསྡུས་པོ་དེ་འདྲས། མདོར་བསྡུས་པོ་བྱེད་ཐུབ་པ་སྦྱང་རོགས་ཅིག་ཞུ་ཡ་ཡིན། དེ་བྱས་ཏེ་དྲི་བ་གསུམ་གསུམ་གླེང་གི་ཡིན། ཨོ་དྲི་བ་མེད་ན་ང་སྣོན་པ་རྒྱབ་ཆོག་གི་རེད་པས། ཡིན་དུ་ཡིན། དེ་མའིག་དེ། ཨའི་ཊི་གི་སྐོར་བཤད་དུས། ད་དེང་སང་ཚང་མ་ཀམ་པུ་ཊར་གི་ལས་ཀ་བྱེད་ཡོང་དུས་རེད་པ་ལ། ལོ་ཆུང་བ་གི་བོད་པའི་དཔེ་ཆ་པོ་ཏི་གླེགས་བམ་དེ་གྱད་ད་ཧ་ལམ་ཉམས་མྱོང་དང་མཐོང་མྱོང་མེད་པ་ཆགས་བསྡད་ཡོད་རེད། ད་དེ་ལས་དེ་ད་ཕར་བཞག་ཡོད་དཔེ་ཆ་རེད་པ། དཔེ་ཆ་གཅིག་ལ་དེ་དཔེ་རས་དང་གླེགས་ཐག་དང་གླེགས་ཤིང་དང་ཕྱགས་མ་དང་དེ་ཚང་དགོས་དེ་གྱད་ད་ཕར་བཞག་ད་ག་ནང་བཞིན་དཔེ་ཆ་དཔེ་རས་གཏུམ་ཡས་དེ་ལག་ལེན་རྩ་བ་ཉིད་ནས་ཡོད་མ་རེད། མཐོང་ཡ་མ། ད་དེ་ནང་བཞིན་ད་གི་ཡུལ་ལྗོངས་སོ་སོའི་གསར་འགྱུར་མེ་ལོང་གི་ལྕགས་འབྲུག་དང་པོ་ག་དུས་བསྒྲིགས་པ་རེད་ཟེར་ཡ་ལ་སོགས་པ་གི། ང་ཚོ་བོད་པ་དང་པོ་སླེབས་ཡོང་དུས་བོད་ཡིག་དེ་རེད་པ། ལྕགས་འབྲུག་དང་པོ་བཟོ་དུས་ཨིན་ཇི་གི་ལེ་ཊར་པི་རེ་སི་ཟེར། ལྕགས་འབྲུག་དང་པོ་1700་ནང་ལ་ཕྱི་རྒྱལ་གྱི་དང་པོ་བཟོས་ཤག་དེ་ནས་དཔེར་ན་ཡེ་ཤུ་ཚོ་རེད་པ། དར་རྩེ་མདོ་གི་ཡེ་ཤུ། ཨ་ནི་རྒྱ་གར་ལ་ཡོད་པའི་ཡེ་ཤུ་ཚོ་གི་བའི་བལ་བོད་ཡིག་ནང་ལ་བསྒྱུར་བའི་འགོ་བཙུགས་ཚར་དུས་ནས་ལྕགས་འབྲུག་དེ་གར་ཡོད་རེད། ལེ་ཊར་པི་རེ་སི་ལྕགས་འབྲུག་ཟེར་ཏེ། ང་རང་ཚོ་བོད་པ་གིས་1960་ཐམ་པའི་སྤྱི་ཟླ་3་པའི་ཏ་རིག་10་ལ་བོད་མིའི་རང་དབང་ཚགས་ཤོག་རྡོ་རྗེ་གླིང་བཏོན་པ་རེད། དེ་དུས་ལྕགས་འབྲུག་ད་ག་རང་བེད་སྤྱོད་བྱས་ཡོད་རེད། སྐུ་མདུན་གྱིས་ང་ཚོ་རྩ་ཁྲིམས་དང་པོ་63་ལོ་ལ་བཏོན་དུས་ད་ནི་ཀ་ལི་ཀ་ཏ་གི་ཡེ་ཤུ་བེབ་ཊའིསི་མི་ཤན་པི་རེ་སི་ཟེར་མཁན་དེ་གི་ལྕགས་འབྲུག་བེད་སྤྱོད་བྱས་ཡོད་རེད་ང་ཚོས། ད་ནི་ང་ཚོ་རྩ་ཁྲིམས་དང་པོ་དེ། བའི་བལ་ཚང་མ་དེ་བྱས། ད་ལྕགས་འབྲུག་བྱས། དེ་ནས་པར་རྒྱག་ཡ་དེ་ལ་སྣུམ་པར་ཟེར་གཅིག་ཡོད་རེད། ཨིན་ཇི་གི་སར་ཀལ་སི་ཊའིལ་ཟེར་དེ། དེང་སང་མང་པོ་མེ་ཤིན་ཁོ་རང་མིག་གིས་མཐོང་ཡོད་མ་རེད། ཨ་མི་རི་ཀ་མི་མོ་གྷ་རེཕ་ཟེར་གི་རེད། ཨིན་ཇི་གི་སར་ཀལ་སི་ཊའིལ་ཟེར། ང་ཚོ་སྣུམ་པར་ལབ་ཡོད་རེད། དེ་ནས་རྡོ་པར་ཟེར་ཡོད་རེད། ཨིན་ཇི་གི་ལི་ཐོ་གྷ་རེཕ་ཟེར་གི་རེད། ང་ཚོ་རྒྱ་གར་ནས་སླེབས་ཚར་དུས་སྣུམ་པར་དང་རྡོ་པར། ལྕགས་འབྲུག་དེ་གསུམ་གྱི་ཐོག་ནས་ཨ་ནི་དེབ་པར་སྐྲུན་དཔེ་མང་པོ་བྱས་ཡོད་རེད། དེ་ནས་ག་ལེ་ག་ལེ་ཨ་ནི་ཕོ་ཊོ་ཨོཕ་སེཊ་ཟེར་འདི་སླེབས་ཡོད་རེད། པིང་ཤོག་ཡོད་པའི་ཐོག་ནས་པར་རྒྱག་ཡས། ད་90་ཐམ་པ་ནས་རེད་བ། ཌེསི་ཊོབ་པབ་ལི་ཀེ་ཤན། ཀམ་པུ་ཊར་སླེབས་ཡོད་རེད། ཌེསི་ཊོབ་པབ་ལི་ཀེ་ཤན་ཟེར་འདི་ད་དེང་སང་ཨི་ལེག་ཊོ་ནིག་མི་ཌི་ཡ་ཨི་ལེག་ཊོ་ནིག་སི་འདུག་སེ་འགྲོ་གི་རེད། ཐ་སྙད་འགྲོ་སྟངས་དེ་འདྲ་ཕར་གར་སོང་རེད། བརྗེ་པོ་ཐེབས་དུས་ད་རྙིང་པ་ཚང་མ་བྱེད་ཀྱི་བྱེད་ཀྱི་ལག་ལེན་མེད་པ་ཆགས། ལག་ལེན་མེད་དུས་ཙང་ནས་ཐ་སྙད་ཚང་མ་བརྗེད་ཚར། མཐོང་ཡོད་མ་རེད། ད་ག་འདྲ་བརྗེད་ཡོད་མེད་ག་ཚོད་ལོ་གཞོན་པ་ཚང་མ་གི་རེད་བ། མང་ཆེ་ཀམ་པུ་ཊར་དུས་ཚོད་ཀྱི་མི་རེད་དེ་ཡོད་རེད་བ། དེ་སྔོན་གྱི་དེ་ག་འདྲ་པར་སྐྲུན་ག་འདྲ་བྱས་ཡོད་མེད་རེད་བ། དེ་ནས་པར་ཤིང་ལ་ཆ་བཞག་ན། དགེ་འདུན་ཆོས་འཕེལ་གྱི་དེབ་ཐེར་དཀར་པོ་ཡིན་ན་ག་བ་ད་དྲན་གྱི་མི་འདུག་ཙོང་ཁ་པ་རྗེ་རིན་པོ་ཆེ་བྱོན་པའི་ཁ་ཐུག་ནས་བོད་ལ་པར་ཤིང་དར་ཟེར་ཡོད་རེད། རྗེ་རིན་པོ་ཆེ་1357་ལ་འཁྲུངས་པ་རེད། 1400་ག་དུས་རེད། 1400་བཅུ་མེད་བརྒྱད་དགུ་དེ་འདྲ་ཅིག་ལ་ཞིང་ལ་ཕེབས་རེད་བ། རྗེ་རིན་པོ་ཆེ་ལ་གསུང་འབུམ་པོ་ཏི་18་ཡོད། དེའི་ནང་ནས་ལམ་རིམ་ཆུང་བ་དང་ལམ་རིམ་ཁག་ཅིག་དགའ་ལྡན་པར་རྙིང་ཟེར་གི་རེད། བཤད་སྟངས་ལ་ག་རེ་ཡོད་ཟེར་ན་དེ་ལ་རྗེ་རིན་པོ་ཆེ་རང་གི་རབ་གནས་ཕོག་ཡོད་རེད་ཟེར་གི་རེད། ཡིན་ནའི་དངོས་ཡོད་གནས་ཚུལ་ལ། རྫོང་དགའ། མངའ་རིས་རྫོང་དགའ་གི་ཆོས་རྒྱལ་གྱི་ཁྱབ་ཁོངས་ལ་ཡིན་མཁན། གུང་ཐང་སྒང་པོ་ཆེ་ཟེར་མཁན་དེ་ལ་1300་གི་ནང་ལ་པར་ཤིང་བརྐོས་བཞག་པའི་དཔེ་ཆ་རྙེད་ཡ་ཡོད་རེད། འོ་ན་དེའི་སྔོན་ལ་ནི་བོད་ཀྱི་དཔེ་ཆ་པར་ཤིང་དེ་ཡིན་ན་ཡོད་རེད་པས་ཟེར་ན། སོག་པོ་གིས་རྒྱ་ནག་གོང་མ་བྱས་པའི་ཁ་ཐུག་ལ། ཡོན་གྱི་ཁ་ཐུག་ལ་ཨ་ནི་བོད་པའི་གི་དཔེ་ཆ་འཕྲོག་པར་བྱས་རྗེས་ཁ་ཤས་འཕྲོག་པར་ཁ་ཤས་བཟང་པར་བྱས་རྗེས། དཔེ་ཆ་གི་ཟུར་ལ་ཨིན་ཇི་ནས་མར་ཇིན་ལ་རྒྱ་ཡིག་ཡོད་རེད། དེ་ཚོ་ལ་བོད་པ་གི་གནའ་སྔ་མོ་ཧོར་པར་མ་ཟེར་གི་རེད། འདི་ད་ག་སྣོན་པ་ཞིག་རྒྱབ་ན་དྲན་སོང་ཤེས་པ་དེ། དྲི་བ་ཡོད་ན་རྒན་ལགས་ཐུགས་རྗེ་ཆེ། དཔེ་མི་སྲིད་བཀའ་དྲིན་ཆེན་པོ་བྱུང་སྟེ། དྲི་བ་ཡོད་ན། དྲི་བ་མེད་ན་དེ་སྔོན་ལ་ངས་ད་རྒན་སྨོན་ལམ་ལགས་ལ་དྲི་བ་ཞིག་ད་རྒན་སྨོན་ལམ་ལགས་ཀྱིས་ད་ལྟ་ སྨོན་ལམ་བོད་ཡིག་དེ་དཔེ་མི་སྲིད་བེད་སྤྱོད་ཆེན་པོ་ཆགས་བསྡད་རེད། དམིགས་བསལ་དེང་སང་ད་ང་རང་དཀའ་ངལ་གཅིག་ག་རེ་ཐུག་མཚམས་མཚམས་གུ་གལ་ལྟ་བུ་ང་ཚོ་བེད་སྤྱོད་ཤུགས་ཆེན་པོ་བཏང་དུས། གུ་གལ་ནང་ལོགས་ལ་རྒྱ་གར་ལྟ་བུ་ཡིན་ན་ད་སྐད་ཡིག་ཚང་མ་ཡོད་པའི་སྒང་ལ་རྒྱ་གར་ནང་ལོགས་སྐད་ཡིག་མང་ཆེ་བ་དང་ཏ་མིལ་ཀ་ན་ཌ་མཚམས་སུ་བོད་ཡིག་དེ་ནི་ད་ལྟ་སླེབས་མི་འདུག་དེ་ཅི་དེ་ནི་དགེ་བཤེས་ལགས་ཀྱིས་དེ་ཡང་ཡོང་ཡག་གི་ཐབས་ལམ་འདྲ་ཐབས་ཤེས་འདྲ་བྱེད་ཀྱི་ཡོད་ན་ཞུ་ཡ་ཡིན། ཐབས་ལམ་ཡོད་རེད། དེ་ལས་སླ་པོ་བྱས་ན་ལས་སླ་པོ་ཞེ་པོ་རེད། དངོས་གནས་རེད། རྡོག་རྡོག་བྱས་ན་གུ་གལ་ཀམ་པ་ནི་གིས་ངོས་ལེན་བྱས་ཙམ་རེད། རེད་བ། ཡིན་ནའི་འདིས་ངོས་ལེན་བྱས་དུས་སུ་གུ་གལ་ལ་འགྲོ་ནས་འབྲེལ་བ་བྱེད་དགོས་རེད། གནད་འགག་འདི་རེད། ད་འདི་གཅིག་པུ་དོན་དག་མ་རེད། ད་གུ་གལ་དེ་དྲ་རྒྱའི་བརྒྱུད་ལམ་ཆེ་ཤོས་རེད། 1990 ཐམ་པ་ལོ་ལ་ཝིན་ཌོ་སི་ཨའི་ག་ས་ཨའི་ཊི་ཟེར་གི་ཨེན་ཊི་ཟེར་དེ་དང་པོ་དང་པོ་ར་ཅིག་བཏོན་རེད། ད་འདི་ད་ཞེ་དྲག་ཕན་ཐོགས་ཡོད་མ་རེད། ད་95་བྱས་98་བྱས་དེ་ནས་2000་བྱས་དེ་ནས་XP་བྱས་དེ་ནས་Vista་བྱས་དེ་ནས་7་བྱས་དེ་ནས་ད་ལྟ་གི་ཝིན་ཌོ་སི་8་བར་དུ་རིམ་པས་རིམ་པས་བྱས་ནས་སླེབས་ཡོད་རེད་བ་ཁོ། དེ་བྱེད་དུས་རྡོག་རྡོག་འདྲ་བོ་དེ་འདི་རེད། 2000 ཐམ་པ་ལོ་ལ་ཨ་ནི་དེ་ཡུ་ནི་ཀོཌ་ཟེར་ཡ་འདི་ད་རྒྱལ་སྤྱིའི་སྒང་གཏན་འབེབས་བཟོས་ཡོད་རེད། དེ་དུས་ང་ཚོ་གཉིད་ཁུག་བསྡད་ཡོད་རེད་དངོས་གནས། ད་འདུག་སེ་བལྟས་པ་ན་90་ནས་2015་གི་བར་ལ་ལོ་25་གི་རིང་འདི་ལ་ཡ་འཛམ་བུ་གླིང་འདི་སྒང་ལ་ད་ཀམ་པུ་ཊར་ཟེར་བ་རེད་བ། ད་གཙོ་བོ་འདི་གི་ཨའི་ཊི་གི་བརྒྱུད་ལམ་འདི་ཆེས་མགྱོགས་མྱུར་དང་ཆེས་ཡར་རྒྱས་འགྲོ་བའི་དུས་ཚོད་འདི་རེད། དེའི་སྐབས་ལ་ད་ལྟ་བར་དུ་ང་ཚོ་གཉིད་ལྷག་བསྡད་ཡོད་རེད། ཡིན་གཅིག་མིན་གཉིས་ང་ཚོས་སོ་ཤེས་ན་དེ་རབ་རེད། ད་མ་ཤེས་ནའི་འགྲིག་གི་ཡོད་རེད། དེ་བེད་སྤྱོད་བཏང་ཐུབ་ན་རེད་བ། འཛམ་བུ་གླིང་རྒྱལ་ཁབ་ཚང་མས་སོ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 འི་གསར་གཏོད་བྱས་ནས་བཟོས་བཞག་པ་སྐད་སྐད་མ་རེད་ཁོ། ཚན་རིག་པ་དང་དེ་ཤེས་མཁན་དེ་ཚོས་འབྲེལ་བ་བྱེད་ས་ལ་འབྲེལ་བ་བྱས། དངུལ་སྤྲད་དགོས་ས་ལ་དངུལ་སྤྲད་འདུག་སྲོལ་རེད། དེ་ང་ཚོ་གཞི་ནས་ད་ང་ཚོ་གཞུང་འདྲ་བོ་ཆ་བཞག་པ་ཡིན་ན། དེ་རེད། ད་ལྟ་གི་TCRC་དེ་ཕལ་ཆེར་2000་གི་རྗེས་ཡིན་གྱི་རེད། ཕལ་ཆེར་དེ་སྔོན་ལ་ཡོད་མ་རེད། ད་ཝིན་ཌོ་སི་XP་ལ་བེད་སྤྱོད་བཏང་ཡ་ཅིག་དང་98་འདྲ་བོ་ཅིག་འགྲོ་ཡ་འདྲ་བོ་ཅིག་ཐབས་ཤེས་བྱུང་། དེ་སྔོན་ལ་ད་ལྟ་ང་ཚོ་དེ་ག་རེ་ཟེར་དགོས་རེད། ད་གའི་ཌོང་གལ་དང་ཁོ་ཚོ་སླེབས་བསྡད་ཡོད་རེད་བ་ག་ད་དེ་སྔོན་ལ་ཝར་པར་ཕེབས་དུས་ཚོད་ད་ཌོས་བརྒྱུད་ནས་འགྲོ་གི་ཡོད་རེད་ཁོ། ཝིན་ཌོ་སི་མ་དར་གོང་ནས་ཡོད་རེད་ཁོ། བོད་ཡིག་རྒྱབ་ཡ་འདྲ་བོ་ཅིག་ཐབས་ཤེས་དེ་བྱས་ཡོང་དུས་ད་འདི་ཚོ་ག་རེ་རེད། གཙོ་བོ་ངོས་ནས་བྱས་ན་དེ་གཞུང་གིས་འགན་འཁྱེར་གྱི་ན་ལས་སླ་པོ་ཅིག་རེད། རེད་བ། ཡིན་ནའི་གཅིག་བྱས་ན་ཁོ་ཆབ་སྲིད་དང་དེ་འདྲའི་གི་འགྲོ་སྟངས་སྒང་ནས་གཅིག་བྱས་ན་དཀའ་ངལ་ཡོད་སྲིད་པ་རེད། མ་གཞི་ཀམ་པ་ནི་ཆེན་པོ་དེ་ཚོ་ལ་འབྲེལ་བ་བྱས་བྱས་ཁོ་ཚོས་ངོས་ལེན་བྱས་པ་ན་འདི་ཆུ་ཚོད་ཁ་ཤས་ཀྱི་དཀའ་ངལ་རེད། ཁོ་ཚོས་ཚུར་ལས་སུ་རིང་པོ་ཅིག་སྤྲད་ཀྱི་རེད། དེ་བསྒྱུར་ཤོག་ལབ་ཀྱི་རེད། དེ་བསྒྱུར་བཞག་པ་ན་འདི་ཀམ་པུ་ཊར་གྱི་ཤེས་ཡོན་དང་འདི་འདྲའི་དགོས་ཡ་གི་གནད་དོན་ག་གེ་མ་རེད་ཁོ། ཁོ་རང་ཚོས་ཨ་མ་བཟོས་བཟོས་པ་ཡོད་རེད་བ། ད་ཡིག་སྒྱུར་བྱེད་ཡ་གི་ལས་གནད་དོན་ཅིག་རེད། དེ་ནས་རིམ་པས་རིམ་པས་ད་ཁོ་ཚོས་ཨབ་ཌེ་ཊི་ཟིག་དང་བསྐྱར་བཅོས་བྱེད་ཀྱི་བྱེད་ཀྱི་འགྲོ་དགོས་ཀྱི་རེད་མ་གཏོགས། དེ་ཀམ་པུ་ཊར་མཁས་པ་དེ་འདྲ་དགོས་ཡ་སྐད་ཆ་རྩ་བ་ནས་མ་རེད། ད་ལྟ་གི་དེ་རེད། ད་དེ་མིན་པའི་ད་ལྟ་ང་ཚོ་ཝིན་ཌོ་སི་ཡིན་ན་རེད། མེ་ཀིན་ཊོ་ཤི་ཡིན་ན་རེད། ག་རེ་ཡིན་ན་འདི་གི་ད་ཁོ་ཚོས་ཌིས་པི་ལེ་ལེང་གུ་ཨེཇ་ཟེར་གི་འདུག་ཁོ་ནང་ལོགས་ཤར་བསྡད་རྒྱུ་དེ་ཚོ་བོད་ཡིག་སྒང་ལ་དགོས་ཀྱི་ཡོད་ན། དེ་འབྲེལ་བ་ཆེ་རེད། དེ་འབྲེལ་བ་ཆེ་བ་ལ་ཀམ་པུ་ཊར་མཁས་པ་དགོས་ཡ་གི་གནད་དོན་ག་གེ་མ་རེད་ཁོ། ཡིན་ནའི་ད་ང་ཚོས་མདོར་བསྡུས་ན་ཁོ་ད་དུས་ཚོད་འདྲ་བོ་ཅིག་ཡོད་ན་ངས་ཤོད་བཞག་ན་གི་ང་ཚོ་ད་དུང་གཉིད་བསྡད་རེད། ད་ང་ཚོ་ག་རེ་བྱེད་ཐུབ་ཀྱི་ཡོད་རེད། རེད་བ། ད་བོད་ཡིག་གི་ཡུ་ནི་ཀོ་ཌི་ཟེར་ཡ་དེ་སླེབས་རེད། དེ་སྐབས་དུས་དེ་ངས་གོ་ཚོད་བྱས་ན། ཡུ་ནི་ཀོ་ཌི་དེ་ཚོགས་པ་ཅིག་རེད། སྒེར་གྱི་ཚོགས་པ་ཅིག་རེད། དང་པོ་གོ་སྒྲིག་བྱེད་མཁན་དེ་ཁོ་རང་ཚོགས་པ་ཅིག་རེད། ཚོགས་པ་དེ་གིས་བཙན་བྱོལ་ནང་དང་བོད་ནང་ལོགས་གཉིས་ཀ་ལ་ཁོ་ཚོ་གིས་འབྲེལ་བ་བྱེད་པའི་སྐད་ཆ་འདུག་ཡིན་ནའི་ད་རྒྱ་ནག་གཞུང་དང་བོད་ལྗོངས་སློབ་གྲྭ་ཆེན་པོ་བྱས། གཞུག་གུ་ཀྲུང་གོའི་བོད་རིག་པ་བྱས། ཁོ་ཚོས་འགན་འཁྱེར་ནས་གཞུག་གུ་མཐའ་མ་དེ་རྒྱལ་སྤྱིའི་བོད་རིག་པའི་ཚོགས་འདུ་སྒང་ལ་ཁོ་ཚོས་ཀྱིས་མཐའ་མའི་ཐག་གཅོད་དེ་ལ་འཁེལ་ཡོང་། གཞུག་གུ་དེ་ཁོ་ཚོས་རྒྱལ་སྤྱིའི་བོད་རིག་པའི་གྲོས་ཚོགས་ཀྱི་གྲོས་ཐག་བཅད་ཡིན་བྱས་ནས། ད་ལྟ་ཀམ་པ་ནི་ཁོ་ཚོ་ལ་སྤྲད། དེའི་སྒང་ལ་ཁོ་ཚོ་དངུལ་མང་པོ་ཞིག་སྤྲད། ད་ལྟ་ཧི་མ་ལ་ཡའི་ཡིག་གཟུགས་དེ་འདུག་སེ་བྱས་བྱས་ཝིན་ཌོ་སི་7་ནང་ལོགས་ཐོག་དང་པོ་བཞག་ཡ་དེ་འདི་འདྲས་བྱུང་རེད། ཡིན་དེ་སྔོན་ནས་ད་ལྟ་གི་མེ་ཀིན་ཊོ་ཤི་དང་དེ་ཚོའི་ནང་ལོགས་ལ་བོད་ཡིག་དང་སླེབས་བསྡད་ཡོད་རེད་ཁོ། ཡིན་ནའི་འདི་ཚོ་ཡང་དམིགས་བསལ་གྱི་དེ་འདྲའི་འབྲེལ་བ་ཆབ་སྲིད་དང་འབྲེལ་བ་གང་ཡང་མེད་པ་སོང་ཙང་ཡང་ཁོ་རྙོག་དྲ་འགྲོ་དེ་འདྲའི་སྐད་སྐད་ཡོད་མ། ཊི་བེ་ཊན་ཟེར་གཅིག་པུ་རེད་ཁོ། དེ་འདྲ་རེད། དེའི་ཆེད་དུ་དངོས་གནས་བྱས་ན་འདས་པའི་ལོ་25་དང་30་གི་བར་ལ། ང་ཚོ་ལ་གོ་སྐབས་ཧང་སང་ཡག་པོ་རེད། གཅིག་རྒྱ་ནག་ཡིན་ན་དེ་དུས་ཡར་རྒྱས་འགྲོ་གི་ཡོད་མ། གཅིག་ག་རེ་ཟེར་ན་ཁོ་ཚོ་དཀའ་ངལ་དེ་དབྱིན་ཇི་ཤེས་ཀྱི་ཡོད་མ་རེད་པ་ཁོ། ཡིན་དུས་ཀམ་པུ་ཊར་གྱི་འགྲོ་སྟངས་དེ་ཅིག་ཚང་མ་དབྱིན་ཇི་ནང་ལ་ཡོད་དུས་དཀའ་ངལ་རེད། ཡིན་ན་ཡང་ང་ཚོས་འདས་པའི་ལོ་30་ནང་ལ་དབྱིན་ཇི་ཤེས་མཁན་ག་ཚོད་དགོས་ཀྱི་ཡོད་རེད། གཅིག་རེད། ཤེས་ཡོན་གྱི་ཆ་ནས་དེ་སློབ་སྦྱོང་བྱེད་ས་ཡག་ཤོས་དེ་རྒྱ་གར་ཆགས་ཀྱི་ཡོད་རེད་ཁོ། དེ་ང་ཚོས་ག་རེ་བྱས་ནས་དེ་སློབ་སྦྱོང་བྱེད་མ་ཐུབ་རེད། དེ་སུས་སྣེ་ཁྲིད་མ་ཐུབ་རེད། མདོར་བསྡུས་ན་ང་རང་ཚོའི་གི་འཐུས་ཤོར་ཞེ་པོ་ཞིག་འགྲོ་ཡོད་རེད་ལ། ད་དུང་མུ་མཐུད་ནས་འགྲོ་ན། ད་ད་གིན་ངས་ཞུ་བསྡད་དེ་རེད། སེ་ཀན་1་གི་ནང་ལོགས་ལ་GB་1་ཌའུན་ལོཌ་བྱེད་ཡས་ཀྱི་སྐབས་མཚམས་གཅིག་སླེབས་ནས་འདི་ནས་མར་ལོ་10་15་འགྲོ་ན་ཨ་ནི་ང་ཚོ་ག་པར་སླེབས་ས་རེད་བ་ཁོ། དེ་དུས་ང་ཚོའི་སྐད་ཡིག་དེ་ག་པར་སྐྱེལ་གི་རེད་ཁོ། དེ་འདྲའི་གི་མགྱོགས་ཚད་ཅིག་འགྲོ་གི་ཡོད་རེད་བ་ཁོ། དེ་བྱེད་དུས་ད་དེ། གཅིག་དེ་ལག་རྩལ་ལ་རག་ལས་ཀྱི་རེད། གཅིག་དེ་གཙོ་བོ་འབྲེལ་བ་བྱེད་མཁན་འགོ་ཁྲིད་མཁན་འདི་ཚོ་དཔེ་མ་སྲིད་པའི་གལ་ཆེན་པོ་རེད་ད། དེ་འདྲའི་ཞིག་གི་འབྲེལ་བ་བྱས་པ་ཡིན་ན་ལས་ཀ་བྱེད་མཁན་དང་དངུལ་ཕལ་ཆེར་རག་གི་མ་རེད་དྲན་གྱི་མི་འདུག་གོ། རེད་བ། ཁོ་ཕྱི་རྒྱལ་གྱི་རོགས་ཚོགས་མང་པོ་ཞིག་གིས་ཁོ་རིག་གཞུང་སྒང་ལ་ད་རོགས་རམ་ཡག་པོ་བྱེད་ཀྱི་འདུག་ཁོ་ཚོ་གིས། དེ་ཅིག་ཨ་སྒོར་ས་ཡ་མང་པོ་རོགས་པ་བྱས་ཡིན་ན་ཕལ་ཆེར་ཆེ་མདོག་ཁ་པོ་རེད་བསམ་གྱི་འདུག་ཡིན་ནའི་ང་རང་ཚོས་དེ་ལས་དགོས་རེད་ཟེར་ན། ད་ད་ལྟ་བར་དུ་ང་ཚོ་ལ་ལས་ཀ་བྱེད་མཁན་མེད་ག་ཚོད་ཞིག་འདུག་རེད་བ། ཁོ་ད་དེ་མཐོང་བསྡད་པ་དེ་རེད། དེ་སོང་ཙང་དཀའ་ངལ་མང་པོ་རེད། ད་ང་ཚོ་གཞི་རྩའི་འགྲོ་སྟངས་ཁོ་རང་ཆགས་ཡོད་མ་རེད། ད་ད་གིན་ངས་ཞུ་རེད་དེ། IT གི་བརྒྱུད་ལམ་འདི་འདྲ་འདི་འདྲ་འདི་འདྲ་ཞིག་ལ་བེད་སྤྱོད་ཡོད་རེད་ཟེར་དེ། དེ་ཅིག་ཚང་མ་བྱས་པ་ལ་དང་པོ་དེ། ང་ཚོ་ཡི་གེ་གི་འགྲོ་སྟངས་འདི་ཆ་ཚང་བ་ཞིག་དགོས་ཀྱི་རེད། ད་ལྟ་ང་ཚོ་བལ་ཏེ་ལྷག་དེར་དེ་ཕར་བཞག་ནས་ད་དཔེར་ན་ང་ཚོའི་ཚིག་མཛོད་འདྲ་བྱས་ན། དུས་རབས་བདུན་པའི་ཡོད་ག་ས་བརྒྱད་པའི་མཇུག་ལ། ཨ་ནི་ལོ་ཙཱ་བ་ད་བཻ་རོ་ཙ་ནས་ཨ་ནི་མིང་དོན་བརྡ་སྤྲོད་ལྔ་པ་ཟེར་དེ་ཚིག་མཛོད་དེ་ཐོག་དང་པོ་བོད་ལ་བརྩམས་ནས། དེ་ནི་སྐད་གཉིས་ཤན་སྦྱར་གྱི་ཚིག་མཛོད་དེ་བརྩམས་ནས། ཨ་ནི་དུས་ད་ལྟ་བར་ང་ཚོ་ཚིག་མཛོད་མང་པོ་ཆགས་རེད། ཡིན་ན་ཡང་། ད་དེང་སང་གི་དུས་ཚོད་ཀྱི་འགྲོ་སྟངས་བྱས་ན་ཐ་སྙད་ཡོངས་སུ་རྫོགས་པ་ཚིག་མཛོད་ནང་ལོགས་ངེས་པར་དུ་ཚང་དགོས་ཀྱི་རེད། དེ་མ་ཚང་ན་IT གི་བརྒྱུད་ལམ་ལ་འགྲོ་ས་རག་གི་མ་རེད་གོ། ད་དེ་ཚང་མ་ད་ང་ཚོས་ད་དུང་གསུམ་ཆ་གཅིག་ཚིག་མཛོད་ནང་ལོགས་ཚུར་བླུགས་ཐུབ་ཡོད་མ་རེད་ད་གོ། དཔེ་ཆའི་ནང་ལ་ལྷག་བསྡད་པའི་ཐ་སྙད་དེ་ཅིག་ཚུར་བླུགས་ཐུབ་ཡོད་མ་རེད། ད་ང་ཚོ་འདི་ཤེས་ཡོན་པ་ཚོའི་ལས་ཀ་གཙོ་བོ་རེད་ཅིག་གཅིག་ཆགས་བསྡད་ཡོད་རེད། གཉིས་པ་དེ་ད་ད་གིན་ང་ཚོས་ཅིག་པིས་པིས་ཞུས་སོང་། ཁ་སྐད་དང་ཡི་གེ་གཉིས་ཀྱི་བར་ལ་ཧང་སང་ཡག་གི་སྟོང་ཆ་ཆེན་པོ་རེད། ད་དེ་མ་འོངས་པ་ཉེན་ཁ་ཆེན་པོ་ཆགས་སྲིད་ཀྱི་རེད་གོ། དབྱིན་ཇིའི་ཞིབ་འཇུག་པ་ཁ་ཤས་ག་རེ་ཟེར་བ་རེད། བོད་སྐད་དེ་dead language རེད་ཟེར་བ་རེད། དེང་སང་ལབ་གི་ཡོད་རེད། རྒྱུ་མཚན་ག་རེ་ཟེར། ཡི་གེ་ནང་ལ་བྲིས་ཆོག་དང་མིའི་ཉིན་མོ་གཅིག་གི་འཚོ་བའི་ནང་བེད་སྤྱོད་བཏང་ཡ་གཉིས་ཀྱི་བར་ལ་སྟོང་ཆ་ག་ཚོད་འདུག་ཁོ་ཚོས་དེ་ལྟ་གི་ཡོད་རེད། དེ་བྱེད་ཡོང་དུས། ཡི་གེ་ནང་ལ་བྲིས་ཆོག་དེ་ཁོ་ཡི་གེ་གི་ད་ང་ཚོ་ཡི་གེ་ཟེར་དེ་ད་གིན་ང་ཚོ་སྐད་ཡིག་གཅིག་གྱུར་ཟེར་དེ་འདི་རེད་བ། དེ་དང་ནམ་རྒྱུན་ཉིན་མོ་གཅིག་བེད་སྤྱོད་བཏང་ཡ་གི་གཉིས་ཀྱི་བར་ལ་ཧང་སང་ཡ་གི་སྟོང་ཆ་ཆེན་པོ་རེད། ད་དེ་སྟོང་ཆ་དེ་ག་འདྲས་བྱས་ནས་གསབ་གི་ཡིན་པ། རེད་བ། ད་འདི་ཡག་པོ་ཅིག་བྱས་མ་ཐུབ་པ་ཡིན་ན་མཚམས་གཅིག་ལ་དེ་གཉིས་ཀྱི་བར་གྱི་སྟོང་ཆ་དེ་ཆེ་ཐག་ཆོད་པ་ཡིན་ན། ཨ་ནི་མཚམས་གཅིག་ལ་འདི་ད་ག་རང་ཁོ་རང་གི་ང་ཚོ་ཡི་གེ་འདི་བེད་སྤྱོད་མེད་པ་ཆགས་ཀྱི་རེད་གོ། ད་དེའི་ཉེན་ཁ་ཆེན་པོ་ཅིག་རེད། དེའི་ཞོར་ལ་ཅིག་ཤོད་བྱས་ན་ཡག་མི་འགྲོ། དྲི་བ་མེད་ན་ང་གསལ་བཤད་དེ། ལོ། ལོ། དྲི་བ། བཀྲ་ཤིས་བདེ་ལེགས། ང་དྲི་བ་དེ་རྒན་བློ་བཟང་སྨོན་ལམ་ལ་ཡིན། ད་ལྟ་སྨོན་ལམ་ཡིག་གཟུགས་དང་འབྲེལ་བ་ཡོད་ཀྱོག་ཅིག་ཡིན། ད་ལྟ་སྨོན་ལམ་ཡིག་གཟུགས་གསུམ་ཚེག་གཅིག་དེ་བེད་སྤྱོད། ད་ལྟ་ཡིག་ཚང་མཉེན་ཆས་ནང་ལ་བེད་སྤྱོད་བཏང་སྐབས་ལ་ད་ལྟ་རྩ་བའི་ང་རང་འདྲ་བོ་ཡིན་ན་ལས་ཀ་དེ་རྩིས་དང་འབྲེལ་བ་ཡོད་ཀྱོག་བྱས་བསྡད་ཀྱི་ཡོད། དེ་ཡིན་དུས་སྐབས་ལ་ད་ལྟ་གློག་ཀླད་ཀྱི་མཐེབ་གཞོང་བེད་སྤྱོད་བཏང་སྐབས་ལ་ད་ལྟ་ཨང་ཀི་བཀོལ་སྤྱོད་བྱེད་པའི་སྐབས་ལ་དཀའ་ངལ་ཅིག་འཕྲད་ཡོང་གི་འདུག་ར། དེ་ཡང་བེད་སྤྱོད་གཏོང་མ་ཤེས་པའི་དབང་གིས་དེ་འདྲ་ཆགས་ཡིན། ཡང་དངོས་སུ་ཕ་གི་ཡིག་གཟུགས་དང་པོ་བཟོ་སྒྲིག་བྱེད་པའི་སྐབས་ལ་འབྲེལ་བ་ཆགས་ཀྱི་ན་འདི་ཧ་གོ་མ་སོང་ར། ད་ལྟ་མཐེབ་གཞོང་གི་ཨང་ཀི་གང་དེ་ཚོ་བེད་སྤྱོད་བཏང་དུས་སྐབས་ལ་ཡིག་ཚང་མཉེན་ཆས་ནང་ལ་ཏག་ཏག་བཏང་ཐུབ་ཀྱི་འདུག་ར། ཨ་ནི་ད་ལྟ་མཐེབ་གཞོང་སྒང་ལ་ཡོད་པའི་ད་ལྟ་Num Lock ལབ་ར། ཨང་ཀི་ཡོད་ཀྱོག་ཅིག་ཟུར་ལ་ཡོད་ཀྱོག་དེ། འདི་བེད་སྤྱོད་བཏང་སྐབས་ལ་ཨ་ནི་འདི་བེད་སྤྱོད་གཏོང་ཐུབ་ཀྱི་མི་འདུག་ར། གཅིག་དེ་དཀའ་ངལ་གཅིག་འཕྲད་ཀྱི་འདུག་ར། ཨ་ནི། གཉིས་པ་དེ་ད་ལྟ་ཡིག་ཚང་མཉེན་ཆས་Windows། Microsoft Word ནང་ལ་ང་ཚོ་ཨང་ཀི་གྲངས་ཀ་རྒྱབ་པའི་སྐབས་ལ་ཨ་ནི་ཨང་ཀི་དེ་ཚོ་ལ་ང་ཚོ་དཀྱིལ་མ་ལ་བཅད་རྒྱག་ཆེད་ལ་ང་ཚོ་ཚིག་ཐུང་འདི་commas འདུག་སེ་རྒྱག་གི་ཡོད་ར། ད་འདི་ཕར་བཤུས་རྗེས་Excel ནང་ལ་འཁྱེར་འགྲོ་བའི་སྐབས་ལ་ཡང་ང་ཚོ་གི་Excel ནང་ལོགས་ལ་ང་ཚོ་འདི་གི་formula མང་པོ་བེད་སྤྱོད་བཏང་གི་འདུག་འདི་བཏང་དུས་སྐབས་ལ་འདི་ལས་ཀ་འདི་ཏག་ཏག་བྱེད་ཀྱི་མི་འདུག་ཡང་ཚེག་དང་ཨ་ནི་comma འདི་ཚོ་ཚང་མ་བསུབས་པ་ཡིན་ན་གཞི་ནས་ང་ཚོ་Excel ནང་ལ་འདི་བཏང་ཐུབ་ཡ་ཅིག་འདུག་ད་ཡང་སྔོན་མ་གི་ད་ལྟ་TCRC ནས་གི་གཏན་འབེབས་བྱེད་རྒྱུ་TCRC བོད་ཡིག་ད་ལྟ་ཁོ་རང་འདྲ་བོ་ཡིན་ན་ཡང་འདི་གི་ཕ་གི་Word ནང་ལ་རྒྱག་རྒྱུ་དེ་ཕར་འཁྱེར་འགྲོ་བ་ཡིན་ན་Excel ནང་ལ་ཡང་formula དེ་ཏག་ཏག་ཞིག་འགྲོ་གི་འདུག་དེ་ཡིན་དུས་ཡང་འདི་རྩ་བའི་འདི་ཡིག་གཟུགས་གཏན་འབེབས་བྱེད་པའི་སྐབས་ལ་འདི་གི་ཅིག་ཁྱད་པར་ཆགས་ཀྱི་ཡོད་ན་ཡང་། འདི་ནང་ལ་དམིགས་བསལ་གྱི་Windows ནང་ལོགས་ཡིག་ཚང་མཉེན་ཆས་ནང་ཁོ་ར་སྒྲིག་སྦྱོར་བྱེད་ཡ་ཡོད་ན་འདི་ཅིག་ནང་། ད་འདི་ད་ང་ཚོས་ཁོང་དྲི་བ་གནང་བ་ཚོ་ངས་དེ་ལན་ཞུ་ཆོག་བྱས། ཡིན་ན་འདི་ཚོགས་འདུ་དང་ཁ་ཐུག་འབྲེལ་བ་རོ་ཆེ་ཞིག་ཆགས་ཀྱི་མི་འདུག་གོ། ད་ཡིན་ནའི་ཁོ་སྐད་ཡིག་དང་འབྲེལ་བ་ཡོད་པ་སོང་ཙང་དེ་འདི་རེད། ད་ལྟ་གི་keyboard གི་ཟུར་དེ་ལ་ཡིན་རྒྱུ་ཨང་ཀི་དེ་བེད་སྤྱོད་བཏང་དགོས་ཡོད་ན་འདི་setting འགྲིག་དགོས་རེད། setting འདི་འགྲིག་དགོས་རེད། དེ་འགྲིག་པ་ནི་འདི་དཀའ་ངལ་གང་ཆགས་ཀྱི་མ་རེད། དེ་གཅིག་བྱས། དང་པོ་དེ་ད་ག་རང་རེད། ཨ་ནི་གཉིས་པ་དེ་དེ་འདྲས་རེད། TCRC ལབ་ན་ག་འདྲས་བྱས་ཡོད་ཟེར་ན། མི་དེ་དབྱིན་ཇིའི་མི་ཞིག་རེད། དུག་ལོག་དེ་བོད་པའི་དུག་ལོག་ཡོད་ཤག་རེད། འགྲོ་སྟངས་དེ་འདྲས་གོ་སྒྲིག་འདི། དེ་བྱེད་དུས་རྒྱབ་ལོགས་ཀྱི་ཨང་གྲངས་ཅིག་ཡོད་རེད་པ་ཁོ། དེ་ནམ་རྒྱུན་གྱི་comma ཡིན་ན་comma རེད། ག་རེ་ཡིན་ན་ཁོ་དབྱིན་ཇི་རང་སྒང་ལ་བསྡད་ཡོད་རེད་མ་གཏོགས། བོད་པའི་འགྲོ་སྟངས་དེ་མ་རེད། ཨ་ནི་ད་ལྟ་Unicode ཟེར་དེ་འདི་རྦད་དེ་འགྲོ་སྟངས་ལོགས་ཀ་རེད། བྱེད་དུས་བོད་པ་རང་ལ་ ཨང་ཀི་མ་འདྲ་ངེས་དེ་འདྲས་ཀྱི་ད་ཨང་ཀི་བཞི་བཞི་གནས་16་བྱེད་མཁན་ཅིག་གི་190་ཐམ་པ་ཡོད་རེད། ད་བོད་ཡིག་ལ་དེའི་ས་ཆ་དེ་སྤྲད་ཡོད་རེད། དེའི་སྒང་ལ་ཡོད་དུས་དེ་གཉིས་འདྲ་གི་མ་རེད། ད་ཨེག་སེལ་ནང་ལོགས་ལ་སླེབས་དུས་ཨེག་སེལ་གྱི་ནང་ལོགས་ལ་ཀྲིག་རྒྱག་ཡ་གཅིག་ཡོད་རེད། ད་ལྟ་དེ་སྤྱིར་བཏང་མའི་ཀྲོ་སོཕ་ཁོ་རང་གི་ནང་ལ་ཀྲིག་བརྒྱབ་ནས། བོད་ཡིག་བེད་སྤྱོད་བཏང་སྟངས་དེ་ལ་ཏོག་ཙམ་ཀྲིག་བརྒྱབ་ན། ད་དེའི་གཞུག་གུ་དེ་ཁོ་ཚོ་གི་Tibetan PRC ཟེར་ལྐུགས་རྟགས་ཅིག་ནང་གཅིག་ཡོད་རྒྱུ་ཅིག་གི་རྟགས་ཡོད། དེ་རྟགས་བརྒྱབ་པ་ཡིན་ན་ཨང་རྩིས་ཀྱི་འགྲོ་སྟངས་དེ་ཚོ་འགྲོ་ཐུབ་རེད། ཡིན་ནའི་འདི་དབྱིན་ཇི་གི་འགྲོ་སྟངས་དེ་དེ་གཉིས་འདྲ་གི་མ་རེད། ད་དེ་ལན་དེ་ཏག་ཏག་རེད་བཟོ་ཡ་གི་ལགས། ཐོག་མ་དེ་ལ་ཡ་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། བོད་སྲིད་བྱུས་ཉམས་ཞིབ་ཁང་གིས་ཨ་ནི་རྒྱལ་སྤྱིའི་ཕ་སྐད་ཉིན་མོ་འདི་ལ་ཡ་བོད་སྐད་ཡིག་གླེང་བ་ཞེས་པའི་སྡིངས་ཆ་འདི་འདྲ་ཞིག་བསྐྲུན་པ་ལ་ཡ་རྣམ་པ་ལྷན་རྒྱས་ལ་ཡ་ཨ་ནི་ཐུགས་རྗེ་ཆེ་ཞུ་གི་ཡིན། ཨ་ནི་དེ་རིང་ངེད་ཀྱི་དྲི་བ་འདི་རྒན་ལྷག་པ་ཚེ་རིང་མཆོག་ལ་ཡ་ཕུལ་ཡ་ཡིན། ཨ་ནི་དེ་རིང་རྒྱལ་སྤྱིའི་ཕ་སྐད་ཉིན་མོ་འདི་ལ་ཡ་ད་ང་ཚོའི་ཕ་སྐད་ཟེར་དེ་བོད་ཀྱི་ཐོག་ནས་སྐད་བཤད་པ་ཡིན་ན་སོ་སོའི་ཕ་ཟེར་དུས་མ་ད་ཕ་ཡུལ་ངོ་སྤྲོད་ཅིག་སྐད་ཆ་ཅིག་ད་ཤུགས་ཀྱིས་འདུག་སེ་གོ་ཉན་ཅིག་བྱེད་ཀྱི་འདུག་ད་མང་པོ་ཅིག་གིས་ཨ་ནི་ཕ་སྐད་ཟེར་དུས་མ་སོ་སོ་རང་གི་ཕ་ཡུལ་སྐད་རུ་ཅིག་ལ་ཡ་གོ་སྲིད་པ་རེད་བསམ་དྲན་གྱི་འདུག་ཨ་ནི་སྤྱིར་བཏང་ང་ཚོ་བོད་སྐད་ཡིག་ཟེར་དུས་མ་སྐད་དང་ཡི་གེ་འདི་སྤྱིར་བཏང་གི་སྤྱོད་སྟངས་དེ་སྤྱོད་ཚུལ་སོ་སོ་སོ་ཅིག་ཡོད་རེད། ད་ཡང་མང་པོ་ཅིག་གིས་འདིའི་མཁྱེན་རྟོགས་འདི་ཤུགས་ཆེན་པོ་མེད་པའི་དབང་བྱས་ནས་ད་ཅིག་ཡི་གེ་བྲིས་པའི་སྐབས་ལ་ཡིན་ན་ཅིག་ཕ་སྐད་ད་ཅིག་སོ་སོའི་ཡུལ་སྐད་རང་ཅིག་མར་བྲིས་ཡོང་ཡ་ཅིག་དེ་ཅིག་བྲིས་ཡོང་དུས་ཙམ་པ་མཚམས་མཚམས་ལ་ཡ་ཅིག་ཁོ་གི་སྐད་ཡིག་གི་ད་ཅིག་བོད་ཀྱི་སྐད་ཡིག་ཅིག་མར་ཅིག་བཏུས་སྟངས་ལ་ཅིག་ཕྲན་ཡོད་ན་ཨ་ནི་ད་གཙོ་བོ་དེ་དག་ཡིག་ལ་ལྟོས་དགོས་ཡོད་རེད། དེ་ནས་སུམ་རྟགས་ལ་ལྟོས་དགོས་རེད། ཨ་ནི་ཅིག་ཁོ་རང་འགྲོ་ལུགས་འགྲོ་སྟངས་ཅིག་རྣམ་པ་སོ་སོ་ཅིག་ཡོད་དུས་འདིའི་རང་བཞིན་འདི་བརླག་འགྲོ་ཡ་ཅིག་ད་ཅིག་གནས་སྟངས་ཅིག་ཆགས་ཡོང་གི་འདུག་ཨ་ནི་འདི་ཡིན་དུས་ཙམ་པ་སྐབས་འདི་ལ་ཡ་ད་དེ་རིང་སྡིངས་ཆ་འདི་ལ་ཡ་ངས་དྲི་བ་ཕུལ་ཡ་དེ་གང་ཡིན་ཟེར་ན། ཨ་ནི་ད་ཅིག་ང་ཚོས་ད་ནམ་རྒྱུན་དུ་ནས་ཅིག་ཐ་སྙད་གཅིག་གྱུར་དང་དེ་འདྲ་ཅིག་བཀའ་མོལ་མང་པོ་ཅིག་གསུངས་བཞུགས་ཡོད་རེད། ང་ཚོ་བོད་ནང་ཡིན་ནའི་ལས་ཅིག་མཁས་དབང་རྣམ་པ་སོ་སོའི་ཅིག་གི་ཐ་སྙད་ཀྱི་སོ་སོའི་རྣམ་དཔྱོད་ལ་དཔག་པའི་ཐ་སྙད་མང་པོ་ཅིག་མར་ཚིག་སྒྱུར་བཏང་ཡོང་གི་ཡོད་རེད། ང་ཚོ་བཙན་བྱོལ་ཆ་བཞག་ནས་ཤེས་རིག་ལས་ཁུངས་ནས་འདུག་བྱས་ཐ་སྙད་ཀྱི་ད་རེས་དེ་འདྲས་ཀྱི་ཅིག་ཐ་སྙད་གསར་བ་འདོན་ཡག་ལ་སོགས་པ་དང་ད་ནང་བཞིན་ཐ་སྙད་རྙིང་པ་ཡོད་བཞིན་པ་དེ་ཚོ་མར་ཅིག་ང་སྤྱི་ཚོགས་ནང་ལོགས་ལ་མར་འཕེལ་རྒྱས་ཡང་བཏང་ཡག་ཐོག་ལ་ཡ་རབ་དང་རིམ་པ་ཅིག་དེ་འདྲས་ཅིག་ཕྱག་ལས་གནང་བཞུགས་ཡོད་རེད། ཨ་ནི་ང་ཚོ་ད་བཙན་བྱོལ་ནང་སླེབས་བཞིན་མཁན་འདི་ད་ཅིག་ཐ་སྙད་དངོས་གནས་ཅིག་ཐུག་ཅིག་ཐ་སྙད་གཅིག་གྱུར་གྱི་བསམ་བློ་བཏང་ཅིག་གི་ལས་ཀ་ཅིག་བྱས་ཡོང་བ་ཡིན་ནའི་རེད། ཅིག་བཀོལ་སྤྱོད་ཅིག་བྱས་ཡོང་བ་ཡིན་ནའི་རེད། ད་ཅིག་གཙོ་བོ་གི་ཆ་བཞག་ས་དེ་ག་པར་བཞག་དགོས་ཡོད་རེད། ཨ་ནི་གཙོ་བོ་དེ་ག་པར་ཆ་བཞག་དགོས་རེད། བོད་ལ་ཐ་སྙད་རྒྱུན་སྐྱོང་བྱེད་རོགས་པ་འདི་ལ་ཆ་བཞག་ན་ག་ཡོད་རེད། ང་ཚོ་བཙན་བྱོལ་ལ་ཐ་སྙད་ཅིག་འདི་ཆ་བཞག་ན་ག་ཡོད་རེད་ཅེས་འདི་དྲི་བ་ཕུལ་འདོད་ཅིག་བྱུང་སོང་། ཨ་ནི་ད་དགོངས་པ་མ་ཚོམ། ང་རང་ནམ་རྒྱུན་ནས་འདི་འདྲས་ཀྱི་ད་དུ་ལ་ཡ་འདི་དྲི་བ་འདི་ཆེན་མོ་བྱུང་སོང་། སྐད་ཆ་མང་པོ་བཤད་སོང་། དགོངས་པ་མ་ཚོམ་ཞུ་ཡིན། ཐུགས་རྗེ་ཆེ། ཐུགས་རྗེ་གནང་། ཨ་ནི་རྒན་ལྷག་པ་ཚེ་རིང་ལགས་ད་ལྟ་དྲི་བ་འདི་ལན་འདེབས་གནང་བའི་ཞོར་དུ་ད་གིན་གསལ་བཤད་ཡོད་ཞུ་ཡ་གཉིས་ཀ་མདོར་བསྡུས་ཤིག་གསུང་རོགས་ཅིག་ཞུ་ཡ་ཡིན། བསྒྱུར་དང་འབྲེལ་བའི་ནེམ་དུ་ཐ་སྙད་གཏན་འབེབས། ཐ་སྙད་གསར་པ་གཏན་འབེབས་དང་འབྲེལ་བའི་དྲི་བ་རེད། ད་ལྟ་དེ། ད་ག་ནང་བཞིན་ཕ་སྐད་ཟེར་ཡག་གི་ངོས་འཛིན་བྱེད་སྟངས་དེ་ད་སོ་སོའི་ཕ་ཡུལ་སྐད་ཟེར་ཡག་འདྲ་བོ་དེ་འདྲའི་ཉེན་ཁ་ཡོད་རེད། ད་དེང་སང་རྦད་དེ་འདི་རེད་བ། ཐེ་ཚོམ་ཟ་བ་ཟེར་ནེམ་དུ་ད། ཁོ་ཚིག་གཅིག་གོ་ས་མ་འདྲ་མང་པོ་རེད་བ། རེད་བ། ཕ་ཡུལ་བརྗེད་ནས་ཕ་སྐད་མ་བརྗེད་ཟེར་ང་ཚོ་བོད་ལབ་བསྡད་དུས་སོ་སོའི་ཕ་སྐད་ལབ་དུས་ཕ་ཡུལ་སྐད་རང་ལབ་ཀྱི་ཡོད་རེད། ཡིན་ན་ད་ལྟ་ང་ཚོ་དེ་ལ་དེ་རིང་ཕ་སྐད་ཟེར་ཡ་དེ་native language ཡང་ན་mother tongue གི་मातृभाषा ཟེར་ཡ་དེ། གང་ལྟར་མདོར་ན་དབྱངས་བཞི་དང་དབྱངས་བཞི་ཁས་ལེན་མཁན་དབང་དུ་བྱས་ན། དབྱངས་བཞི་དང་གསལ་བྱེད་30འི་བདག་ཉིད་ལས་གྲུབ་པའི་སྐད་དེ་རེད་ད། ད་འདི་ཡིན་དུས་ཙ་ནས། བོད་སྐད་ལབ་ཀྱི་ཡོད་ནའི་འདྲ། བྷོ་ཊི་ལབ་ཀྱི་ཡོད་ནའི་འདྲ། ག་རེ་ལབ་ཀྱི་ཡོད་ནའི་ལ་དྭགས་སྐད་འདི་རེད། ཁུ་ནུ་སྐད་འདི་རེད། འོ་ཡ་བལ་ཡུལ་གྱི་སྟོད་ཕྱོགས་ལ་ད་དེ་གནས་ཤང་དང་གར་ཤ་གར་ས་གུ་རུང་དང་གནས་ཨ་ནི་ཧུམ་ལ་དང་དོལ་པོ་དང་འོ་གར་ས་ཤར་པ་དང་འོ་དེ་ཚོའི་སྐད་དེ་འདི་རེད་ད་གང་ལྟར་རེད་བ། བྱས་ཙང་དེ་རིང་ང་ཚོའི་ཕ་སྐད་འདི་སྲུང་སྐྱོབ་བྱེད་ཟེར་དུས་མི་དེ་གས་ཆ་ཚང་བྱེད་དགོས་རེད་མ་གཏོགས་དཔྲལ་ཀོ་སྒང་ལ་ཨར་བྲིས་རྒྱུ་གཅིག་པོ་གཅིག་གིས་བྱེད་དགོས་ཡ་ཅིག་མ་རེད་རེད་བ། རྒྱལ་ཁབ་ཀྱི་ས་མཚམས་དང་རིག་གཞུང་གི་ས་མཚམས་དེ་ཁག་ཁག་རེད། བྱས་ཙང་ད་ལྟ་རིག་གཞུང་གི་ས་མཚམས་བཤད་དགོས་ཡོད་པ་སོང་ཙང་ང་ཚོའི་གི་གཅེས་ཤིང་འོས་པའམ་གཅེས་ཤིང་ཕངས་པའི་རིག་གཞུང་དེ་སྐད་ཡིག་འདིའི་ནང་ལ་དབྱངས་གསལ་བསྡོམས་པའི་34། ཡི་གེ་34གི་རང་བཞིན་ལས་གྲུབ་པའི་སྐད་འདིའི་ནང་ལ་ཡོད་རེད་བ། འདི་ལ་ཡང་ཕ་སྐད་ཟེར་ལབ་དགོས་རེད། ཁོ་སྐབས་ཐོག་སྐབས་ཐོག་གོ་ས་རེད་བ། འདི་བྱས། ད་ཐ་སྙད་འདི་ལ་ཞེ་པོ་ཅིག་ཡོད་རེད། ད་ཁ་ཤས་བོད་ནང་ག་ཅིག་ཡག་ག་ཡོད་རེད། ཕ་གི་གཙོ་བོ་ཆེ་བ་རེད་ཟེར། ད་མཁན་པོ་ཚུལ་ཁྲིམས་བློ་གྲོས་ལགས་ཁོང་ཚོ་ཁོ་རང་གིས་དབུ་ཁྲིད་པའི་ཐོག་ནས་ཨ་ནི་མདོ་སྟོད་ག་རེ་ཟེར་དེ། ག་རེ་ཟེར་དེ་ང་ཚོ་ནམ་རྒྱུན་འདི་ལ་རེད་བ། མདོ་དབུས་ཁམས་གསུམ་གྱི་ཨ་ནི་མཁས་དབང་ཚོ་འཛོམས་བྱས། ད་ཕལ་ཆེར་ང་ཚོ་དེབ་གསར་པ་འདི་ནང་ལ་ཡོད་རེད། རྒྱུན་མཁོའི་མིང་མཛོད་གསར་པའི་མཐའ་ལ་ཡ་ཕལ་ཆེར་ཁོ་རང་ཚོ་མཁས་དབང་30 སོ་གྲངས་བརྗོད་པ་ཡོད། ག་པ་ག་པ་ནས་པ་འདི་གས་བྲིས་ཡོད་རེད། ཁོ་རང་ཚོས་གནང་རྒྱུ་དེ་གལ་ཆེ་ཤོས་རེད་ལབ། ཡང་འགའ་ཤས་ཀྱིས་བཙན་བྱོལ་ནང་ལ་ཡོད། ང་ཡང་དེ་འདྲ་དྲན་གྱི་མི་འདུག་ གཉིས་ཀའི་ལ་ལེགས་ཆ་ཡོད་རེད། གཉིས་ཀའི་ལ་ཏོག་ཙམ་ཏོག་ཙམ་ཡང་ཞན་ཆ་དེ་འདྲ་ཡོང་སྲིད་ཀྱི་རེད་བསམ་གྱི་འདུག་བྱས་ཙང་ང་གཅིག་གཙོར་བྱེད་དགོས་ཟེར་མཁན་དེ་མེད། དཔེར་ན་འདི་གློག་ཀླད་གཅིག་པོ་གཅིག་ལ་ཡིན་པ་ཡིན་ན། དང་པོ་ཁོ་རང་གློག་ཀླད་བཞག་དགོས་རེད། བསྒྱུར་དགོས་རེད་ཟེར་མཁན་གཉིས་ཡོད་རེད། ད་ཀམ་པུ་ཊར་ད་ང་ཚོ་དེ་རིང་རྒན་ལགས་ཕལ་ཆེར་ཀམ་པུ་ཊར་རང་གསུང་གི་འདུག་ཀམ་པུ་ཊར་རང་ལབ་དགོས་རེད་ཟེར་མཁན་དེ་གཉིས་རེད། རིན་པོ་ཆེ་ཡིན་ན་ཀམ་པུ་ཊར་རང་རེད། དེ་ཁུངས་གཏུགས་ས་དེ་ང་རང་ཚོ་སྒྲ་སྦྱོར་བམ་པོ་གཉིས་པའི་ནང་ལ་ཡ་མེ་ཏོག་དང་ཡུལ་དང་ཆུ་དང་རྒྱལ་པོ་ལ་སོགས་པ་དེ་ཚོ་ཨ་ནི་བསྒྱུར་བདེ་པོ་མེད་པ་དེ་ཚོ་མ་བསྒྱུར་ན་ཡག་ག་ཡོད་རེད། བསྒྱུར་ན་དོན་གོ་བར་འགྱུར་རོ་ཟེར་གྱི་ཡོད་རེད། རེད་བ། འོ་དེ་ཚུར་བསྒྱུར་གྱི་ཡིན་ན་དོན་དག་གོ་རྒྱུ་ཡོད་རྒྱུ་རེད་བ། དེ་འདྲ་སོ་སོ་བསྒྱུར་ན་གོལ་འགྲོ་གི་རེད་ལབ་བྱས་རང་འཇགས་བཞག་ཤོག་ཨ་ནི་དེ་ཤན་འབྱེད་ལ་ཁྲིད་ལ་ག་རེ་བྱས་ན་ཨ་ཤོ་ཀ་མ་གཏོགས་མྱ་ངན་མེད་མ་བསྒྱུར་རྒྱལ་པོ་སྦྱར་ཤོག་རེད་བ། ཨ་ནི་པདྨ་དཀར་པོ་མ་བསྒྱུར་པུཎྜ་རཱ་ག་རང་འཇགས་བཞག་ཨ་ནི་མེ་ཏོག་སྦྱར་ཤོག་ཨ་ནི་མ་ལ་ཡ་མ་བསྒྱུར་ཨ་ནི་ག་རེ་ཟ་མ་ལ་ཡ་རང་འཇགས་བཞག་ཤོག་མ་བསྒྱུར་རི་བོ་སྦྱར་ཤོག་ཡོད་རེད་བ། འོ་ཆུ་བོ་ལ་ཡ་ཨ་ནི་ཆུ་བོ་གངྒཱ་ཆུ་བོ་སྦྱར་ནས་གངྒཱ་རང་འཇགས་བཞག་ཟེར་གྱི་ཡོད་རེད་བ། དེ་ད་ཆ་མཚུངས་པའི་ཆ་ནས་ཨ་ནི་ད་ག་ནང་བཞིན་ཧིན་དིའི་ནང་ལ་ཡང་སྐད་དེ་འདྲ་མ་བསྒྱུར་རང་འཇགས་བཞག་རྒྱུ་མང་པོ་བཞག་རེད། ཀམ་པུ་ཊར་རང་འཇགས་བཞག་གི་ཡོད་རེད། འོ་འདིའི་དགོས་པ་རྒྱུ་མཚན་འདི་བྱས་ནས་ས་མཚམས་ཟིན་ས་འདི་རེད། ད་བསྒྱུར་མཁན་ཚོའི་ནང་ལ་གློག་ཀླད་ཡོད་རེད། རིག་མཛོད་ཡོད་རེད། འཕྲུལ་ཁ་ས་རྩིས་འཕྲུལ་ཡོད་རེད། རེད་བ། ཡིན་ནའི་ངས་བསྒྱུར་མཁན་ཚོ་ལ་དགག་པ་བརྒྱབ་ཞེ་པོ་འདྲ་བྱེད་དགོས་མ་རེད་བསམ། བསྒྱུར་བ་ཁོ་རང་ཞེ་དྲག་ཐུགས་རྗེ་ཆེན་པོ་རེད། དེང་སང་ང་ཚོའི་མཁས་པ་ཚོས་གསར་པ་གཏན་འབེབས་བྱས་བཞག་ནས་ཉི་མ་རྟག་པར་ང་ཚོས་དེ་འདི་བཏང་གི་ཡོད་རེད་དེ། མིང་ཚིག་གསལ་གི་ཡོད་རེད་ང་རང་ཚོས། ཡོད་པ་ཁོ་རང་ལ་ཡ། ད་དེ་རིང་ཁྱེད་རང་ག་པར་ཕེབས་པས་ལབ་པ་ཡིན་ན་ཕེབས་པས། ད་དེ་རིང་ཁྱེད་རང་ལས་ཁུངས་ལ་ཏག་ཏག་འབྱོར་མ་སོང་ཟེར། ང་ད་རང་ཅེག་ཨབ་བྱེད་ག་ཕྱིན་ཡོད་མ་རེད། ཌོག་ཊར་ལེཊ་བྱས་ང་ཕ་གིར་ཝེཊ་ཞེ་པོ་བྱེད་རྒྱུ་ཁག་ལ་ཕྱིན་རེད། ཨ་ནི་ཅེག་ཨབ་ཆ་ཚང་བྱས་ཡིན། ད་ལངས་ད་ཀིཌ་ནི་ད་དེ་ཚོ་ལི་ཝར་ཏག་ཏག་དེ་ཕ་ཚང་མ་ཕའིན་ཨེན་ཕིཊ་རེད་ཤག་ས་ཅིག་རེད། ད་མཆིན་པ་དང་གློ་དང་སྨན་པ་དང་རེད་བ་ཟེར་གཟུགས་པོ་བརྟག་དཔྱད་དང་དཔྱད་པ་བྱས་པ་ད་གནའ་སྔ་མོ་སྟོང་ཕྲག་ལོན་པའི་སྔོན་ནས་ཡོད། ཁྲི་སྔོན་ནས་ཡོད་ཀྱི་རེད་བ་ཡ། དེ་འདྲ་ཚང་མ་གསལ་གི་ཡོད་རེད་བ། ཕ་མས་དེ་འདྲ་ལབ་སྤུ་གུ་ད་ག་རང་ལབ་ཀྱི་རེད་བ། དེ་རིང་ཕ་མས་ཅེག་ཨབ་ལབ་ན་སྤུ་གུ་ཅེག་ཨབ་མ་གཏོགས་ག་རེ་ལབ་ཀྱི་རེད། རེད་བ། ཕ་མས་ལི་ཝར་ལབ་ན་སྤུ་གུ་ལི་ཝར་མ་གཏོགས་ག་རེ་ལབ་ཀྱི་རེད། ཨིན་ཇི་ཡི་གེ་A་གཅིག་པོ་ཅིག་ནས་ངས་ཁྱེད་རང་ཚོ་ཞུས། ང་ཚོས་ཀྱི་བོད་སྐད་མ་ལབ་བྱས་ཨིན་ཇི་ལ་A་གི་སྡེ་ཚན་གཅིག་པོ་ཅིག་ནས་ངས་མར་བསྒྲིགས་བཞག་ཡོད། ད་ལྟ་དཔེར་ན་ཨེག་སེན་ཊི་སྒྲ་གདངས་ལ་ཨེག་སེན་ཊི་ལབ་ཀྱི་རེད། ཁས་ལེན་བྱས་པ་དང་ལེན་བྱས་པ་ཨེག་སེབ་ལབ་ཀྱི་རེད། མོ་ཊ་རྡུང་ཁ་བརྒྱབ་སོང་ཡས་ཡས་བྱུང་སོང་མེད་མེད་བྱུང་སོང་ཨེག་སི་ཌེན་ཊི་ལབ་ཀྱི་རེད། དེ་ནས་བང་ཁྲིད་བྱས་ད་དུ་མ་དེ་ངས་ཏེས་ཀློག་ར། ཏག་ཏག་ལ་ཨེ་ཀུ་རེཊ་ལབ་ཀྱི་རེད། གྲུབ་འབྲས་ལ་ཨེ་ཅིབ་མེན་ཊི་རི་ཛལ་ལབ་ཀྱི་རེད། ཧུར་པོ་ལ་ཨེག་ཊིབ་ལབ་ཀྱི་རེད། ལས་འགུལ་ལ་ཨེག་ཊི་བི་ཊི་ལབ་ཀྱི་རེད། ཁ་བྱང་ལ་ཨེ་ཌེ་རེས་ལབ་ཀྱི་རེད། ད་དེ་ནས་ཀྱི་དོ་དམ་བྱས་པ་ལ་ཨེཌ་མི་ནི་སི་ཊྲེཊ་ལབ་ཀྱི་རེད། ཉར་བ་ལ་ཨེ་ཌོབ་བྱས་རེད་ལབ་ཀྱི་རེད། དེ་ནས་ཀ་དོན་འཁྱོལ་ལ་ཨེཌ་ཝན་སི་ལབ་ཀྱི་རེད། དགེ་མཚན་ལ་ཨེཌ་ཝན་ཊེཇ། ཕན་པ་ལ་ཨེཌ་ཝན་ཊེཇ། ཁ་གཏད་ལ་ཨ་གེན་སི་ཊི། གྲོས་མཐུན་ལ་མོས་མཐུན་འམ་གྲོས་མཐུན་ལ་ཨེ་གྷི་རི་མེན་ཊི། རོ། པར་ཏི་གར་ཚད་དེ་ནས་ཀྱི་ཆང་རག་ཨལ་ཀོ་ཧོལ། དེ་ནས་མེ་ཊོ་བོལ་ད་ཨེ་ལར་ཇི་ལ་ད་ཚིག་གསར་པ་ཡིན་པ་ཆ་ཞུ་ད་ཨ་ལ་རོ། ཆོག་པ་ལ་ཨེ་ལོ་ཡོད་རེད་ཡོད་མ་རེད་ཟེར་ཡ། གཅིག་པུ་ལ་ཨེ་ལོན་ཟེར་ཡ་འགྲོ་ད། གདམ་ག་ལ་ཨལ་ཊར་ནེ་ཊིབ་ཟེར་ཡ་འགྲོ་ད། གྲངས་འབོར་གྲངས་འབོར་དང་འབོར་ཚད་ལ་ཨེ་མའུན་ཊི་ལབ་ཡ་འགྲོ་ད། དཔྱད་ཞིབ་བྱས་པ་ཨེ་ན་ལའི་སིས་ལབ་ཡ་འགྲོ་ད། ཨེ་ན་ལའི་སི་ལབ་ཡ་འགྲོ་ད། ད་དེ་མ་མེས་པོ་ཚོ་ལ་ཨེན་སེ་སི་ཊར་ལབ་ཡ་འགྲོ་ད། གནའ་སྔ་མོ་ལ་ཨེན་ཤེན་ཊི་ལབ་ཡ་འགྲོ་ད། ལྟ་སྟངས་ད་གཅིག་གཅིག་ཟུར་ཟེར་ཡ་ད་ཨེང་གལ་ལབ་ཡ་འགྲོ་ད། ཁྱབ་བསྒྲགས་ལ་ཨེ་ནའུན་སི་མེན་ཊི་ལབ་ད། ཨེ་ནའུན་སི་བྱས་པ་ད། ལན་སློག་པ་ལ་ཨན་སར་ལབ་ད། བང་བྲིས་ནས་ཡོད་རེད་དེ་ངས་དེ་མ། དེ་ག་ཚང་མ་གསལ་གི་ཡོད་རེད་ཉི་མ་རྟག་པར། སྲོག་གཅོད་བྱེད་ཀྱི་ཡོད་རེད། ལག་དམར་བ་ང་རང་ཚོ་རེད། གཞན་སུ་གཅིག་མ་རེད། ད་ལྟ་ད་དེ་ཚོའི་སྐོར་ཞིབ་ཞིང་ཕྲ་བ་གཟིགས་ཀྱི་ཡིན་ན་མཁན་པོ་ཚུལ་ཁྲིམས་བློ་གྲོས་ཀྱི་ལུག་རྫི་རྒད་པོའི་ཀི་སྒྲ་ནང་ལ་ཡོད་རེད། འཛམ་གླིང་སྐད་འཇིག་སྟངས། སྐད་དར་སྟངས། གནས་སྟངས། འཇིག་སྟངས། འཇིག་པའི་རྒྱུ། རྒྱུ་དེ་ང་ཚོ་ལ་ཡོད་མེད། རེད་བ། ང་ཚོ་གར་ཚང་ཡོད་ཞེ་དྲག་བྱས་ནས་ཡོད་རེད། ཕ་གི་དེ་ཀློག་གི་ཀློག་གི་དེ་གཟིགས་གི་གཟིགས་གི་གནང་གི་ཡིན་ན་ཞེ་པོ་ཅིག་གལ་ཆེན་པོ་རེད། དེ་ནས་སོང་ངས་སོང་མ་ཁོ་རང་ཚོ་བཟོ་མཁན་དེ་གས་བཟོ་ལ་བཅུག་བཞག་ན་ཡག་པོ་ཡོད་རེད་བསམ་གི་འདུག་ག་ལེ་ག་ལེ། སྤྱིར་བཏང་ང་ཚོ་མིང་ཅ་ལག་གཅིག་ལ་མིང་དཔེ་མང་པོ་ཡོད་རེད་བ། རེད་བ། ཁོང་ཚང་མ་མིང་གཅིག་དོན་གཅིག་མིང་གི་རྣམ་གྲངས་བྱས་ན་སྐྱོན་ག་རེ་ཡོད། ཚིག་ཆོག་པོ་ལབ་གི་ཡོད། ད་རུང་ནམ་རྒྱུན་ང་རང་ཚོ་རེད་བ། ཉི་མ་ལ་མིང་འདི་ག་ཚོད་ཡོད། ཟླ་བ་ལ་མིང་འདི་ག་ཚོད་ཡོད། དཔེ་ཆོག་པོ་རེད་ང་ཚོ་སྤོབས་པ་བྱེད་ཀྱི་ཡོད་རེད་བ། གློག་ཀླད་ལ་མིང་འདི་ག་ཚོད་ཡོད། རྩིས་འཕྲུལ་ཡོད་རེད། ཨ་ནི་གློག་ཀླད་ཡོད་རེད། ཀམ་པུ་ཊར་རང་འཇགས་བྱས་ནས་བཞག་པ་ཡོད་རེད་རེད་བ། ཡ་མེ་ཏོག་པད་མ་ཡོད་རེད། འདབ་བརྒྱ་ཡོད་རེད། ཆུ་སྐྱེས་ཡོད་རེད། མང་ཐག་ཆོད་འདི་ནང་བཞིན་ཡོད་རེད་ལབ་ན་སྐྱོན་གང་ཡང་མི་འདུག་ཨ། ད་ག་ལེ་ག་ལེ་གཅིག་བྱས་ན་ཤེས་རིག་ཡར་རྒྱས་ཡག་པོ་ཆགས་སོང་ན་ཡག་ག་དེ་འགྲོ་བཞག་གི་རེད། སྡུག་ག་དེ་རང་བཞིན་འགག་གི་རེད་བསམ་གི་འདུག་ད་འདི་ཁོ་རང་རྩོད་པ་བརྒྱབ་དགག་པ་བརྒྱབ་གང་ཚང་ནས་ཕྱོགས་འཐེན་ཆགས་འགྲོ་གི་འདུག་ཨ། གསར་རྙིང་གི་ཕྱོགས་འཐེན་དང་ཡུལ་གྱི་ཕྱོགས་འཐེན་ཆགས་འགྲོ་གི་འདུག་ཨ། རོ། བྱས་ཙང་གསོན་པོར་གནས་ཡ་ཚབ་ལ་ཤི་ཡག་གི་རྒྱུ་ཆགས་ཀྱི་མེད་འགྲོ་བསམ། བྱས་ཙང་ངས་ཡིན་ན་ཡག་པོ་རེད། ཡག་ག་དེ་སོ་སོ་ཡག་ག་དེ་བེད་སྤྱོད་བཏང་ལྟ་གྲུབ་ཅིག་ཁྱེར་རོ། གཞན་པ་ལ་དགག་པ་མ་རྒྱག་མིང་གི་རྣམ་གྲངས་བཞག་བྱས་ནས་སྐྱོན་ཡོད་མ་རེད་བསམ་གི་འདུག་ད་ཡིན་ན་ཡང་ཞེ་པོ་ཅིག་ཕར་རྩད་གཅོད་བྱས་པ་ཡིན་ན་ཨིན་ཇི་ལས་གྲུབ་པའི་དེ་ཚོ་ཡིན་པ་ཡིན་ན་ང་ཚོ་འདི་པར་བསྒྱུར་རྒྱུ་དེ་ག་ཡག་ག་ཡོད་རེད་བསམ་གི་ཡོད། ད་ཁ་ཤས་ཁ་ཤས་ཡང་རྒྱ་མིའི་གི་ཚིག་ཡིན་པ་ཡིན་ན་ད་དེང་སང་59་གི་རྗེས་ལ་ཡང་རྒྱ་མིའི་གི་ཚགས་པར་དང་རྒྱ་མིའི་གི་ཐ་སྙད་དང་དེ་འདྲའི་ཆབ་སྲིད་ཀྱི་ལྟ་གྲུབ་དང་དེ་འདྲའི་མང་པོ་ཅིག་ལ་བལྟས་པའི་བོད་པའི་ཚིག་བཟོས་ཡོད་རེད། ཚིག་གསར་པ་མང་པོ་ཞེ་པོ་ཅིག་ཡོད་རེད། 59འི་རྩོམ་གྱི་གཤིས་ཀ་ཁ་ཁ་རེད། 50་ནས་80་བར་རྩོམ་གྱི་གཤིས་ཀ་ཁ་ཁ་རེད། 80་གྱ་གྲངས་ད་ལྟ་བར་དུ་རྩོམ་གྱི་གཤིས་ཀ་ཁ་ཁ་རེད་ཟེར། ད་ཚིག་གསར་པ་ཞེ་པོ་ཅིག་མང་པོ་སླེབས་ཡོད་རེད། འོ་དེ་འདྲ་ཡིན་པ་ཡིན་ན་ཡང་རྒྱ་ཡིག་ནས་བསྒྱུར་རྒྱུ་དེ་འདྲ་ཡིན་ན་ཁོང་ཚོ་ཡག་ག་ཡོད་རེད་བསམ་གྱི་འདུག་དེ་མ་དབྱིན་ཇི་ནས་མང་པོ་རྩ་བ་དབྱིན་ཇི་ལ་ཐུག་ནས་བསྒྱུར་རྒྱུ་ཡིན་པ་ཡིན་ན་ངས་འདི་ག་ག་ཅིག་ཡག་པོ་ཡོད་རེད་བསམ་གྱི་འདུག་རེད་བ། ཨ་ནི་ལེགས་སྦྱར་ཡང་གཉིས་ཀའི་ནང་འདུག་ཚིག་བཟོ་སྟངས་ཡང་འདྲ་མ་འདྲ་འདུག་རྒྱ་མིའི་བསྒྱུར་སྟངས་ཀྱི་ཚིག་བཟོ་སྟངས་འདྲ་བྱས་ནས་དཔེར་ན་འདུག་བ། ཧེམ་བག་ལ་ཧེམ་བར་གར་ལ་ཧེམ་བག་ལ་རེད་བ། ད་ཕ་གི་གི་ཚིག་རང་འཇགས་བཞག་བྱས་རེད་བ། རྒྱ་མིའི་བསྒྱུར་སྟངས་ཅོག་ར་དཔེར་ན་ཀོ་ཀོ་ཀོ་ལ་དང་པེབ་སི་ཁ་ཁ་ཁ་ལ་དང་བའི་སི་ཁ་ལ་དང་དེ་འདྲ་བསྒྱུར་ཡོང་གི་རེད་བ། ཁོང་ཚོས་ཀྱི་དོན་དག་ཡང་གོ་རྒྱུ་ཡོད་པ། ཁོ་རང་ཚོའི་སྒྲ་བཅས་ཡོད་པ། དེ་ནང་བཞིན་ང་ཚོ་འདི་འདྲ་བསྒྱུར་གི་འདུག་བྱས་ཙང་སེམས་སོང་ངས་སེམས་སོང་ལབ་བྱས་སེམས་པ་སོང་ལབ་བྱས་ཕྱིན་སོང་ལབ་ན་བསྒྱུར་ན་ཏག་ཏག་འགྲིག་གི་ཡོད་རེད་བསམ་གི་ཡོད་རེད་དེ་རེད་བ་ཡ། སེམས་སོང་ཀམ་པ་ནི་ཅ་ལག་ཡོད་རེད་བ། འོ་དེ་ད་དུས་ཚོད་རེད། འོ་ཡ་ད་གསལ་བཤད་བྱ་བྱུང་མ་སོང་ཐུགས་རྗེ་ཆེ། འོ་ལགས་སོ།